བཙན་བྱོལ་སྤྱི་ཚོགས་ནང་ད་ལྟའི་ཆ་ལ་སྤྱི་འཐུས་རྒྱུན་རིང་ཤོས་ངས་བྱས་ཡོད་ད་ལྟ་བར་དུ། ཡིན་ནའི་ངས་ཉི་མ་གཅིག་ངས་འོས་ཤོག་སློང་བཞག་མེད། ང་རང་བསམ་པ་དེ་བྱས་བཞག་གི་ཡོད། དམིགས་བསལ་གྱི་གནོན་ཤུགས་སྤྲད་ན་ང་ཁྱོན་ནས་གཅིག་མེད། ལྡོག་ཕྱོགས་གཅིག་ཡོད་དེ་ནི། མི་ཡིས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ག་རེ་མོ་བསད་ཀྱི་ཡིན་ལབ་ན་ངས་ཉན་གྱི་མ་རེད། ཨ་ནི་ཟིན་བྲིས་ད་ལྟ་ང་ཚོ་ད་ལྟ་ལག་བསྟར་བྱས་བཞག་པ་འདི་ད། དྲང་པོ་བཤད་ན་ད་རིན་པོ་ཆེ་རང་གིས་བཟོས་གནང་རྒྱུ་ཅིག་རེད། ངས་ད་ཟིན་བྲིས་ཚོགས་ཆུང་གི་ནང་ལ་ཅིག་མིང་ཅིག་ཡོད་དུས་ཙམ་པ་ཨ་ནི་ངས་གས་ཅིག་བཟོས་པ་རེད། ཨ་ནི་ངས་འདི་བཟོས་པའི་སྐབས་ལ་ཚོགས་ཆུང་ཕལ་ཆེར་ཚོགས་ཆུང་མི་གཞན་དག་ཚོས་ཀློག་ཁོ་རང་མ་སོང་བསམ་སོང་། ད་དེའི་སྐབས་ལ་རྒྱ་རི་སྒྲོལ་མ་ལགས་དེས་ཀློག་པ་འདྲ་བོ་བཤད་པ་འདྲ་བོ་སུ་གང་ཀློག་ཁོ་རང་མ་སོང་། ཀོ་བིད་སྐབས་སུ་ར། དེ་དུས་དཀའ་ངལ་མང་པོ་བྱུང་བ་ར། སོ་སོ་སྒེར་ལ་ཡིན་པ་ཡིན་རེད། ད་སྤྱི་ཚོགས་ནང་ལོགས་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་བ་ར། རེད་རེད་རེད། ད་དེ་འདྲ་འདི་མ་ཕྱི་བལྟས་བྱས་པ་ཡིན་ན་ཁོང་གིས་འདི་ལ་གཟིགས་སྟངས་ག་འདྲ་ཡོད་རེད། ཆབ་སྲིད་རེད། ད་འདི་དྲང་པོ་ཞུས་ན། མི་འདྲ་མིན་སྣ་ཚོགས་ཀྱི་ནང་ལ་ཚོན་ཁྲ་བཏང་བཞག་རྒྱུ་འདི་གནས་སྐབས་རིང་བཟོ་ཡས་ཀྱི་ལམ་ཁ་གང་ཡང་མི་འདུག་འདི་ལར་ནས་ཕན་ཐོགས་གང་ཡང་མ། ད་རུང་གས་ཟིང་ཆ་འགྲོ་ཡས་ཉེན་ཁ་འདུག་དེང་སང་ངས་ཀྱི་གས་མ་ཤེས་ནས་བཞག་པ་རེད། མ་གཏོགས་པའི་ལབ་ཡ་མེད་པ་མ་རེད་ད། འདི་ངས་བཅའ་ཁྲིམས་མཐོང་མྱོང་རྒྱུ་མ་རེད། ད་དེ་རིང་ཁ་སང་བཅའ་ཁྲིམས་འགྲེལ་བཤད་རྒྱག་གི་འདུག་ཨ། བཙན་བྱོལ་སྤྱི་ཚོགས་ནང་ལ་ངས་སྤོབས་པ་ཆེན་པོའི་ཐོག་ལབ་ཡོད། བཅའ་ཁྲིམས་འགྲེལ་བཤད་རྒྱག་མཁན་ང་ལས་མང་ང་སུ་གང་བྱུང་བ་མ། ངས་གསལ་པོ་ཐོག་ལབ་ཐུབ་ཡོད། ང་ཡག་ཤོས་ཡིན་ལབ་མེད། ད་ངས་མང་ཤོས་འགྲེལ་བཤད་རྒྱག་ད། ད་ཡར་ཕུལ་ན་ནི་ཕུལ་ས་ཡོད་མ་རེད། ད་སྐུ་དབང་འདི་ནི་ང་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་དགོས་ཀྱི་ཡོད་རེད། དོན་དག་ངོ་མ་དྲང་པོ་བཤད་ན་རེད་བ། ང་ད་ལྟ་ཡང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་སྐུ་དབང་ཕྱག་ལས་ཞེ་དྲག་མ་ལས་ཚིག་སྐུ་དབང་མཚན་གནས་ཡོད་པ་ཙམ་གྱིས་སྐུ་ལ་གཟུངས་གཞུག་ཡོད་རེད། ད་ང་ཚོ་ད་ལྟ་འདི་ང་ནི་སྐུ་ལ་གཟུངས་གཞུག་མེད་པ་འགྲོ་སྐབས་སྐབས་ཚོར་གྱི་འདུག་ཡིག་ཆ་39འདི་པད་མ་འབྱུང་གནས་ཀྱིས་ཐག་གཅོད་བྱས་བཞག་པ་གང་ཡང་མ་རེད། ཡིག་ཆ་39འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ལས་ལྷག་ག་ཅིག་གིས་ཐག་གཅོད་གནང་བཞག་རྒྱུ་ཞིག་རེད། འདི་ང་ལངས་ཡོད་རེད། ང་འོས་གཞི་ནང་ཡོད་རེད་ད། དཀྲོག་གཏམ་ལངས་ནས་ང་ལངས་ཀྱི་མེད་ལབ་པ་རེད། རྒས་ཕོགས་ཡོད་མ་རེད། ཁང་པ་སྡོད་ཡོད་མ་རེད། ག་གེ་ཡོད་མ་རེད། ང་འདྲ་བོ་བྱས་ན་ཕལ་ཆེར་ད་བཙན་བྱོལ་ནང་ལ་གང་ཡང་མ་ལེན་མཁན་གྲས་འདི་ཡིན་བསམ་གྱི་འདུག་གཞིས་ཆགས་ཐོབ་ཐང་རག་མ་མྱོང་ད། ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ན་དེ་འདྲ་2022ལ་ཁོང་ལ་གནས་ཆུང་གི་ཕྱག་བྲིས་ཅིག་སྤེལ་ཡོད་གསུངས་གི་འདུག་ནི་རེད་རེད། དེ་ཅིག་ངོ་སྤྲོད་གནང་དུས། ད་དེ་ཡི་གེ་འདི་གནས་ཆུང་སྐུ་ཕེབས་སྐབས་རེད། ང་ཚོ་རྒྱ་མིའི་མཉམ་དུ་སྐད་ཆ་བཤད་ལ་ང་ཚོ་བཤད་ཡོད་ནས་མེད་ནས་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་ཡིན། སྡུག་ན་སྡུག་མཉམ་ཡིན། འདི་ཁ་འབྲལ་ཐབས་མེད་པ་ཡིན་ཟེར་ཏེ་ང་ཚོ་ལབ་ཀྱི་ཡོད་རེད་ད། ད་ང་ཚོ་ཕར་འདི་ལབ་ཀྱི་ཡོད་རེད། ང་རང་ཚོ་ནང་ཁུལ་གྱི་འདི་འདྲའི་གི་བརྒྱུད་ནས་འཐོར་ཡོང་གི་འདུག་འདི་འདྲའི་གི་བརྒྱུད་ནས་གཏོར་ཡོང་གི་འདུག་འདི་བྱེད་དུས་ཙམ་པ་ང་ཚོ་གི་རྩ་བའི་གི་དམ་བཅའ་འདི་ནས་ཨ་ནི་འགལ་ཟླ་བཟོ་ཡ་གི་ཉེན་ཁ་ཅིག་མཐོང་ཡོང་དུས་ཙམ་པ་ད་ངས་གི་ལབ་ཡོད། ཨོ་དེ་ནས་ད་ཆབ་སྲིད་ཚོགས་པ་ཡོད། པར་ཊི་སིས་ཊེམ་བྱས་པ་ན་ཆོལ་ཁ་ཆོས་ལུགས་དེ་རྡོག་རྡོག་གང་ཡོང་གི་མི་འདུག་ཡང་པར་ཊི་སིས་ཊེམ་ཟེར་བ་ཡིན་ཟེར་ན་ཁོ་ཆོལ་ཁ་གི་ངོ་ཐོག་ནས་སླེབས་ཀྱི་རེད། འགྲིག་མ་རེད། འགྲིག་མ་རེད་པ། དེ་པར་ཊི་འདིའི་ནང་ལ་ཆོལ་ཁ་འདྲ་མིན་སྣ་ཚོགས་ཡོང་སྲིད་ཀྱི་རེད་པ། དཀྲུག་མཁན་འདི་ལ་དཀྲུག་མཁན་རེད་ལབ་ཀྱི་འདུག་དཀྲུག་མཁན་འདི་ལ་དཀྲུག་མཁན་རེད་ལབ་ཀྱི་མི་འདུག་དེ་གང་ཅི་ལྡོག་ཕྱོགས་ཤིག་འགྲོ་བསྡད་ཀྱི་འདུག་འདི་འགྲོ་བསྡད་དུས་ཙམ་པ་འདིའི་རྒྱབ་ལ་ཤུགས་རྐྱེན་ཆེན་པོ་ཞིག་མེད་ན་མ་གཏོགས་འགྲོ་ཐུབ་ཀྱི་མ་རེད། ད་ང་ཚོ་འོས་བསྡུ་ཆེན་མོ་སླེབས་རོགས་ཡོད་པ། རེད་རེད། འདི་འདྲའི་ལ་ཡང་ཁོང་ཚོ་སོ་སོ་བཞེངས་ཡས་ཀྱི་འདི་འདྲའི་དགོངས་པ་ཞིག་ཡོད་ན། ལའང་། ཅིང་ཏོག་ཅིག་ལྷོད་ལྷོད་བྱས་པ་དགའ་བོ་བྱུང་། དགའ་བོ་བྱུང་། དགའ་བོ་བྱུང་། ང་ཡང་དགའ་བོ་བྱུང་། ཏིས་སྐུ་ངལ་གསོ་དགོངས་མ་ཚོམ། ང་ཚོའི་ལམ་ཁ་ས་ཐག་རིང་པོ་ལ། སྐྱོན་མ་བྱུང་། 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 ས་ཡོ་ས་བ་ཞིག་ཐང་སོང་། ལའང་མོ་ཊ་ལ་ག་ལ་གང་ཚོ་འགོར་ས། ལ། མོ་ཊ་ནང་ལོགས་ག་ལ་གང་ཚོ་འགོར་ས། འདི་གང་ལ་འདི་འདྲ། དེ་རིང་ཕྱི་ལོགས་ལ་གངས་ཡང་བབས་པ་བྱས། ཨོ་འདི། ཡང་ང་ཚོ་མཚམས་མཚམས་ཡང་འདི་རྟེན་འབྲེལ་བཟང་པོ་འགྲོ་སྲིད་ད། རེད། གངས་དང་ཆར་པ་བབས། རེད། སྔོན་མ་ང་ཐོག་མར་སྤྱི་འཐུས་ཆགས་པའི་སྐབས་ལ་ང་སྦིར་གསར་འབྱོར་སློབ་གྲྭའི་དགེ་རྒན་རེད། ང་ད་རྡ་རམ་ས་ལ་འགྲོ་གི་ཡོད་རེད་བ། འགྲོ་དུས་ཙམ་པ་ཆར་པ་བརྒྱབ་སོང་ཨ། ངའི་དགེ་ཕྲུག་ཚོ་ད་དཔེ་ཡག་པོ་རེད། རྟེན་འབྲེལ་ཡག་པོ་ཞིག་རེད་ལབ་འདུག་རེད། ང་ཚོ་གལ་སྲིད་ཡག་པོ་ཡོད་པ་ཚོ་རྟེན་འབྲེལ་རང་བརྩིས་ཤག་ཨོ། གཞན་པ་ཚོ་ཡང་ད་རྨོངས་དད་རེད་ཟེར་གྱི་ཡོད། ཨོ། ད་ཤག་ལའང་། ད་སྐུ་ངོ་དེ་ཁེ་ན་ཌ་ལ་ཕེབས་བྱས་ཕལ་ཆེར་ཟླ་བ་གཅིག་ལ་རེད། ཟིན་ཟེར། ལ་རེད། སྐུ་ངོ་ད་མ་གཞི་ནམ་རྒྱུན་ནས་ཕེབས་བསྡད་ཀྱི་ཡོད་གསུངས་འདུག་ལ་རེད། སྤྱིར་བཏང་རྡ་རམ་ས་ལ་ལ་རྒྱུན་རིང་ང་བཞུགས་ཡོད་དུས་རྡ་རམ་ས་ལ་དང་ཁེ་ན་ཌ་གནམ་གཤིས་དེ་ག་འདྲ་འདུག་གནམ་གཤིས། ད་ངས་ད་རྡ་རམ་ས་ལ་མི་ཚེའི་ནང་དུས་ཚོད་མང་ཤོས་དེ་རྡ་རམ་ས་ལ་སྐྱེལ་རེད་བ། རྡ་རམ་ས་ལ་ས་ཆ་ལས་ལྷག་ཅིག་ངས་ཞེ་དྲག་མཐོང་མི་འདུག་དཔེ་སྐྱིད་པོ་ཚོར་གྱི་ཡོད་ནའོ། དེ་ད་འདི་གནམ་གཤིས་གྲང་མོ་ ཕྱི་ལོགས་སླེབས་ནས་མགོ་ནས་ཧ་གོ་འདུག་བ། ཕ་གི་རང་བསྡད་པའི་སྐབས་ད་ཚོར་བ་དེ་ག་ཡོང་མི་འདུག་བ། ད་རང་། ཕྱི་ལོགས་ས་ཆ་གཞན་དག་ཚོར་སླེབས་ཡོད་ག་ལ། ཨ་ནི་དངོས་གནས་རྡ་རམ་ས་ལ་འདི་ག་འདྲའི་ཧ་གོ་འདུག་ཡིན་ནའི་གནམ་གཤིས་གྲང་ལྷོད་ཕྱིན་ད་སྟབས་བདེ་དྲགས་འདུག་རེད། རེད། ད་ལྟ་དེ་ཕེབས་དེ་གུང་སེང་རང་རེད། ནའོ་ད་ང་འདུག་སེ་ངའི་ད་ནང་མི་ཚོ་དེ་སླེབས་ཚར་ཡོད་པ། ང་འདུག་སེ། ཨ་ནི་ད་དེ་འདྲའི་རིང་ག་ཁོང་སོ་སོ་སྤྱིར་བཏང་མཛད་འཆར་འགྲོ་ག་རེ་གནང་གི་ཡིན། ད་ངས་ན་ནིང་ལོ་ནས་བཀའ་འགྱུར་འདོན་ཡག་འགོ་བཙུགས་ཡིན་པ། འདི་ན་ནི་འདུལ་བ་འདི་སྔོན་ལ་མ་འདོན་བྱས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་འདི་སྔོན་ལ་འགོ་བཙུགས། ད་འདི་ཆ་ཚང་ཚར་བ་རེད། རྒྱ་གར་རང་ཚར་སོང་། ཨ་ནི་འདི་ནས་འདུལ་བ་འགོ་བཙུགས་ཡིན་པ། ད་ད་ལྟ་འདུལ་བ་ད་པོད་13་ཡོད་པའི་ནང་ནས་པོད་གསུམ་པ་འདི་འདོན་བཞིན་པ་འདྲ་ཞིག་རེད། ཨ་ནི་དེ་མ་ཡིན་པའི་ཡར་མར་གོམ་པ་འདྲ་བརྒྱབ། རེད། ཞོགས་ཀས་གོམ་བགྲོད་ལ་ཕེབས་ཀྱི་ཡོད་ས་རེད། ལགས་ཡོད། ཁོང་སོ་སོའི་མི་ཚེ་ནང་ལོགས་ཉམས་མྱོང་མང་པོ་ཞེ་པོ་ཞིག་བསགས་བྱུང་ཡོད་རེད། ཕྱག་ལས་སྤྱི་ཚོགས་ནང་ལོགས་ཕྱག་ལས་རྒྱུན་རིང་པོ་གནང་ཡོད་དུས་ཡང་འདི་འདྲའི་དེབ་འདི་འདྲའི་བྲིས་ཀྱི་དགོངས་པ་ཞིག་མེད་ན། ཡོད་ཡོད། འདི་ད་ལྟ་ད་མི་མང་པོས་གསུང་གི་འདུག་ཅིག་ལོ་རྒྱུས་བྲིས་དགོས་རེད། དེ་ཡིན་ཙང་སོ་སོའི་ལོ་རྒྱུས་ཅིག་བྲིས་ཡ་དེ་གནད་འགག་རེད་བསམ་གྱི་འདུག་རེད། དེ་ཡིན་ཙང་དང་པོ་དེ་ངས་ལོ་རྒྱུས་བྲིས་ཡ་གི་འཆར་གཞི་བྲིས་དཀར་ཆག་ཅིག་བཟོས་པ་ཡིན། དེ་ནས་ལོ་རྒྱུས་འདི་ལོ་རྒྱུས་རེད། ཚེ་ཕྱི་མ་འདི་རྒྱུན་རིང་གི་རེད་བ། དེ་ཚོ་སྔོན་ལ་བཀའ་འགྱུར་ཞིག་འདོན་གནང་སོང་། དེའི་རྗེས་ལ་ལོ་རྒྱུས་འདི་ག་ཚོད་ཞིག་ལགས། འདི་གི་ངོས་སོ་སོའི་གི་མི་ཚེའི་གི་ལོ་རྒྱུས་འདི་ད་དངོས་སུ་མ་ཡིག་ཐོག་ལ་མ་བཀོད་སྔོན་ལ་ང་ཚོ་འདུག་སེ་བཅར་འདྲི་བྱེད་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་གཅིག་ལོ་རྒྱུས་གཅིག་ད་ལྟ་དཔེ་མཛོད་ཀྱིས་གཅིག་བཟོས་གནང་གི་ཡོད་རེད། ལགས་སོ་ལགས་སོ། རེད། ན་རེད། རྡ་རམ་ས་ལ་དཔེ་མཛོད་ཁང་། ད་འདི་ཚང་མ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་གྱི་སོ་སོ་སྒེར་གྱི་ལོ་རྒྱུས་ཙམ་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ད་ན་རེད། ད་འདི་མང་པོ་ལོ་རྒྱུས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ར། ད་ལྟ་མར་ཕྱི་བལྟས་བྱས་བྱས་མི་ཚེ་འདི་སྡོམ་སྐྱོན་པ་ཡིན་ན་ག་འདྲས་གནང་ས་རེད། ད་ངེད་ཀྱི་ཕ་རྒྱུད་ཟེར་ན་རེད། ཕ་རྒྱུད་མ་རྒྱུད་ཚང་མ་འབྲོག་པ་འབྲོག་རྐྱང་རེད། ད་བོད་རང་ནས་དཔེ་ད་མི་རབས་མང་པོ་ད་འབྲོག་པ་རང་བྱས་ནས་གནས་བསྡད་མཁན། ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། བཙན་བྱོལ་ལ་གྱར་བའི་རྗེས་ལ་འབྲོག་པ་རང་བྱས་ནས་བསྡད་པ་རེད། བཙན་བྱོལ་ནང་ལོགས་ལ་འབྲོག་པ། བཙན་བྱོལ་ནང་ལ་འབྲོག་པ་རང་བྱས་བསྡད་པ་རེད། བྱང་ཐང་ཁུལ་ལ། བྱང་ཐང་ཁུལ་ལ། ལ་དྭགས་བྱང་ཐང་། དེ་བྱེད་དུས་ཙམ་པ་ད་ང་འདྲ་བོ་བྱས་ན་ཕལ་ཆེར་ལོ་ད་ང་ཚོས་ཕྱི་ལུགས་བརྩིས་པ་འདྲ་བོ་ལོ་དྲུག་བདུན་དེ་འདྲ་བྱས་ནས་སློབ་གྲྭ་བཏང་བ་རེད་བ། འཁྲུངས་ཡས་བོད་ནང་ལོགས་འཁྲུངས་རེད་བ། བོད་ད་རེད། ས་མཚམས་འགྲོ་ས་རེད་བ། འདི་བྱས་ཨ་ནི་ལོ་དྲུག་བདུན་ཅིག་ནས་སློབ་གྲྭ་བཏང་རེད། ད་ང་རང་ཚོ་བོད་གཞུང་སློབ་གྲྭ་རེད་བ། འདིའི་སྐབས་ཀྱི་གནས་སྟངས་དང་ད་ལྟ་ད་ཁྱོན་ནས་ས་དང་གནམ་རེད། ད་འདིའི་སྐབས་ལ་ང་རང་ཚོ་བོད་གཞུང་ཁོ་རང་གནས་སྟངས་སྐྱོ་པོ་ཞེ་དྲག་རེད་བ། དེ་ཡིན་ཙང་ད་ལྟ་ནང་བཞིན་ཡོད་མ་རེད། དཔེ་མ་སྲིད་པའི་སྐྱོ་པོའི་གནས་སྟངས་ཐོག་ནས་བསྡད་ཡ། དཔེར་བྱས་ང་ཚོ་ད་དེའི་སྐབས་ཀྱི་ང་ཚོའི་འཚོ་བ་སྐྱེལ་སྟངས་ཞུ་ར། ད་དེ་རིང་ཁ་སང་བཤད་ན་ཡིད་ཆེས་མི་འགྱུར་རེ་ཞིག་རེད། ད་ཞེ་དྲག་གི་སྐྱོ་པོའི་ཐོག་ནས་གནས་དགོས་ཡ། ཕལ་ཆེར་དཔེར་ན་ཆ་བཞག་པ་ཡིན་ན། ཅིག་ཁ་ལག་ཡིན་ནའི་ཞིམ་མ་ཞིམ་སྐད་ཆ་གང་ཡང་མ་རེད། གྲོད་ཁོག་འགྲངས་མ་འགྲངས་ཟེར་ཡ་ཅིག་དུག་ལོག་ཡིན་ནའི་ཕལ་ཆེར་ཟླ་བ་བརྒྱད་དགུ་ཅིག་ལྷམ་གོག་མེད་པ་བསྡད་དགོས་ཡ་འགྲོ་ཅིག་དེ་འདྲའི་གི་ཐོག་ནས་སློབ་སྦྱོང་བྱས་པ་ད་འདུག་ཟེར། ད་དེ་ནས་ད་སློབ་གྲྭ་འགྲོ་ཅིང་དང་པོ་ང་ཚོ་དེ་ཟུར་གསོ་ཡ་གི་ཟུར་གསོ་ཟེར་དུས་འདིའི་སྐབས་ལ་ད་ལྟ་ཨ་མ་རྗེ་བཙུན་པད་མ་ལགས་ཁོང་རྣམ་པ་བཞུགས་ས་ཞིག་འདུག་ཨ། འོ་འདིའི་སྒང་དེ་ཐང་ཀ་འདྲ་ཞིག་འདུག་དེ་གུར་སྤུངས་ནས་བཞག་སོང་ཨ། དེ་བཞག་ཨ། འདི་ནས་ཡང་མར་སྤོས་ནས་དཔེ་སྟོན་སློབ་གྲྭ་དེང་སང་ཆེ་ཡ་ཡོད་ས་ཞིག་འདུག་ཨ། དེ་བོད་ཁྱིམ་སློབ་གྲྭའི་གི་སྒང་དེ་རྡ་ཤོད་བོད་ཁྱིམ་དེ་ལ་བཞག་སོང་། ཨ། དེ་ནས་སོ་སའི་ཊི་སློབ་གྲྭ་ཡིན་ཅིག་བཏང་གིན་ལ་ནས་ད་གང་ཅི་CST་འདིར་འདུག་ཨ། ཀ་ལོན་སྦུག་ལ་བཏང་། ད་སྤུན་ཀྱག་ག་བ་ཡོད་ས་ལབ་འདུག་ཨ། ཨ་ནི་ཀ་ལོན་སྦུག་སྤུན་ཀྱག་ཡོད་ཙང་ཀ་ལོན་སྦུག་ལ་བཏང་། ཀ་ལོན་སྦུག་སློབ་གྲྭ་དེ་རྒྱུན་རིང་པོ་གནས་ཐུབ་མ་སོང་། ད་སློབ་ཕྲུག་ལེན་དེ་མཚམས་བཞག་འདི་བྱེད་དུས་ཙམ་པ་ཨ་ནི་སློབ་གྲྭ་ཟླ་སྒྲིལ་ཡ་འགྲོ་འདིར་བྱས་ནས་ང་ཚོ་སིམ་ལ་དང་ཨ་ནི་སིམ་ལ་སློབ་གྲྭ་ད་གཞི་རིམ་སློབ་གྲྭ་སློབ་སྦྱོང་འདི་སིམ་ལ་སློབ་གྲྭ་འགྲིམས་པ་རེད། ཨ་ནི་འདིའི་རྗེས་ལ་ད་ཝཱ་ར་ཎ་སི་ལ་འཛུལ་བ་རེད། འདིའི་སྐབས་ལ་ད་སོ་སོའི་གི་བསམ་བློའི་ནང་ལ་ཅིག་གཞུང་ནང་པའི་གཞུང་འདྲ་བོ་དང་ཅིག་ཡང་ཅིག་བོད་པའི་གི་ཅིག་སྐད་ཡིག་ལ་སོགས་པ་དེ་འདྲའི་ལ་དོ་སྣང་འདྲ་བོ་ཏོག་ཙམ་ཡོད། དེ་ཙང་ད་འདི་སྦྱང་ཡ་ལ་དེ་དུས་ལམ་ཁ་འདྲ་བོ་འདི་ཝཱ་ར་ཎ་སི་མ་གཏོགས་མཐོང་མ་སོང་། ང་ཚོ་མི་སྐྱ་རེད་བ། གྲྭ་པ་ཡིན་ད་ག་ས་ག་ལ་འདུག་རེད། འདིའི་སྐབས་ལ་ད་ལྟ་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་དེ་བཙུགས་ཟིན་རེད། བཙུགས་ཟིན་དུས་ཙམ་པ་གྲྭ་པ་མ་གཏོགས་འཛུལ་ཆོག་མི་འདུག་འདིའི་སྐབས་ལ། དེ་ཙང་ང་ཚོ་ཝཱ་ར་ཎ་སི་འཛུལ། ད་ང་ད་གང་བྱེད་ཅིག་སློབ་སྦྱོང་ད་གཙོ་བོ་འདི་ ར་ས་ཟེར་བ་རེད། འདི་ཝཱ་ར་ཎ་སི་འདྲ་བོ་ཆགས་ཀྱི་ཡོད་རེད་ད། ཝཱ་ར་ཎ་སི་བྱས། ཨ་ནི་ཝཱ་ར་ཎ་སི་ནས་ཤཱསྟྲི། ད་ང་ཚོ་ཤཱསྟྲི་ཆ་ཚང་ཐོན་ཚར་བའི་རྗེས་ལ་ད་མང་ཆེ་ཅིག་ཡང་ལས་ཀ་བྱེད་ག་འགྲོ་གི་རེད་བ། ཨ་ཅཱརྱ་འདི་མཇུག་སྐྱེལ་མཁན་འདི་ཉུང་བ་ཡོད་རེད། ཨ་ལས་ཨ་ཅཱརྱ་འདི་ཤཱསྟྲི་ཚར་ནས་རེད་བ། ཨ་ཅཱརྱ་འདི་ད་MA་དང་གཅིག་པ་རེད་བ། མཱ་སི་ཊར། ཤཱསྟྲི་འདི་འདི་རེད་བ། BA་དེ་གཅིག་པ་རེད་བ། དེ་ཙང་ང་འདྲ་བོ་བྱས་ན་ཨ་ཅཱརྱ་ཆ་ཚང་བསྡད་ཀྱི་ཡིན་ལབ་མཁན་གྲས་རེད། ཤཱསྟྲི་མ་ཐོན་གོང་ལ། ཡིན་ནའི་རྗེས་ལ་ཤཱསྟྲི་ཐོན་པའི་སྐབས་ལ་ཕལ་ཆེར་ངས་དང་ཤོས་ཐོན་མཁན་འདྲ་བོ་ཆགས་སོང་། ད་ངའི་སྐྱབས་མགོན་གོང་མ་ས་སྐྱ་གོང་མ་རིན་པོ་ཆེ་རེད། ཨ་ནི་སྐྱབས་མགོན་གྱི་བཀའ་ཕེབས་ནས་ས་སྐྱ་ཆོས་སྒར་ལ་དགེ་རྒན་བྱེད་ག་ཤོག་བཀའ་ཕེབས་སོང་། འདུག་བྱས། ས་སྐྱ་ཆོས་སྒར་ལ་དགེ་རྒན་བྱས། ཨ་ནི་ཨ་ཅཱརྱ་འདི་ཟུར་རྒྱུགས་བཏང་འདུག་བྱས་པ་རེད། ཨ་ནི་འདིའི་རྗེས་ལ་ཨ་ཅཱརྱ་འདི་བྱས། ཨ་ནི་ཡང་B.Ed་གི་གོ་སྐབས་ཤིག་གནང་སོང་། ང་ཚོ་ད་འདི་དགེ་རྒན་འོས་སྦྱོང་དང་པོ་འདི་རེད། ཝཱ་ར་ཎ་སི་B.Ed་གི་གོ་སྐབས་ཅིག་བྱུང་བ་ཡིན་ཙང་། ད་འདིའི་སྐབས་ནས་ཟེར་ན་རེད། ང་གཞི་རིམ་སློབ་གྲྭ་ཡིན་པའི་སྐབས་ནས་དམིགས་ཡུལ་འདྲ་བོ་འདི་དགེ་རྒན་རང་རེད། དེ་གང་བྱེད་ཅིག་རྗེས་མ་སློབ་སྦྱོང་ཐོན་སོང་ན་དགེ་རྒན་རང་བྱེད་དགོས་བསམ་བློ་མ་གཏོགས་པའི་ལས་ཀ་གཞན་དག་བྱེད་ཀྱི་བསམ་བློ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་སློབ་གྲྭ་ཡོད་པའི་སྐབས་ནས་དགེ་རྒན་འདི་གི་རྣམ་འགྱུར་ག་འདྲ་ཞིག་བསྟན་པ་ཡིན་ནའི་དེ་འདྲ་ཞིག་བསྟན་ན་སྤུ་གུ་ལ་ཚོར་བ་འདི་འདྲ་ཞིག་ཡོང་གི་འདུག་ཕར་འདྲ་ཞིག་བསྟན་ན་འདི་འདྲ་ཡོང་གི་འདུག་ཟེར་འདི་ལྟ་བསྡད་ཀྱི་ཡོད། དེ་ཡིན་ཙང་ཨ་ནི་དགེ་རྒན་ད་མཇུག་སྐྱོང་ཡ་ལ་དགེ་རྒན་འོས་སྦྱོང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ཨ་ནི་དགེ་རྒན་འོས་སྦྱོང་བྱེད་གར་ཡང་ཝཱ་ར་ཎ་སི་འགྲོ་བ་རེད། ཨ་ནི་དགེ་རྒན་འོས་སྦྱོང་བྱས་ཚར་བའི་རྗེས་ལ་ད་དེ་དུས་སློབ་ཡོན་དང་འདིའི་མཐུན་རྐྱེན་སྦྱར་མཁན་དེ་ཤེས་རིག་ལས་ཁུངས་ཡིན་ཙང་། གང་ཅི་ཤེས་རིག་ལས་ཁུངས་ཀྱིས་ག་པར་བཏང་པ་ཡིན་ནའི་དེར་འགྲོ་དགོས་འདུག་བ། དེ་ཙང་ཐོན་པ་དང་ཨ་ནི་ང་ཚོ་B.Ed་མི་29་ཡིན་ཅིག་ཡོད། འདིའི་ནང་ནས་ང་ཚོ་མི་ལྔ་ཅིག་བྲག་ལྷ་རས་ཆུང་ཡིན་ཟེར་ལབ་ནས་སྦིར་གསར་འབྱོར་སློབ་གྲྭ་ལ་བཏང་བ་རེད། བྲག་ལྷ། བྲག་ལྷ་རས་ཆུང་ཟེར། མི་ད་མི་29འི་ནང་ནས་དྲག་ག་ཅིག་ཡིན་ཙང་ཨ་ནི་རེ་བ་བཅོལ་ནས་བཏང་གི་ཡོད་ཟེར་ལབ་རེད། བྲག་ལྷ་རས་ཆུང་ཟེར། བྲག་ལྷ་རས་ཆུང་ཡིན་ཙང་ང་ཚོ་མི་ལྔ་ཞིག་བཏང་བ་རེད། སྦིར་གསར་འབྱོར་སློབ་གྲྭའི་དགེ་རྒན། ད་འདིའི་སྐབས་ཀྱི་སྦིར་གསར་འབྱོར་སློབ་གྲྭ་འདི་ད་ལྟ་འདི་ང་ཚོ་སུ་ཇཱ་ཟེར་ཡ་དེ་མ་རེད་ད། འདིའི་སྐབས་ལ་སྦིར་གསར་འབྱོར་སློབ་གྲྭ་འདི་སྦིར་རང་ལ་ཡོད་རེད། དེ་དུས་སློབ་ཕྲུག་གི་འདིའི་སྐབས་ཀྱི་གནས་སྟངས་བྱས་ན་ང་ཚོ་ལས་ལོ་ཆེ་བ་མང་ང་རེད། ཆུང་བ་འདི་ཉུང་ཤས་མ་གཏོགས་ཡོད་མ་རེད། ཨ་ནི་སློབ་གྲྭའི་མིང་ལ་New Tibetan School་ཟེར་གྱི་རེད། ཨ་ནི་ཅིག་ག་རེ་ཟེར་རེད། སློབ་ཚན་དེ་འདྲ་གི་མ་རེད། སྦིར་གསར་འབྱོར་སློབ་གྲྭ་ཟེར། སྦིར་གསར་འབྱོར་སློབ་གྲྭ་ལ། སྦིར་གསར་འབྱོར་སློབ་གྲྭ་གསུང་གི་ཡོད་རེད། གསུང་གི་ཡོད་རེད། སྦིར་གསར་འབྱོར་སློབ་གྲྭ་ཞེས་དབྱིན་ཇིའི་ནང་ལ་New Tibetan School་ཞེས། རྒྱ་མིས་ཀྱི་ཏཱ་ལའི་ཆབ་སྲིད་སློབ་གྲྭ་ཟེར་ལབ་ཀྱི་ཡོད་ས་རེད། དེའི་སྐབས་ལ། ད་དེའི་སྐབས་ལ་ང་ཚོ་སློབ་ཚན་དེ་ད་ལྟ་ང་ཚོའི་སློབ་གྲྭའི་གི་སློབ་ཚན་དེ་འདྲ་མ་རེད། འཛིན་གྲྭ་དང་པོ་ད་སྔོན་འགྲོ་སློབ་གྲྭ་ལ་ད་ABCD་དང་ཀ་ཁ་དང་དེ་རིགས་ད་མང་ཆེ་ད་ཀ་ཁ་དང་དེ་འདྲ་ད་ཤེས་ནས་ཡོང་གི་འདུག་བ། དེ་འདྲ་བྱས། ཨ་ནི་འཛིན་གྲྭ་དང་པོ་ཟེར་ནས་བརྡ་སྤྲོད་འགོ་བཙུགས་འགྲོ་གི་རེད། གཅིག་ལེགས་བཤད་ལྗོན་དབང་དང་ཨ་ནི་གཅིག་དཀའ་གནད་གསེད་བཀྲོལ་དང་གཅིག་ཡོད་རེད་བ། མང་ཆེ་བོད་རང་ནས་ད་ བོད་རང་ནས་རེད་རེད། ད་ལོ་ག་རུ་སླེབས་ཚར་བ། ཨ་ནི་དབྱིན་ཇི་ཞིག་དང་སྔོན་འགྲོ་ལ་ཀ་ཅུ་བ་ཅུ་ཟེར་ང་ཚོ་ཡོད་བ། འོ་ཀ་ཅུ་ཟེར་དེ་ལབ་གི་རེད་དེ། དེ་ནས་འཛིན་གྲྭ་དང་པོ་ནས་English Reader for Foreign Students་ཟེར་གྱི་བ། Book 1, Book 2, 3་འོ་ཙུག་ཟེར་གྱི་རེད། དེ་ཚོ་ལ་ཡང་འགོ་བཙུགས་འགྲོ་རེད། འཛིན་གྲྭ་གཉིས་པ་རེད་གསུམ་པ་ནས་བྱས་ནས་ཞྭ་སྒབ་པའི་རྒྱལ་རབས་འགོ་བཙུགས་འགྲོ་རེད། དེང་སང་འཛིན་གྲྭ་བརྒྱད་པ་ཟེར་ནས་ཕལ་ཆེར་འཛིན་གྲྭ་10་པའི་གི་ཡིག་ཚད་བཏང་ཡ་དེ་དེ་བྱས་འགྲོ་རེད། Open School་གི་ཅིག་ཡོད་རེད་བ། འདི་འདྲ་ཟེར་རེད། ཨ་ནི་སྦིར་གསར་འབྱོར་སློབ་གྲྭ་ལ་དགེ་རྒན་བྱས་ནས་ད་ལོ་གཅིག་དང་ཕྱེད་ཀ་རེད། ག་རེ་ཡིན་གཅིག་བྱས་པའི་སྐབས་ལ་ཕྲུ་གུ་ཚོས་མོས་པོ་ཞེ་དྲག་བྱེད་ཀྱི་ཡོད། དེ་དུས་འདུག་བྱས། ད་ཡིན་ནའི་ཡང་དེ་དུས་སྦིར་གསར་འབྱོར་སློབ་གྲྭ་ལ་དགེ་རྒན་འགྲོ་ཁག་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་ངས་དང་པོ་དེར་མ་རེད། དང་པོ་དེར་མ་ཏིས་དཀའ་ངལ་བྱུང་ཤག་ཡང་ང་ཚོའི་སྐབས་ལ་ད་ལྟ་ཕྲུ་གུ་ཚོ་དང་ཕྲུ་གུ་དང་ང་ཚོ་མཐུན་པོ་བྱུང་། ཕྲུ་གུ་ཚོས་ཀྱི་དགེ་རྒན་ལ་ཞེ་པོ་བརྩི་གི་རེད། ད་དགེ་རྒན་ཡག་པོ་མ་བྱུང་ན་ནི་ཚོས་བརྩི་གི་མ་རེད་བ། རེད་རེད། གཞན་སོ་སོ་རང་གིས་འདི་བྱས་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་མ་དང་དགེ་རྒན་གཉིས་དེ་བཀའ་དྲིན་ཆེ་མཉམ་ཟེར་ནས་ཕྲུ་གུ་ཚོས་ཞེ་པོ་བརྩི་གི་རེད་དགེ་རྒན་ལ། ཨོ། འཛིན་སྐྱོང་ལ་ཞེ་དྲག་བྱེད་ཀྱི་མ་རེད། དགེ་རྒན་ལ་ཞེ་དྲག་བརྩི་གི་རེད། དཔེ་འདི་བྱེད་ཀྱི་རེད་ཁོང་ཚོས་ཀྱི། ཨོ་དེ་འདྲས་ཡོད་རེད། ད་དེ་འདྲས་བྱས་ནས་ཨ་ནི་ཡང་སྐྱབས་མགོན་གོང་མ་རིན་པོ་ཆེ་གི་བཀའ་གཞི་བཟུང་བྱས་ནས་ཨ་ནི་ ས་སྐྱའི་སྤྱི་འཐུས་ནང་ཞུ་ཡ་ད་འདི་ནས་འགོ་བཙུགས་རེད། སྐབས་10པ། དེ་དུས་སྐུ་ངོ་སྤྱི་འཐུས་གཞོན་ཤོས་རེད་གསུངས། གཞོན་ཤོས་རེད། དེ་དུས་ད། ད་ཅི་ང་སྐབས་10པའི་གི་སྤྱི་འཐུས་འདི་ཚོ་ཅིག་པར་འདི་ཚོ་ཁྱུག་ཙམ་ལྟ་ཡ་གི་གོ་སྐབས་བྱུང་ས། འདི་ནང་ལོགས་ཚང་མ་དཔེ་རྒན་པ་རེད་འདུག་ལགས་རེད། ནང་སྐུ་ངོ་གཞོན་ཤོས་ཡིན་ས། ང་གཞོན་ཤོས་རེད། ཨ་ནི་ངའི་སྒང་ལ་དེའི་སྐབས་ལ་ད་དབུས་གཙང་སྤྱི་འཐུས་ཚེ་རིང་དོན་གྲུབ་ཇེན་ཊལ་མེན་ཟེར་གི་རེད། ཁོ་རང་གཞོན་ནུའི་གི་ཚོགས་གཞོན་གནང་། འདི་ནས་དབུས་གཙང་སྤྱི་འཐུས་ཆགས་སོང་། ངས་ང་ལས་ཁོ་ལོ་ཆེ་ས་རེད། ད་གཞོན་ཤོས་འགྲོ་དུ་ང་རེད། དེའི་སྐབས་ལ། དེ་1988རེད། ཨ་ནི་དེའི་སྐབས་ལ་ད་སྤྱི་འཐུས་སླེབས་རེད། དེ་སྤྱི་འཐུས་བྱས་གི་འདི་ཞེ་པོ་ཅིག་འདུན་པ་ཡོད་མ་རེད། གང་ཡིན་ཟེར་ན་དེའི་སྔོན་ལ་ཆབ་སྲིད་འདི་འདྲ་ཞེ་པོ་ཅིག་ང་འདི་དབྱིངས་མེད། ཨ་ནི་རྙོག་དྲ་མང་པོ་བྱུང་བ་རེད། དེ་འདྲ་ཡིན་ཙང་ཨ་ནི་སྐབས་11ལ་ང་ད་འདི་ངའི་ལས་ཀ་ཁྱོན་ནས་མ་རེད་ཤག་ངས་སྐྱབས་མགོན་ཞུས་པ་ཡིན། ཡིན་ནའི་སྐབས་གཅིག་ཨ་ནི་མཇུག་སྐྱོང་ཡ་འདི་གནད་འགག་ཆེན་པོ་ཡིན། ད་ཅིག་འདི་གསུངས་སོང་། ཨ་ནི་ དེ་དུས་སྐྱབས་མགོན་གྱི་ཐད་ཀར་བསྐོས་ མ་རེད་མ་རེད། དེ་འདྲས་མ་རེད། ད་འདིའི་སྐབས་ལ་བླ་མ་རྣམ་པ་ཚོ་དང་དེ་འདྲས་གོ་བསྡུར་ཡོང་གི་འདུག་དེ་རིང་ཁ་སང་ནང་བཞིན་ཆབ་སྲིད་འཁྲུག་པོ་འདི་ཡོད་མ་རེད་བ། འདིའི་སྐབས་ལ་ང་མིན་ཁོ་མིན་ཟེར་ཡའི་དུས་ཚོད་རེད། དེ་རིང་ཁ་སང་ཚང་མ་ང་ཡིན་ཟེར་ཡའི་དུས་ཚོད་རེད་བ། དེའི་སྐབས་ཀྱི་གནས་སྟངས་དང་ད་ལྟ་གཉིས་དེ་དཔེ་གནམ་ས་གཉིས་ཁྱད་པར་ཡོད་རེད། འདིའི་སྐབས་ལ་འོས་གཞི་ནང་ལ་ཡོད་རྒྱུ་མི་25འདྲ་ཞིག་ཡོད་པས་ན་འདིའི་ནང་ནས་ཕྱེད་ཀ་ཕྱེད་ཀ་ལྷག་མིན་ཟེར་གྱི་རེད། དེ་ཡིན་ཙང་ཨ་ནི་ཅིག་དང་བླངས་འཛུལ་ཡ་ལ་སོགས་པ་དེ་ཚོ་བཟོས་ཡོད་རེད་བ། ད་ཅིག་མང་པོ་ཞིག་ཆ་ཤས་ལེན་ཡ་ཆེད་དུ། ཐེ་བཀོད་གནང་ཡ་དང་དེ་ཚོ་བ། ཐེ་བཀོད་གནང་ཡ་ད་འདི་སྔོན་ནས་སྐབས་གཉིས་པ་ནས་བཟོས་ཡོད་རེད་བ། སྐབས་གཉིས་པ་ནས་སྤྱི་འཐུས་ཀྱི་གྲངས་འདི་སྤར། ཨ་ནི་ཐེ་བཀོད་འདིའི་མཉམ་དུ་ལ་ཐེ་བཀོད་གནང་ཡ་དེ་བཟོས་ཡོད་རེད་བ། སྐབས་དང་པོ་ལ་ཐེ་བཀོད་དེ་ཡོད་མ་རེད། འོ་དེ་རེད། དེ་ཡིན་ཙང་ཨ་ནི་སྐབས་11འདི་འོ་དེ་འདྲ་སླེབས་པ་རེད། ཡང་འདི་བར་དེ་ཡང་ངས་དགོངས་པ་ཞུ་གྲོགས་བྱས་པ་རེད། ཨ་ནི་ཡང་བྱུང་ཡོད་མ་རེད། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ད་མི་ཚེ་གང་ཚ་འདུག་སེ་འགྲོ་བ་རེད། ཨ་ནི་སྐབས་11 12 13 14 15 16འདུག་སེ་འགྲོ་བ་རེད། ད་ལོ་30་གྲངས་ཤིག་སྤྱི་འཐུས་རང་ལྷག་པ་རེད། ལའོ། ལའོ། ད་ལྟ་འདི་སྐབས་སྔོན་མ་འདུག་སེ་ད། སྐུ་ངོ་ཡིན་པ་ཡིན་ན་སྐྱབས་མགོན་གྱིས་འཇོན་ས་རེད་ཟེར་བྱས་ད། ཅིག་བསྡད་ཐུབ་ན་ཡག་པོ་འདུག་གསུངས་ར། ད་དེང་སང་ངས་འཇོན་གྱི་ཡོད་ཟེར་བྱས་མང་པོ་ཞིག་ཡ་བཞེངས་ཀྱི་ཡོད་ར། རེད་རེད། སྐུ་ངོ་སོ་སོའི་ཉམས་མྱོང་ནང་ལོགས་ལ། དེའི་བར་ལ་ཁྱད་པར་ག་རེ་ག་རེ་ཆེ་ཤོས་འདྲ་ག་རེ་གཟིགས་ཀྱི་ཡོད་ན། ད་དུས་ཚོད་ཀྱི་འགྱུར་འགྲོས་རེད་བསམ་གྱི་འདུག་ད་དེ་རིང་ག་དུས་ཚོད་འདི་ཚང་མ་ཅིག་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་གྱི་དུས་ཚོད་ཅིག་རེད་དོ། འདི་ལབ་དགོས་ཡ་གི་དུས་ཚོད་ཅིག་ཡིན་ས་རེད་བ། སྔོན་མ་ཡིན་ན་ཅིག་ཁྱོད་ཡག་པོ་ཞེ་པོ་བྱས་ཟེར་ན་སོ་སོ་ངོ་ཚ་ན་འདྲ་ཞིག་རང་ངེས། ད་དེ་རིང་ཡག་པོ་བྱས་ཤག་ལབ་ན་འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་རེད་བ། རེད། སྔོན་མ་ཡིན་ན་ང་ཉི་མ་དེ་ལབ་མྱོང་། ད་འོས་ཤོག་སྐབས་ལ་ཁྱེད་རང་རོགས་པ་བྱས་ད་རོགས་པ་བྱས་ད་ངས་ཐུགས་རྗེ་ཆེ་ལབ་གི་མེད། ད་དེང་སང་ལབ་དགོས་འདུག་བ། ཨ་ནི་གཅིག་ང་ལ་སྤོབས་པ་གཅིག་ག་རེ་ཡོད་ལབ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ད་ལྟའི་ཆ་ལ་སྤྱི་འཐུས་རྒྱུན་རིང་ཤོས་ངས་བྱས་ཡོད་རེད་ད་ལྟ་བར་དུ། ཡིན་ནའི་ངས་ཉི་མ་གཅིག་ངས་འོས་ཤོག་སློང་བཞག་མེད། ང་ལ་འོས་ཤོག་བླུག་རོགས་བྱས་ཟེར་ངས་ཁྱབ་བསྒྲགས་བྱས་བཞག་གཅིག་མེད། དེ་ཚོ་ང་འོས་སློང་གི་མེད་ཟེར་ལབ་ཡོད། མི་མང་གི་མངོན་འདོད་ཡོད་པས་ན་དེ་ལ་རེ་སི་པེག་བརྩི་བཀུར་ཞུ་གི་ཡོད། འདི་གཅིག་ཡོད། ལའོ་ལའོ། གོང་བའི་དེ་ན་ང་ཚོའི་གི་སོ་སོའི་ལོ་རྒྱུས་འདི་ད་ཞུ་དུས་ཅི་ཅི་འདི་ནང་ལོགས་ཡོབ་ཅིག་ང་ཚོ་ད་སྒེའུ་ཁུང་དང་མ་སོང་ནས་ཆེ་གི་གོ་སྐབས་བྱུང་བ་ར། དེ་འདྲ་འདི་སོ་སོ་གཞོན་གཞོན་སྐབས་སུ་ད་དགེ་རྒན་བྱེད་དགོས་རེད་ཟེར་བྱས་བྱེད་དགོས་རེད་བསམ་བསམ་གྱི་དེ་ཡོད། ད་ག་ལབ་རེད། དམིགས་ཡུལ་འདྲ་ཅིག་ཡོད་གསུང་གི་འདུག་ང་སྔོན་མ་ད་ལྟ་བྱང་ཐང་ཁུལ་ལ་བཅར་བའི་སྐབས་སུ་ཁོང་ཚོ་སློབ་ཕྲུག་ཚོ་ལ་མ་འོངས་པ་ཆེན་པོ་ཆགས་ན་ག་རེ་བྱེད་ཀྱི་ཟེར་ལབ་དུས་ཁོང་ཚོ་ལ་དམིགས་ཡུལ་གཉིས་གསུངས་སོང་ཞིག་མི་འདུག་དགེ་རྒན་གྲྭ་པ་ཨ་ནི་ད་གང་ལྟར་དམག་མི་བྱས་དེ་འདྲའི་དམིགས་ཡུལ་གསུངས་སོང་ཞིག་མི་འདུག་འདི་ཁོར་ཡུག་གི་རེད་དགོངས་ཀྱི་ཡོད་ན་ཡང་ག་འདྲས་དགོངས་ཀྱི་ཡོད་ན། ངེད་ཀྱི་དགེ་རྒན་བྱས་འདི་ང་རང་རང་བསམ་བློ་ཁོ་རང་ལ་འདི་འདྲ་ཞིག་ཡོད། ངེད་ཀྱི་ནམ་རྒྱུན་མི་གཞན་དག་ལ་ཉི་མ་འདིར་མ་བསླབ་བྱ་ཟེར་བ་རེད། ད་ང་ལས་གཞོན་པ་འདི་འདྲའི་བསླབ་བྱ་རྒྱབ་པའི་སྐབས་ལ་ཡག་པོ་བྱས་པ་ཡིན་ན་དགེ་རྒན་དང་སྨན་པ་གཉིས་འདི་ལས་ལས་ཀ་ཡག་ཅིག་ཡོད་མ་རེད་ཟེར་གྱི་ཡོད། ཡག་པོ་མ་བྱས་ན་འདི་ལས་སྡུག་པ་ཞིག་ཡོད་མ་རེད་ཟེར་གྱི་ཡོད། གང་ཡིན་ཟེར་ན་སྨན་པ་བྱས་ནས་སྨན་པ་ཡག་པོ་བྱས་པ་ཡིན་ན་ནད་པ་དེ་གསོ་ཐུབ་ཀྱི་རེད། སྨན་པ་སྡུག་པོ་བྱས་ན་ནད་པ་དེ་བསད་ཀྱི་རེད། ཁོས་སྨན་ལོག་སྤྲད་ནས། དགེ་རྒན་བྱས་ནས་དགེ་རྒན་དེ་ཡག་པོ་བྱས་ན་མི་དེ་ཚད་དང་ལྡན་པ་ཞིག་བཟོ་ཐུབ་ཀྱི་རེད། ཡག་པོ་མ་བྱས་ན་མི་དེ་མི་ཚེ་འཕྲོ་བརླག་བཏང་གི་རེད། དེ་ཙང་ཡག་པོ་བྱས་ན་དགེ་རྒན་དང་སྨན་པ་ལས་ལྷག་ཡོད་མ་རེད། ཡག་པོ་མ་བྱས་ན་འདི་ལས་སྡུག་ག་ཡོད་མ་རེད། འདི་གཉིས་ལས་འདི་ལས་དགོས། དེ་ཙང་དགེ་རྒན་བྱེད་ཡས་ཀྱི་བསམ་བློ་བྱེད་ཡས་ཡོད་པ་བྱས། ཨ་ནི་དགེ་རྒན་དེ་ཡང་དགེ་རྒན་བྱས་པའི་སྐབས་ལ་སྤོབས་པ་ཆེན་པོའི་ཐོག་ནས་ང་དགེ་རྒན་དངོས་གནས་མཚན་ལྡན་ཡིན་བསམ་གྱི་ཡོད། དེ་ཡིན་ཙང་ངས་ཀྱི་སློབ་ཕྲུག་ཚོ་ལ་ངས་ལབ་ཀྱི་ཡོད། ང་མོ་ཌརན་ཨེ་ཇི་གི་དགེ་རྒན་དེ་མིན་ད། གུ་རུ་ཀུལ་སིས་ཊེམ་གྱི་དགེ་རྒན་དེ་ཡིན་ད། གུ་རུ་ཀུལ་སིས་ཊེམ་གྱི་དགེ་རྒན་ཟེར་ད་ང་ཚོ་བྲཱ་མན་ཟེར་གྱི་འདུག་ཨ། བྲཱ་མན་ཟེར་ན་གཉིས་སྐྱེས་ཟེར་གྱི་རེད། དང་པོ་ཨ་མའི་སྤུ་གུ་ཅིག་ཡིན་ན་ཨ་མའི་མངལ་ནས་སྐྱེས། དེ་ནས་སྤུ་གུ་དེ་ཨ་མའི་མངལ་ནས་སྐྱེས་ནས་སྤུ་གུ་དེ་ཕ་མས་གསོ་སྐྱོང་བྱས། ག་ལ་གང་འཚམ་ཞིག་ད་སློབ་སྦྱོང་བྱེད་ཡས་ཀྱི་ལོ་ཚད་སླེབས་པའི་སྐབས་ལ་ཨ་ནི་དགེ་རྒན་ལ་རྩིས་སྤྲད། དགེ་རྒན་འདི་གས་ཨ་ནི་བདུན་གཅིག་སྒོམ། ང་རང་གི་མངལ་ལ་ཆགས་སོང་བསམ། ཨ་ནི་སྤུ་གུ་འདི་ད་ང་རང་གི་རང་གི་སྤུ་གུ་ཡིན་བསམ། ཨ་ནི་སྤུ་གུ་འདི་གི་ཁ་ལག་སྤྲད་དགོས་ནི་རེད། སློབ་སྦྱོང་སྤྲད་དགོས་ནི་རེད། དུག་ལོག་སྤྲད་དགོས་ནི་ཚང་མ་དགེ་རྒན་འདི་གིས་སོ་སོའི་གི་སྤུ་གུ་གི་འདུ་ཤེས་འཛིན་པའི་ཐོག་ནས་ཨ་ནི་འདི་བྱེད་དགོས་རེད་བ། དེང་སང་ང་རང་ཚོ་མོ་ཌརན་ཨེ་ཇི་གི་དགེ་རྒན་འདི་འདི་མ་རེད་བ། བསམ་སྟངས་དང་། ངའི་གི་ཆེད་དུ། ངའི་སྤུ་གུའི་ཆེད་དུ། ངའི་སྐྱེ་དམན་གྱི་ཆེད་དུ་གླ་ཆ་དགོས་ཀྱི་རེད། འདིའི་ཆེད་དུ་ངས་དགེ་རྒན་བྱེད་ཀྱི་ཡོད། འདི་རེད་མ་གཏོགས་པའི་ཕ་རོལ་པོ་འདི་སྤུ་གུ་འདི་ཡག་པོ་ག་འདྲ་བཟོ་དགོས་བསམ་ཡ་དང་། འདི་གི་མི་ཚེ་འདི་གཅིག་བཟོ་དགོས་བསམ། ངས་ཤ་ར་ནས་རྒྱས་པ་ཡིན་བསམ་ཡ་འདི་ཡོང་མ་རེད་བ། རེད། དེ་བསམ་བློ་བཏང་སྟངས་འདི་ཡོད་རེད། དེ་ཙང་ང་ཚོ་གི་དུས་ཚོད་འདི་མ་རེད་དེ། ཡིན་ནའི་བསམ་བློ་བཏང་སྟངས་འདི་འདྲ་ཞིག་བྱས་པ་ཡིན་ན། སོ་སོ་གི་ཤེས་ཚད་ཞེ་པོ་ཅིག་མེད་པ་ཡིན་ནའི་ཕར་ཕྱོགས་འདི་ལ་རང་བཞིན་གྱིས་ཕན་ཐོགས་རེད། དེ་ཙང་ཕན་སེམས་ཀྱི་ཀུན་སློང་ཞིག་སྔོན་ནས་ཡོད་པ་ཡིན་ཙང་། དེ་ཡིན་ཙང་དགེ་རྒན་བྱེད་ཡ་འདི་ད་ངས་ཀྱི་ཡག་པོ་ཞིག་མཐོང་གི་རེད། ཡིན་ནའི་ཁོ་ལས་ཀྱི་དགེ་རྒན་བྱེད་ཡ་གི་འདི་ཡོད་ས་མ་རེད་བ། དེ་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་མ་གཏོགས་ད་ལོ་ཧ་ལས་ན་ངས་ལོ་5་དགེ་རྒན་བྱས་ཡོད་ན། དེ་ཞིག་མ་གཏོགས་བྱས་ཡོད་མ་རེད། དེ་གསར་འབྱོར་སློབ་གྲྭ་ལོ་ག་ཚོད་ཞིག་ཡིན། སྦིར་གསར་འབྱོར་ལོ་གཅིག་དང་ཕྱེད་ཀ་ཕལ་ཆེར་གཉིས་མ་ཟིན་འདྲ་བོ་ཞིག་རེད། ད་སྦིར་གསར་འབྱོར་སློབ་གྲྭ་ལ་ནས་ད་ལྟ་རྒན་ལགས་ཁོང་གིས་གསུངས་པ་ནང་བཞིན་རེད་བ། ང་ཚོ་ཕ་མ་ལ་ནས་དགེ་རྒན་ཚོ་རེད། དགེ་རྒན་ལ་ནས་ད་སྨན་ཁང་ལ་ནས་ཚང་མ་སློབ་གྲྭ་ད་ག་རང་ཆགས་ཀྱི་ཡོད་རེད་བ། རེད་རེད། དེའི་སྐབས་སུ་ཚང་མ་བོད་ནས་ཐག་རིང་པོ་ཕ་མ་བཞག་བྱས་ཕེབས་མཁན་རེད་རེད་ཆགས་ཀྱི་ཡོད་རེད་བ། རེད། ཨ་ནི་མི་ཡ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་ཚོ་སྤྲད་དེ་སོ་སོ་བསམ་བློ་འཁོར་མཁན་ཞེ་དྲག་རེད་བ། ཁྱོད་བྱས་ཁྱོད་བྱས་ཞུ་ལབ་མི་འདུག་ཁོ་རང་ཚོ་ཁོ་ཚོ་རང་དོན་རང་གཅེས་བྱས་ནས་བྱས་འགྲོ་གི་འདུག་བ། ཉི་མ་ང་ཚོ་སློབ་གྲྭ་ལ་འདི་འདྲའི་སྒྲུང་འདི་འདྲ་ཡོད་རེད། དགེ་རྒན་ཚོས་བསླབ་བྱ་རྒྱག་པའི་སྐབས་སུ། ཨིན་ཇི་བསླབ་དང་བསླབ་བྱ་ཕར་རྒྱག་དགོས་རེད་རྒྱག་གསུང་གི་རེད་གསུང་ཡིན་ད། ཁ་ཤས་བསླབ་བསྡད་པའི་སྐབས་སུ་ཕྱི་ལོགས་རྒྱབ་ལོགས་མར་ལྟ་དུས། སྒོ་ནས་མར་ཐོན་བྱས་སྣ་ཐག་འཐེན་བསྡད་མཁན་འདི་འདྲ་ཡོད་རེད་གསུང་གི་ད། འོ་ད་འདི་ཡོད་རེད། ང་ཚོ་སླེབས་པའི་སྐབས་ལ་འདུག་ང་ཚོ་སླེབས་པའི་སྐབས་ལ་སྙིང་རྗེ་ཁོ་ཚོ་ད་ཅིག་ཐ་མག་བཏུང་ཡས་དང་དེ་ཚོ་བོད་རང་ནས་གོམས་གཤིས་འཇགས་བསྡད་ཡོད་རེད། ང་ཚོ་སླེབས་པའི་སྐབས་ལ་དང་པོ་འཛིན་གྲྭ་ནང་བསླབ་གར་འགྲོ་བའི་སྐབས་ལ་ཐ་མག་བཏུང་མཁན་དེ་འདྲ་འདུག་འཛིན་གྲྭའི་ནང་ལ། ཡིན་ནའི་འདི་སྐབས་འདི་ངས་འདིར་མ་རྒན་གསུང་མཁན་བྱུང་ཡོད་ས་མ་རེད། ང་སླེབས་ནས་བྱས་ནས་ངས་འཛིན་གྲྭའི་ནང་ལ་འཛིན་གྲྭ་ཚོགས་པའི་སྐབས་ལ་ཐ་མག་མ་བཏུང་འགྲོ་གི་ཡོད། གལ་སྲིད་བཏུང་ཡས་རང་དཔེ་འདོད་པ་ཞེ་པོ་ཅིག་ཆགས་པ་ཡིན་ན་ག་གེ་ལབ་ཀྱི་མ་རེད། ཁྱེད་རང་ཁུ་སིམ་སིམ་ཕྱི་ལོགས་ཐོན་ཕྱི་ལོགས་བཏུང་ཨ་ནི་ཤོག་འདི་ག་ཡ་ཡོད་མ་རེད། ཁོ་གོམས་གཤིས་ཆགས་ཚར་བ་རེད། ཡང་ཁོ་འདི་འཛིན་གྲྭ་བསླབ་གི་ལབ་ཡས་འདི་བཏུང་ན་ལེན་གི་མི་འདུག་ཡག་པོ་མི་འདུག་ཨ། འདི་ཁོ་རང་ཁོ་རང་ཁུ་སིམ་སིམ་ཕྱི་ལོགས་ཕྱིན་ཕྱི་ལོགས་བཏུང་ཨ་ནི་ཕྱི་ལོགས་ནང་ལ་ཤོག་འདི་ལབ་གི་ཡོད། རེད། དེ་འདྲ་ཡོད་རེད་ཁོ། ཕྱིས་སུ་ང་ཡི་སུ་ཇཱ་ནས་རེད། ནི་ང་ཚོ་SOS སུ་ཇཱ་ནས་ རེད། ཁྱེད་ཚོ་དེ་རྗེས་རྗེས་རེད། དེ་དུས་སུ་ཇཱ་ཟེར་མཁན་དེ་ཡོད་མ་རེད་ང་ཚོའི་སྐབས་ལ། ང་ཚོའི་སྐབས་སུ་ཐ་མག་བཏུང་ཡས་དང་དེ་ཚོ་ཉེས་པ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ད། ནི་སྐུ་ངོ་དེ་དུས་དགེ་རྒན་གནང་བའི་སྐབས་སུ་འདི་ཡོད་མ་རེད། མི་ཆེན་པོ་བཏུང་ནས་ཁོ་ད་མི་ཆེན་པོ་ཡིན་དུས་འདི་གསུང་གི་འདུག་འདྲ་རེད། ལ་རེད་ལ་རེད། དེ་དུས་བཀག་ཐུབ་ཡོད་མ་རེད། ཁོ་ཚོ་སྔོན་རང་གོམས་གཤིས་བྱས་ཐ་མག་རེད་ཆང་རེད་ཁོ་ག་རེ་ནས་ཁོ་སྔོན་ནས་གོམས་གཤིས་འཇགས་བསྡད་ཡོད་མང་པོ་རེད་བ། འདི་ཞེ་པོ་ཅིག་བཀག་ཡ་ཡོད་མ་རེད། ད་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་ག་རེ་སློབ་སྦྱོང་སྤྲད་ཡ་དེ་དེ་རེད། ལགས། ཁོང་དགེ་རྒན་གནང་ཚར་བའི་གཞུག་གུ་ད་འདུག་སེ་སྤྱི་འཐུས་གནང་ཡ་དེ་འགོ་བཙུགས་རེད་བ། ལགས་རེད། དེ་དུས་རྙོག་དྲ་མང་པོ་ཡོད་རེད་གསུང་གི་འདུག་ལགས་རེད་ལགས་རེད། དེང་སང་དང་སྔོན་མ་བསྡུར་བ་ཡིན་ན་ཁྱད་པར་ཆེ་ཤོས་ག་རེ་གཟིགས་ཀྱི་ཡོད་ན། དེང་སང་སྤྱི་ཚོགས་དྲ་རྒྱ་དེ་ཤུགས་ཆེན་པོ་རེད་བ། གནས་ཚུལ་ཆུང་ཆུང་བྱུང་བ་ཡིན་ན་ཁོ་འཛམ་བུ་གླིང་ཁྱབ་འགྲོ་གི་རེད། སྔོན་མ་ཡིན་ན་དེ་འདྲ་རང་ཁྱབ་གི་མ་རེད། གནས་ཚུལ་གཅིག་བྱུང་བ་ཡིན་ན་ང་ཚོ་གངས་ཅན་སྐྱིད་གཤོངས་ཧ་གོ་གི་མ་རེད་དེ་ལྡི་ལི་ནས་ཡར་ཧ་གོ་གི་འདུག་ཟེར་ཆོག་ད་ཁ་པར་བརྒྱུད་ནས་ཅིག་འདི་བཏང་གི་ཡོད་རེད་བ། མ་གཏོགས་པའི་དང་པོ་གངས་ཅན་སྐྱིད་གཤོངས་ཧ་གོ་གི་མ་རེད་བ། དེའི་སྐབས་ལ་དེ་འདྲའི་གི་སྤྱི་ཚོགས་དྲ་ལམ་དེ་ཤུགས་ཆེན་པོ་ཞིག་ཡོད་མ་རེད་བ། དེང་སང་སྤྱི་ཚོགས་ནང་ལ་སླེབས་ཏེ་ ཁག་པོ་ཡོད་རེད། གང་སླེབས་པ་དེ་ཡང་འདི་ལ་ཅིག་འཚོལ་ཞིབ་རོགས་མང་པོ་ཡོད་དེ་རྒྱུ་ཅིག་ཡོང་གི་རེད། ད་འཚོལ་ཞིབ་ཡོད་དེ་ད་ལྟའི་རེད། གནས་ཚུལ་ག་རེ་ཡིན་པའི་ནས་ངོ་མ་འདི་སྤྱི་ཚོགས་ནང་སླེབས་ཐུབ་ཀྱི་ཡོད་མ་རེད། འདིའི་སྐབས་ལ་འཚོལ་ཞིབ་རོགས་མང་པོ་བཏང་ནས། ཁོ་དང་པོ་དེ་དཀར་པོ་འདྲ་བོ་བྱས་ན། ཨ་ནི་དེ་དམར་པོ་ཏིས་ཞུ། སེར་པོ་ཏིས་ཞུ། ལྗང་ཁུ་ཏིས་ཞུ། ཨ་ནི་མི་དེ་མཁྱེན་ས་དཀར་སེར་དམར་སེར་ལྗང་སེར་དེ་འདྲ་ཞིག་ཆགས་ཡོང་གི། དེ་འདྲ་ཞིག་བཟོས་ཡོང་གི་རེད་བ། དེ་སང་། ཨ་ནི་དེའི་རྗེས་སུ་ཨ་ནི་དཔྱད་པ་མ་བྱས་ནས་ཨ་ནི་འགྲོ་བསྡད་མཁན་དེ་ང་ཚོ་སྤྱི་ཚོགས་ནང་ཤུགས་ཆེན་པོ་རེད་བ། དངོས་ཡོད་གནས་ཚུལ་ག་རེ་རེད་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་ནས། ཨ་ནི་ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལ་གང་ཟག་གི་རྗེས་སུ་འབྲང་མཁན། ཆོས་ཀྱི་རྗེས་སུ་མ་འབྲང་མཁན་ད་འདི་དཔེ་ཤུགས་ཆེན་པོ་རེད། མཐོ་ས་ལ་རེད། དམའ་ས་རེད། ག་བ་ཡིན་ནའི་རེད། དངོས་གནས་བྱས་ན་ཆོས་ཀྱི་རྗེས་སུ་འབྲང་དགོས། གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཆོས་ཀྱི་རྗེས་སུ་འབྲང་མཁན་དེ་ཉུང་ཤས་རེད། དཔེ་1%ཡོད་ན། གང་ཟག་གི་རྗེས་སུ་འབྲང་མཁན་དེ་99%རེད་ལབ་ནས་འགྲིག་གི་རེད། དེ་འདྲའི་གི་ཐོག་ནས་བདེན་པ་དེ་བདེན་པའི་ཆར། བདེན་པའི་མཐར་གནས་མ་ཐུབ་པ་དེ་འདྲའི་མང་པོ་ཡོང་གི་རེད། སྐུ་ངོ་སོ་སོའི་མི་ཚེ་ནང་ལོགས་ད་མི་ཚེ་རྒྱུན་རིང་རིང་ཤོས་རོ་ད་སྤྱི་འཐུས་ནང་རེད་བ། ང་རེད་ལ། འདི་ནང་ལོགས་ནས་སོ་སོ་དེ་འདྲ་དངོས་གནས་སྤོབས་པ་ཆེ་ཡོད་པ། ཕྱག་ལས་ད་གནང་རྒྱུ་མང་པོ་བྱུང་ཡོད་ར། དེ་ཚོ་ནས་ཁ་ཤས་ཅིག་ངོ་སྤྲོད་གནང་ན། ད་དངོས་གནས་ད་ངས་སྤྱི་འཐུས་རྒྱུན་རིང་ཤོས་བྱེད་དུས་ཙམ་པ་བྱེད་ཡ་གི་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཞིག་བྱས་པ་རེད་ད། ད་ཐོག་མར་ང་ཚོ་སྐབས་10པའི་སྤྱི་འཐུས་བྱས་པའི་སྐབས་ཀྱི་སྤྱི་འཐུས་དང་ད་ལྟའི་སྤྱི་འཐུས་གཉིས་ཀྱི་ཕྱག་ལས་གནང་སྟངས་འདི་དཔེ་ཐ་དད་རེད། སྐབས་10པའི་སྐབས་ལ་སྤྱི་འཐུས་ཀྱི་ཕྱག་ལས་འདི་འདི་དུས་ཙམ་པ་ག་འདྲས་གསུང་གི་འདུག་ཞུས་པས་ན། ཡ་གི་ད་ལྟ་ནང་བཞིན་གྲོས་ཚོགས་འདི་ཡོད་མ་རེད། སྐབས་10པ་ཕན་ཐབས་ལ་ཆེས་མཐོའི་རྒྱུན་ལས་ཟེར་གྱི་རེད། གྲོས་ཚོགས་ཡོད་མ་རེད། National Working Committee ཟེར་གྱི་རེད། ཆེས་མཐོའི་རྒྱུན་ལས་འདི་ཟླ་བ་རེ་རེར་ཚུགས་ཀྱི་རེད། ཆེས་མཐོའི་རྒྱུན་ལས་འདིའི་ནང་ལ་བཀའ་བློན་རྣམ་པ་ཚོ་ཡོད་རེད། ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་ཟེར་ལབ་ཡོད་རེད། ད་འདིའི་སྐོར་ལ་དྲུང་ཆེ་རྣམ་པ་ཚོ་ཡོད་རེད། ཨ་ནི་སྟངས་འཛིན་གནང་མཁན་དེ་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གནང་གི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ། ད་འདི་གི་ཐག་གཅོད་འདི་གང་བྱས་པ་འདི་ཡར་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ། སྙན་ཞུ་ཕུལ་ནས་ཆོག་མཆན་ཐོན་པ་ཡིན་ན་ཨ་ནི་འདི་ནས་ལག་བསྟར་གནང་ཡ་དེ་རེད། དེང་སང་འདིའི་སྐབས་གནད་དོན་ཚང་མ་འདི་འདྲའི་ཐོག་འགྲོ་གི་རེད། ཟླ་བ་གཅིག་ལ་ཐེངས་མ་གཅིག་ཚོགས་ཀྱི་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་ཡིན་ནའི་རེད། གང་ག་འདིའི་བརྒྱུད་འགྲོ་གི་རེད། ད་སྐབས་11ནས་བཟུང་སྟེ་ངོ་བོ་ཁོ་རང་ཁ་ཁ་ཆགས་རེད། སྐབས་10པ་བར་ལ་ཕྱི་ལོ་1963ལ། 63གྱི་སྤྱི་ཟླ་3པའི་གི་ཚེས་10། གསུམ་བཅུའི་དུས་དྲན་ཉིན་མོ་དེ་གསལ་བསྒྲགས་བསྐྱངས་བཞག་པ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟེར་དེ་རེད། བཅའ་ཁྲིམས་འདི་ལེའུ་77ཡོད་རེད། ལེའུ་77ཡོད་རྒྱུ་བཅའ་ཁྲིམས་རྩ་ཁྲིམས་འདི། རྩ་ཁྲིམས་ཟིན་བྲིས་འདི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མ་འོངས་པ་ལ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ། ཨ་ནི་མང་གཙོའི་ཐོག་ལ་ཕེབས་ཡ་ཡིན་པ། མང་གཙོའི་ཐོག་ལ་ཕེབས་པ་ལ་རྩ་ཁྲིམས་ཅིག་དགོས་ཀྱི་ཡོད་པ། དེ་འདྲའི་གི་རྩ་ཁྲིམས་ཀྱི་ཟིན་བྲིས་འདི། འདིའི་གི་ཆེད་དུ་སྒྲོམ་གཞི་འདྲ་བོ་འདི། གཞི་རིམ་གྱི་སྒྲོམ་གཞི་འདྲ་བོ་འདི་ཨ་ནི་རྩ་ཁྲིམས་ཟིན་བྲིས་འདི་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་ནས་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་འདི་ནང་བཞིན་ཅིག་རང་དབང་གི་ལུང་པའི་ནང་ལ་བྱེད་སྟངས་ནང་བཞིན་ཡོང་གི་མ་རེད་དེ། དེ་དང་ཕྱོགས་མཚུངས་པ་ཅིག་ང་ཚོ་ལག་བསྟར་བྱེད་ཀྱི་ཡིན་ཟེར་ན། ད་འདི་དང་ཕྱོགས་མཚུངས་པ་ཐོག་ནས་ལག་བསྟར་བྱས་ནས་འགྲོ་བ་རེད། ད་འདི་ནས་སྤྱི་ལོ་1980མ་རེད། 90། ཕྱི་ཟླ་5པའི་གི་ཚེས་ཕལ་ཆེར་11ནས་29བར་དུ་རེད། འདི་གཅིག་བར་དུ་དམིགས་བསལ་གྱི་ཚོགས་ཆེན་ཞིག་སྐོང་ཚོགས་གནང་བ་རེད། ནམ་རྒྱུན་ཡིན་ན་ཚོགས་ཆེན་དེ་ཚོ་ཕལ་ཆེར་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་སྟངས་འཛིན་གནང་གི་རེད། འདིའི་སྐབས་ལ་དེའི་སྐབས་ཀྱི་ཨ་ནི་བཀའ་བློན་སྐུ་བགྲེས་བཀའ་བློན་ཁྲི་པས་ཀྱིས་ཨ་ནི་གཙོ་སྐྱོང་གནང་ནས། ད་འདིའི་སྐབས་དེ་ང་ཚོ་ད་དམངས་གཙོའི་གི་ག་རེ་ཟེར་རེད། Turning point ཟེར་བའི་དཀྱོག་མཚམས་རུ་ཆགས་བསྡད་ཡོད་རེད། རྩ་བའི་གི་དམངས་གཙོ་ཚད་དང་ལྡན་པ་ཅིག་བཟོ་དགོས་ཀྱི་འདུག་དགོངས་གཞི་འདི་རྒྱལ་བ་རིན་པོ་ཆེ་1987 87 འདི་འདྲ་ནས་དཔེ་བཀའ་སློབ་ནན་པོ་ཤུགས་ཆེན་པོ་མང་པོ་གནང་ཡོད་དེ། ཡང་དེ་འདྲ་དེ་འདྲའི་གྲོས་ཆོད་བཞག་དེ་འདྲ་དེ་འདྲའི་གྲོས་ཆོད་བཞག་ནས་འགྲོ་བ་རེད། ཡིན་ནའི་1990གི་དམིགས་བསལ་ཚོགས་ཆེན་འདི་གི་ཨ་ནི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཐད་ཀར་ཐུགས་ཐག་གཙང་མ་བཅད་གནང་བའི་སྡེ་ཚན་ཅིག་དང་། ཨ་ནི་གོ་བསྡུར་གནང་སོང་བའི་སྡེ་ཚན་ཅིག་གཉིས་ཆགས་པ་རེད། ཐུགས་ཐག་གཙང་མ་བཅད་གནང་ཡ་དེ་ག་རེ་ཞུས་པ་ཡིན་ན། བཀའ་བློན་ཚོ་ད་ལྟ་བར་དུ་ངས་བསྐོ་བཞག་བྱེད་ཀྱི་ཡོད་རེད། འདི་མང་གཙོའི་ལམ་ལུགས་དང་མཐུན་པ་ཅིག་མ་རེད། དེང་སང་ཚོགས་ཆེན་འདི་གྲོལ་བའི་ཉིན་མོ་ནས་བཀའ་བློན་ཚོ་ཁྱེད་རང་ཚོ་ཁ་སང་དགོངས་ཞུ་གནང་བ་རེད། འདི་ནང་བཞིན་དགོངས་པ་འཁྲོལ་བ་ཡིན་གསུངས། བཀའ་བློན་ཚོ་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་བཞག་པའི་བཀའ་བློན་ཚང་མ་དགོངས་ཞུ་གནང་བ་རེད། སྤྱི་འཐུས་རྣམ་པ་ཚོ་རྩ་བའི་མི་མང་གིས་འོས་བསྡུ་བྱེད་ཀྱི་ཡོད་རེད་དེ། མཐའ་མ་དེ་རྒྱལ་བ་རིན་པོ་ཆེས་ཕྱག་རྟགས་གནང་དགོས་ཡོད་རེད། འདིའི་སྐབས་ལ། ད་དོན་དག་ག་རེ་ཟེར་ན། དཔེར་ན་འོས་མི་སྤྱི་འཐུས་10་དགོས་ཀྱི་ཡོད་པ་ཡིན་ན། ད་འདིའི་སྐབས་ལ་10་ད་ཡོད་མ་རེད། ཆོལ་ཁ་ལ་གཉིས་ཡོད་རེད། ཆོས་བརྒྱུད་ལ་གཅིག་བྱས་ནས་སྤྱི་འཐུས་གྲངས་ཀ་ཁོ་རང་12་རེད། ང་ཚོ་སྐབས་ག་རེ་བརྒྱད་པ་དགུ་པ་10་པ་ལ་སྤྱི་འཐུས་གྲངས་12་རེད། དེ་ཙང་སྤྱི་འཐུས་གཉིས་དགོས་ཀྱི་ཡོད་ན། འོས་མཐོ་ཤོས་བཞི་ལྔ་ཞིག་ཡར་ཕུལ་ནས། འདིའི་ནང་ནས་ཨ་ནི་རྒྱལ་བ་རིན་པོ་ཆེས་ཕྱག་རྟགས་ག་རེ་གནང་ནས། ཨ་ནི་འདི་སྤྱི་འཐུས་ལ་གཏན་འཁེལ་བ་རེད། ཕྱག་རྟགས་གནང་ཡ་ཟེར་དེ། ཡིན་ན་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་འོས་མཐོ་ཤོས་གཉིས་དེ་གནང་གི་རེད་མ་གཏོགས་གཞན་དག་གནང་གི་མ་རེད། གཞན་དག་གནང་ནའི་འགྲིག་གི་རེད་ད་ཡ། ཡིན་ནའི་ད་གང་ཅི་སྤྱི་འཐུས་རྣམ་པ་ཚོ་རྩ་བའི་མི་མང་གིས་འོས་བསྡུ་བྱེད་ཀྱི་ཡོད་རེད་དེ། མཐའ་མ་དེ་ཡང་རྒྱལ་བ་རིན་པོ་ཆེས་ཕྱག་རྟགས་གནང་དགོས་ཡ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་ཕྱིར་བསྡུ་ཡིན་གསུངས་རེད། བཀའ་ཤག་ཕྱིར་བསྡུ་གནང་བ་རེད། སྤྱི་འཐུས་ཕྱིར་བསྡུ་གནང་བ་རེད། ད་བཀའ་ཤག་སྤྱི་འཐུས་གཉིས་ཀ་ཡོད་མ། ཁྲིམས་ཞིབ་ཁང་ད་དེ་ག་ཡོད་ག་ཡོད་ག་ཡོད་མ་རེད། དེ་ཙང་ད་ག་རེ་བྱེད་དགོས་རེད། ད་སྤྱི་འཐུས་ང་ཚོ་ད་སྒྲིག་གཞི་གསར་པ་འདི་དུས་བཅའ་ཁྲིམས་རང་གསུངས་ཡོད་མ་རེད། གང་ཅི་1963་ལ་མ་འོངས་པའི་གི་དམངས་གཙོའི་རྩ་ཁྲིམས་གསལ་བསྒྲགས་གནང་བཞག་པ་འདི་ད་དུས་ཚོད་རིང་པོ་ཞེ་པོ་ཕྱིན་ཚར་བ་རེད། འཛམ་བུ་གླིང་འགྱུར་བ་མང་པོ་ཞེ་པོ་ཕྱིན་ཚར་བ་རེད། དེ་ཙང་དུས་ཀྱི་འགྱུར་བ་ལ་གཞིགས་པའི་གི་ང་ཚོ་གིས་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་རེད། དེ་ཙང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་རྒྱལ་བ་རིན་པོ་ཆེ་རང་གིས་ཐད་ཀར་བསྐོ་བཞག་གནང་གི་ཡིན་གསུངས་པ་རེད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་གིས་ད་མ་འོངས་པ་ལ་བོད་རང་དབང་སླར་གསོ་བྱུང་བའི་མཚམས་ལ་རྩ་ཁྲིམས་ག་རེ་ཞིག་དགོས་རེད། འདི་ཟིན་བྲིས་བཟོ་དགོས་རེད་གསུངས་པ་རེད། དེ་དང་འབྲེལ་ནས་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་སྒྲིག་གཞི་ཞིག་དགོས་ཀྱི་རེད། འདིའི་ཟིན་བྲིས་དེ་བཟོ་དགོས་ཀྱི་རེད་གསུངས་པ་རེད། དེ་ནས་སྤྱི་འཐུས་གསར་པ་སླེབས་ཡ་ལ་སོགས་པ་ད་ཕལ་ཆེར་ནམ་རྒྱུན་སྤྱི་ཟླ་3་པའི་གི་ཚེས་10། 30་དུས་དྲན་ཡོད་ཅིག་ཆགས་ཀྱི་མེད་ན། དེ་འདྲ་ཡིན་ཙང་ད་ལྟ་བཀའ་བློན་ཛ་དྲག་ད་བར་བརྒལ་བཀའ་ཤག་ཅིག་དགོས་ཀྱི་ཡོད་རེད་བ། བཀའ་བློན་འདི་ད་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་ཡ་མེད་པ་ཡིན་ཙང་། ཨ་ནི་ད་ལྟ་ཁྱེད་རང་ཚོ་ཚོགས་བཅར་བ་ཚོས་འོས་བསྡུ་བྱས། དེ་སྤུས་དག་པོ་ཞིག་ཡོང་ཡ་ཆེད་དུ་བཀའ་བློན་ཆ་རྒྱུ་འདི་གས་དེ་85%་ཟེར་ན་དང་པོ་ག་འདྲས་འདུག་དེ་ནས་མེད་ན་དེ་ནས་མར་ཆག་ནས་ག་འདྲས་འདུག་དེ་ནས་85་ག་རེད། ད་80་བར་དུ་ཡིན་ན་གཅིག་རེད། དེ་འདྲས་གཅིག་ནས་ཨ་ནི་གང་འཁོད་པ་དེ་བྱས་ཤག་ན་ཟེར། འདིའི་སྐབས་ལ་བར་བརྒལ་བཀའ་ཤག་བཀའ་བློན་བཞི་ཆགས་པ་རེད། དེ་བྱས་པ་རེད། ད་སྤྱི་འཐུས་དགོས་ཀྱི་འདུག་མི་འདུག་ང་བསམ་ན་དགོས་ཀྱི་རེད་བསམ་གྱི་མི་འདུག་ནམ་རྒྱུན་བར་དུ་ནས་དགོས་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་གོ་བསྡུར་བྱས་གསུངས་པ་རེད། དེ་ནས་སྤྱི་འཐུས་ཀྱི་གྲངས་ཀ་དེ་སྤར་ཡ། འདིའི་སྐབས་ལ་སྤྱི་འཐུས་ཆོལ་ཁ་རེ་ནས་སྤྱི་འཐུས་གཉིས་མ་གཏོགས་ཡོད་མ་རེད། དེ་ནས་10་བྱས་ན་ག་འདྲ་འདུག་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ནས་སྤྱི་འཐུས་འདིའི་སྐབས་ལ་གཅིག་གཅིག་རེད། གཉིས་བྱས་ན་ག་འདྲ་འདུག་དེ་ནས་འདི་སྔོན་ལ་བྱང་ཨ་རིའི་སྤྱི་འཐུས་ཟེར་མཁན་ཡོད་མ་རེད། ཡུ་རོབ་སྤྱི་འཐུས་ཟེར་མཁན་ཡོད་མ་རེད། གཞན་དག་གང་ཡང་ཡོད་མ་རེད། ཆོལ་ཁ་ཆོས་ལུགས་སྤྱི་འཐུས་མ་གཏོགས་ཡོད་མ་རེད། ཨ་ནི་ཐེ་གོས་ཡོད་རེད། དེང་སང་ཨ་ནི་བྱང་ཨ་རི་དང་དེ་ཚོ་གི་སྤྱི་འཐུས་བྱས་ལ་སོགས་པ་དེ་ཚོ་གིས་བཀའ་སློབ་ཕེབས་ཡོད་རེད། དེ་འདྲའི་བྱས་ནས་ད་ང་ཚོ་འོས་བསྡུ་བྱས་ནས་བར་བརྒལ་བཀའ་ཤག་བཙུགས། ཨ་ནི་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་འོས་བསྡུའི་ཚོགས་ཆུང་བཙུགས། དེ་བྱས་ནས་ཨ་ནི་སྐབས་11་པའི་སྤྱི་འཐུས་ཀྱི་འོས་བསྡུ་གི་ལས་རིམ་དེ་འགོ་བཙུགས་པ་རེད། དེ་སྔོན་མ་གི་འོས་བསྡུའི་སྒྲིག་གཞི་འདིའི་སྒང་ལ་ཨ་ནི་སྣོན་འཕྲི་སྤོ་གཅོག་ག་རེ་བྱེད་དགོས་འདུག་འདི་གས་འདི་ཆ་ཚང་འོས་བསྡུའི་ཚོགས་ཆུང་གིས་དེ་དུས་མི་མང་པོ་ཅིག་ཡོད་རེད། ཁོང་ཚོ་འདི་གས་ཀྱིས་ཨ་ནི་ཕྱག་ལས་འགོ་འཛུགས་གནང་ཡ། སྒྲིག་གཞི་འདི་གས་འདི་དགོས་མཁོ་གང་ཡོད་པ་དང་དགོས་མཁོ་མེད་པ་དེ་བཏོན་ནས་ཨ་ནི་ཡ་ཆོག་མཆན་སྙན་ཞུ་ཕུལ། བཀའ་འཁྲོལ་ཐོན། ཨ་ནི་འོས་བསྡུའི་ལས་རིམ་འགོ་བཙུགས་པ་ཡ་སོགས་པ་འདི་འདྲ་བྱས་པ་རེད། ཨ་ནི་སྤྱི་ལོ་1991་གི་ད་སྤྱི་ཟླ་5་པའི་གི་ནང་ལ་ཨ་ནི་སྐབས་11་པའི་སྤྱི་འཐུས་འདི་སླེབས་པ་རེད། ད་གྲངས་ཀ་གས་མང་རུ་ཕྱིན་པ་རེད། 12་ནས་45་ཆགས་པ་རེད། 45་འདི་ག་རེ་ཟེར་ན་ཆོལ་ཁ་རེ་ནས་སྤྱི་འཐུས་10་10། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ནས་སྤྱི་འཐུས་གཉིས་གཉིས། དེ་ནས་10་བྱས། 40་བྱས། དེ་ནས་འདིའི་སྐབས་ལ་ཡུ་རོབ་ལ་བོད་པ་མང་ང་བྱས། ཨ་རི་བྱང་ཨ་རི་ལ་ཉུང་བ་ཡོད་ཙང་ཡུ་རོབ་ནས་སྤྱི་འཐུས་གཉིས། བྱང་ཨ་རི་ནས་སྤྱི་འཐུས་གཅིག 43། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐེ་གོས་གཅིག་ནས་གསུམ་བར་ལ་ཨ་ནི་གསུམ་བསྐོ་བཞག་གནང་ནས་45་འདུག་བཞག་པ་རེད། དེ་བྱས་ནས་ཨ་ནི་སྤྱི་འཐུས་སྐབས་11་པའི་གི་ཨ་ནི་ང་ཚོ་བཅའ་ཁྲིམས་གཏན་འབེབས། ད་རྒྱལ་བ་རིན་པོ་ཆེ་ང་ཚོ་སྤྱི་འཐུས་ཚོ་དམ་བཅའ་ཕུལ། སྐབས་11་གི་སྤྱི་འཐུས་བར་དུ་ལ་དམ་བཅའ་འདི་མ་ཎི་བཀའ་འབུམ་མགོ་ལ་བཞག་པའི་ཐོག་ནས་དམ་བཅའ་ཕུལ་ཡོད་རེད། སྐབས་11་གི་སྤྱི་འཐུས་བར་དུ་གང་ཡིན་ཟེར་ན་འདི་11་གི་སྤྱི་འཐུས་ཀྱི་བཅའ་ཁྲིམས་གཏན་འབེབས་གནང་རྒྱུ་རེད། ཡིན་ནའི་སྤྱི་འཐུས་ཆགས་དགོས་ཀྱི་ཡོད་རེད། དེ་ཡིན་ཙང་མ་ཎི་བཀའ་འབུམ། དེ་ཡིན་ཙང་འདིའི་གོང་ལ་ཚང་མ་ལོ་མ་ཎི་བཀའ་འབུམ་དཔང་དུ་བཞག་པའི་ཐོག་ནས་ཨ་ནི་སྤྱི་འཐུས་དམ་བཅའ་ཕུལ། དམ་བཅའ་ཕུལ་ཚར་བའི་རྗེས་ལ་བར་གསེང་ཞིག་བཏང་། བར་གསེང་ཞིག་བཏང་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཁྲིམས་ཞིབ་ཁང་ཡོད་ས་འདི་སྔོན་མ་བཀའ་ཤག་ཚོགས་ཁང་ཟེར་གྱི་རེད། ཚོགས་ཁང་འདིའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ཆིབས་བསྒྱུར་བསྐྱངས། ཨ་ནི་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་སྐབས་11་པའི་སྤྱི་འཐུས་ཙམ་མ་ཡིན་པ་བྱས་ནས་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་བསྐུར། ཨ་ནི་དེའི་སྐབས་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོས་ཀྱི་གསལ་བཤད་གནང་ཡ་ལ་སོགས་པ། ཨ་ནི་ང་ཚོ་འདི་གས་ཚང་མ་ལོ་བཅའ་ཁྲིམས་རགས་ཟིན་གསུམ་པ་འདི་ང་ཚོ་ལག་པ་ལ་སྤྲད་ནས་དེབ་དཀར་པོ་འདི་A3་size འོ་འདུག་སེ་གནང་། ཨ་ནི་ང་ཚོས་ཀྱི་ད་དེའི་སྐབས་ལ་ཨ་ནི་བཅའ་ཁྲིམས་གཏན་འབེབས་གནང་ཡ་ལ་ཨ་ནི་གཙོ་སྐྱོང་བྱེད་མཁན་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཙོ་སྐྱོང་ཚོགས་གཙོའི་ལས་ཚབ་གསུམ་བསྐོ་བཞག་བྱས། ཐེ་གུའི་སྤྱི་འཐུས་ཟམ་གདོང་རིན་པོ་ཆེ། ཨ་ནི་དབུས་གཙང་སྤྱི་འཐུས་པད་མ་བདེ་ཆེན་ལགས། མདོ་སྟོད་སྤྱི་འཐུས་ཨ་འབྲུག་ཆོས་སྐྱིད་ལགས། ཁོང་ཚོ་གསུམ་འདི་ཚོགས་གཙོའི་ལས་ཚབ་ལ་བསྐོ་བཞག་བྱས་ནས། ཨ་ནི་ང་ཚོ་འདི་བཅའ་ཁྲིམས་རགས་ཟིན་འདི་གས་འདི་དོན་ཚན་རེ་རེ་བཞིན་ནས་གཏན་འབེབས་བྱས་ནས། ཨ་ནི་ཡར་སྙན་ཞུ་ཕུལ། ཡར་སྙན་ཞུ་ཕུལ་ནས་ད་བཅའ་ཁྲིམས་འདིའི་ནང་ལས་བཅའ་ཁྲིམས་དོན་ཚན་100། ལེའུ་11་དང་དོན་ཚན་115་ཡོད་རེད་བ། དེ་ཚོའི་ནང་ནས་ང་ཚོས་ག་རེ་བྱས་པ་རེད་ཞུས་པ་ཡིན་ན། བཅའ་ཁྲིམས་ལེའུ་བདུན་པ་དེ་ཆ་ཚང་བཏོན་ཤག་བཅའ་ཁྲིམས་ལེའུ་བདུན་པ་དེ་ག་རེ་ཟེར་ན། ས་གནས་ས་ཐོག་གི་ང་ཚོ་གཞིས་ཆགས་ཁག་ལ་སོགས་པ་ཡོད་རེད་བ། ས་གནས་ས་ཐོག་གི་བོད་མིའི་སྒྲིག་འཛུགས་གནས་སའི་གི་ད་འདི་གས་ཀྱི་ཆེད་དུ་རེད། ས་གནས་འགོ་འཛིན་ག་འདྲས་ཡོང་གི་རེད། ས་གནས་ཁྲིམས་ཞིབ་ཁང་ག་འདྲས་ཡོང་གི་རེད། ས་གནས་གྲོས་ཚོགས་ག་འདྲས་ཡོང་གི་རེད། འདི་རེད། དེ་ནས་བཅའ་ཁྲིམས་ལེའུ་བཞི་པ། བཞི་པའི་གི་དོན་ཚན་31་ནས་བྱས་ནས་ཕལ་ཆེར་35་བར་དུ་ཡིན་པས། འདི་སྡེ་སྲིད་ལྷན་ཚོགས་དང་འབྲེལ་བ་ཡོད་རྒྱུ་རེད། སྡེ་སྲིད་ལྷན་ཚོགས་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་མ་བཞེས་པའི་སྐབས་ལ། ཨ་ནི་སྡེ་སྲིད་ལྷན་ཚོགས་ཤིག་དགོས་ཀྱི་རེད་ཟེར་དེ་རེད། ད་འདིའི་སྐབས་ལ་ཆབ་སྲིད་ལ་སྡེ་སྲིད་ལྷན་ཚོགས། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་སྐབས་ལ་ཨ་ནི་ཆབ་སྲིད་སྐྱོང་མཁན་ཟེར་དགོས་ར། ཆབ་སྲིད་དབུ་ཁྲིད། འོ་འདི། སྲིད་སྐྱོང་འགྲོ་གསུང་གི་རེད། སྲིད་སྐྱོང་མ་རེད། སྡེ་སྲིད་ལྷན་ཚོགས་ཟེར་དུས་ཙམ་པ་དཔེར་ན་ད་ངས་འགྲེལ་བཤད་རྒྱག་དཔེ་མཚོན་ཐོག་ནས། རྒྱ་གར་ལྟ་བུ་ཆ་མཚོན་པ་ཡིན་ན་གྲོས་ཚོགས་ལམ་ལུགས་རེད། རྒྱ་གར་གྱི་སྲིད་བློན་འདི་གཞུང་འཛིན་གྱི་དབུ་ཁྲིད་རེད། Head of the Executive། རྒྱ་གར་གྱི་སྲིད་འཛིན་འདི་ཨ་ནི་Head of the State རེད། རྒྱལ་ཁབ་ཀྱི་དབུ་ཁྲིད་རེད། དེ་ནང་བཞིན་བྱས་ན་དཔེར་ན་དབྱིན་ཇི་འདྲ་བོ་ཆ་མཚོན་པ་ཡིན་ན་དབྱིན་ཇིའི་སྲིད་བློན་འདི་གཞུང་གི་དབུ་ཁྲིད་རེད། དབྱིན་ཇིའི་གི་དེའི་སྐབས་ལ་རྒྱལ་མོ་དེང་སང་རྒྱལ་པོ་འདི་རྒྱལ་ཁབ་ཀྱི་དབུ་ཁྲིད། Head of the State། ང་ཚོས་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ལ་གཞུང་གི་དབུ་ཁྲིད་རེད་དེའི་སྐབས་ལ། དེ་འདྲ་ཡིན་ཙང་ད། དེ་དུས་ཙམ་པ་ད་གང་ཅི་རྒྱལ་བ་རིན་པོ་ཆེ་གཞུང་གི་དབུ་ཁྲིད་རེད། དེ་འདྲའི་གི་ཚབ་བྱེད་མཁན་སྡེ་སྲིད་ལྷན་ཚོགས་བྱེད་དགོས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་རེད། དེའི་ཚབ་བྱེད་མཁན་གཅིག་དགོས་རེད། འདི་ལ་སྡེ་སྲིད་ལྷན་ཚོགས་ཟེར་གྱི་རེད། སྡེ་སྲིད་གསུངས་ན་ག་རེ་གསུང་དགོས་རེད། སྡེ་སྲིད་ཟེར་དུས་ཙང་ད་ག་རེ་ཟེར། དངོས་གནས་བཤད་ན་སྡེ་འདི་གི་སྲིད་སྐྱོང་མཁན་ཟེར་མཁན་མེད་ན། སྡེ་ཚན་འདི་གི། ད་ང་ཚོ་སྡེ་གི་ཚོགས་ཡོད་ར། དཔེར་ན་སྡེ་པ་གཞུང་། སྡེ་པ་གཞུང་ཟེར་ཏེ་ཁོ་སྡེ་ཚན་སྡེ་པ་མང་པོ་ཡོད་པའི་ནང་ནས་ཨ་ནི་སྡེ་པ་གཅིག་གི་གཞུང་ཡིན་ཙང་སྡེ་པ་གཞུང་ཟེར་གྱི་འདུག་འོ་དེ་ཡིན་ཙང་འདི་གི་ཕྱོགས་ནས་ཐ་སྙད་འདུག་སླེབས་མེད་ན། གང་ཅི་སྡེ་པ་འདི་སྐྱོང་མཁན་ཟེར་དགོས་རེད། ད་གང་ཅི་གཞུང་སྐྱོང་མཁན་ཟེར་དགོས་རེད། ད་དེ་བྱས་པ་ཡིན་ན། དེ་ཙང་སྡེ་སྲིད་ལྷན་ཚོགས་ཟེར་ཡ་འདི་དོན་དག་ངོ་མ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་བསྐྱར་བཞེས་མ་གནང་བའི་སྐབས་ལ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བསྐྱར་བཞེས་གནང་མཁན་གྱི་ཨ་ནི་མི་གསུམ་ནས་མི་གཅིག་ནས་གསུམ་བར་དུ་དགོས་ཡ་ཅིག་འདུག་སྲོལ་ཡོད་རེད། ད་སྤྱི་ཚོགས་ནང་ལ་འདིའི་སྐབས་ལ་ལྷག་པ་ཆབ་སྲིད་ཀྱི་ལྷག་པ་ག་འདྲ་ཞིག་ཡོད་རེད་ཟེར་ལབ་ན། འོ་ད་སྤྱི་འཐུས་འདི་གས་ཀྱིས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་འཕྲོག་ཡ་གི་ཞིག་འདུག་ཨ་ནི་འདིར་སུ་ད་སྡེ་སྲིད་ལྷན་ཚོགས་ཟེར་ཡ་འདི་ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་མ་བཞེས་ན་ཚབ་ཟེར་ཡ་ཅིག་ཡོད་ར། ད་འདི་སྐུ་དབང་མེད་པ་བཟོ་ཡ་ཞིག་འདུག་ཨ་ནི་འདི་འདྲ་བཟོས་ཡོད་རེད་ཟེར་ཡ་ཅིག་ལྷག་པ་ཅིག་རྒྱུ་རེད། གཅིག་འདི་རེད། གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། བཅའ་ཁྲིམས་ལེའུ་བདུན་པ་འདིའི་ནང་ནས་ས་གནས་འཐུས་མི་ཚོགས་འདུ་འདི་དུས་འདི་སྔོན་ལ་ཡོད་ཡོད་མ་རེད། སྐྱེས་ཁོ་རང་ཡོད་མ་རེད། སྐྱེས་ཁོ་རང་མི་འདུག་བསམ་པ་འདིའི་སྐོར་ལ་ཡ་གས་ལྷག་ཡོད་མ་རེད། ས་གནས་ཁྲིམས་ཞིབ་ཁང་འདིའི་སྐབས་ལ་ཡོད་ཡོད་མ་རེད། སྐྱེས་ཡོད་མ་རེད། སྐྱེས་མི་འདུག་བསམ་གས་ལྷག་ཡོད་མ་རེད། ད་འདིའི་སྐབས་ལ་ས་གནས་ས་ཐོག་ལ་ག་རེ་ས་གནས་འགོ་འཛིན་ཡོད་རེད། ས་གནས་གཞིས་འགོ་ཡོད་རེད། ད་དེ་དུས་ བཅའ་ཁྲིམས་གཏན་འབེབས་གནང་བའི་སྒང་ལ་བཀའ་མོལ་ག་རེ་བྱུང་བ་རེད་ཞུས་ན། ཨོ་ད་བས། ད་ལྟ་ང་ཚོའི་ས་གནས་འགོ་འཛིན་འདི་གས་འདི་ཁོ་རང་ཚོས་གས་ཨོ་ང་ཚོ་ང་རྒྱལ་བ་རིན་པོ་ཆེ་གི་གསུང་གི་གསུང་ཚབ་དང་སྐུ་ཡི་སྐུ་ཚབ་ཡིན་ལབ་བསྡད་ཀྱི་ཡོད་རེད། མི་མང་གིས་ད་ག་རང་བརྩི་གི་ཡོད་རེད། རྒྱ་གར་གྱི་ལས་ཁུངས་གཅིག་ནང་འགྲོ་བའི་སྐབས་ལ་ཏཱ་ལའི་བླ་མ་representative་ཟེར་དུས་ཙམ་པ་གང་ཅི་རྒྱལ་བ་རིན་པོ་ཆེའི་མཚན་དེ་མཉམ་དུ་ཡོད་པ་ཙང་ག་རེ་ཡིན་ནའི་འགྲིག་འགྲོ་གི་ཡོད་རེད། ད་ས་གནས་ད་ག་རང་ལ་ཡོད་དེ་རྒྱུ་མི་ཞིག་འོས་ཤོག་བསྡུས་ནས་བསྐོས་པས་ན་གཞན་དག་ད་ཕར་བཞག་ནས་མི་མང་ད་ག་རང་གིས་བརྩི་གི་མ་རེད། ཁོ་ད་ང་རང་ད་ག་ཟེ་བརྩི་གི་ཡོད་རེད་བ། དེ་ང་ཚོ་ད་ལྟ་སྒྲིག་འཛུགས་ཡོད་པ་དེ་མེད་པ་ཆགས་འགྲོ་ཟེར་དེ་འདྲ་ལབ་རེད། ད་འདི་ལབ་པ་ཡིན་ཙང་ཨ་ནི་ང་ཚོས་ཀྱི་ལེའུ་བདུན་པ་འདི་ཕྱིར་བསྡུ་བྱས། ལེའུ་བཞི་པའི་གི་དོན་ཚན་31་ནས་35་བར་དུ་རེད། ཕལ་ཆེར་སྡེ་སྲིད་ལྷན་ཚོགས་དང་འབྲེལ་བ་ཡོད་རྒྱུ་ཕྱིར་བསྡུ་བྱས། ཡར་སྙན་ཞུ་ཕུལ། རྒྱལ་བ་རིན་པོ་ཆེ་སྙན་ཞུ་ཕུལ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་ག་རེ་ཕེབས་ཟེར་ན། ད་འདི་གས་འདི་ཕྱིར་བསྡུ་བྱས་ཡོད་ན་ང་ཚོ་ད་ལྟ་བཅའ་ཁྲིམས་གཏན་འབེབས་གནང་ཡ་འདི་དམངས་གཙོའི་ཐོག་ལ་ཡང་གོམ་པ་རྒྱག་ཡ་ཞིག་ཏུ་བྱེད་དགོས་རེད་ད། ད་འདི་ཕྱིར་འཐེན་བྱས་པ་ཡིན་ན་མར་ཕྱིར་བཤིག་རྒྱག་གི་འདུག་ཨ། སླར་ཡང་བསམ་ཞིབ་བྱེད་བཀའ་ཕེབས་རྒྱལ་བ་རིན་པོ་ཆེ་གིས། ཨ་ནི་ཚོགས་གཙོའི་ལས་ཚབ་གསུམ་མར་ཕེབས་ནས་འདི་འདྲའི་བཀའ་སློབ་ཕེབས་སོང་དེ་ཟེར་དུས་ཨ་ནི་ཡང་བསྐྱར་ཁོ་ཚོས་ད་སྐྱོན་མི་འདུག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ག་རེ་གནང་ནས་ང་ཚོ་སྒྲུབ་ཡས་རེད། ཁོ་གལ་སྲིད་ཡང་དུ་མ་ང་ཚོ་ཅིག་ཉེན་ཁ་འདྲ་བོ་མཐོང་བ་ཡིན་ན་ཁོ་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་རེད་ལབ་ནས་ཨ་ནི་འདི་གས་འདི་བཅུག་ཨ་ནི་རྒྱལ་བ་རིན་པོ་ཆེ་འདིས་གསུངས་ཡ་འདི་མཉམ་དུ་ལ། ད་འདིའི་སྔོན་ལ་བཅའ་ཁྲིམས་རང་སྲིད་གསུམ་པ་འདིའི་ནང་ལ་ཆོས་སྲིད་ཟུང་འབྲེལ་ཡོད་མ་རེད། ཆོས་ལུགས་རིས་མེད་ཡོད་རེད། དེ་ཙང་ཨ་ནི་ད་ཆོས་ལུགས་རིས་མེད་འདི་ཨ་ནི་འཐུས་མི་མང་པོ་ཅིག་གིས་ཆོས་སྲིད་ཟུང་འབྲེལ་འདི་དགོས་ཀྱི་འདུག་གསུང་གི་ཡོད་ན་ད་བཞག་ཞོག་དོན་ལ་ཁྱད་པར་གང་ཡང་འགྲོ་གི་མི་འདུག་གསུངས་པ་རེད། འོ་འདིར་བྱས། དོན་ཚན་འདི་གསུམ་བཀའ་སློབ་ཕེབས། རྗེས་ལ་ང་ཚོས་ད་ག་རང་ཡར་བཅུག་ནས་ལེའུ་བདུན་པ་འདི་ཡར་བཅུག་ཨ་ནི་དོན་ཚན་ལེའུ་བཞི་པ་གི་འདི་ཡར་སྡེ་སྲིད་ལྷན་ཚོགས་འབྲེལ་བ་ཡོད་རྒྱུ་དེ་བཅུག་ཡར་སྙན་ཞུ་ཕུལ་ནས་ཨ་ནི་ཕྱི་ཟླ་དྲུག་པའི་གི་ཚེས་14་ཉིན་མོ། ཚེས་14་ཡིན་པས་ཚེས་14་ལ་ཕུལ་ནས་28་ཉིན་མོ་དེ་རེད། རྩ་དགུ་ཉིན་མོ་རེ་གཅིག་ལ་ཆོག་མཆན་ཐོབ་ནས་འདི་ཉིན་མོ་དེ་ཨ་ནི་བཅའ་ཁྲིམས་ཟེར་ཡ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་ཨོ་ཆགས་ཡ་དེ་འདྲ་རེད། ད་བཅའ་ཁྲིམས་གཏན་འབེབས་གནང་ཨ་ནི་དེ་ནས་ད་ང་ཚོ་གྲོས་ཚོགས་ཀྱི་ཅིག་སྒྲོམ་གཞི་སྦྱོར་བ་ཨོ་དེ་ནས་ཆགས་པ་རེད། འདི་སྔོན་ལ་གྲོས་ཚོགས་ཟེར་ཡ་ཐ་སྙད་དེ་ཁོ་རང་བེད་སྤྱོད་བཏང་མ། འདི་སྔོན་ལ་ང་ཚོ་བསམ་བློ་བཏང་སྟངས་ཁོ་རང་འདི་འདྲ་ཡོད་རེད། ད་ཡིན་སྔོན་ད་དེ་ནས་གཞན་དག་ལ་འཕྲོ། སྤྱི་འཐུས་ཟེར་དུས་ཙམ་པ་ལས་འགུལ་ག་རེ་བྱས་ནས་འདི་འགོ་ཁྲིད་དགོས་ངེས་ཅིག་ཨོ་ལྡི་ལི་ལ་རྒྱ་མིའི་གཞུང་ག་རེ་ཟེར་རྒྱ་མིའི་དཔོན་པོ་ཅིག་སླེབས་ཤག་ཟེར་ན་འདི་འགོ་ཁྲིད་དགོས་རེད། ཡང་ག་རེ་ནས་ཅིག་གསུམ་བཅུ་དུས་ནས་འདི་འགོ་ཁྲིད་དགོས་རེད། སྤྱི་འཐུས་དེ་མི་མང་སྐུ་ཚབ་རེད། མི་མང་གིས་འོས་བསྡུ་བྱས་བཞག་ཡོད། དེ་ཡིན་ཙང་མི་མང་གིས་ཨ་ནི་ལས་འགུལ་ལ་སྣེ་ཁྲིད་དགོས་རེད། ད་དེ་རིང་ཁ་སང་གཞོན་ནུ་གི་ཅིག་གནང་བསྡད་འདུག་འདི་འདུག་ང་ཚོ་སྤྱི་འཐུས་དེ་གས་དེ་མར་འགྲོ་གི་རེད། མར་ཕྱིན་ནས་དེ་ནས་ཅིག་ཕ་གིའི་མ་ཉུང་ཁྲི་ལ་རྒྱ་དཔོན་དང་དེ་ཚོ་མཉམ་དུ་གོ་བསྡུར་བྱས་ཨ་ནི་ལས་འགུལ་ཅིག་ཡོད་ར་བྱས་ཏེ་ཡར་སོང་། ད་དེ་ཚང་མ་དེ་དུས་སྤྱི་འཐུས་ཀྱིས་བྱས་བསྡད་ཡོད་རེད། དེ་དུས་ཙམ་པ། སྐབས་11་ནས་བཟུང་སྟེ་ཨ་ནི་སྤྱི་འཐུས་འདི་ལས་འགུལ་བརྩམས་མཁན་གྱི་དབུ་ཁྲིད་ཅིག་མ་ཡིན་པ་བྱས་ནས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ལ་གྱུར་ནས་ཨ་ནི་འདུག་སེ་འདུག་སེ་འགྲོ་ཡ་ད་འདུག་རྒྱུན་འགྲོ་ཆགས་སྟངས་འདི་འདྲ་རེད། ད་དུང་མང་པོ་ཡོད་རེད། རེད། འགྲིག་གི་འགྲིག་གི་ནང་ འདི་གྲང་གྲང་ད། མི་འདུག་མི་འདུག་སྐྱོན་མི་འདུག་འདུག་གས། རེད་པས། འདི་གྲང་མོ་མི་འདུག་སྐྱོན་རང་མི་འདུག་ང་ད་འདི་གྲང་མོ་ཡ་ཡོད། ས་ཁྲ་ན་ཡ་གཉིད་ཤོར་སོང་ཞུ་ཞུ། ལའོ། མ་རེད། ང་ཡང་གཟུགས་པོ་དཔེ་འདིར་དྲོད་ཞུ་བའི་རྒྱུ་རེད། ལའོ་ལའོ་ལའོ། འདི་རྔུལ་ཆུ་འདོན་དགོས། ལའོ། ད་ལྟ་འདི་ནང་ལོགས་ལ་བཀའ་མོལ་ཐོན་ནས་ད་ལྟ་འདི་སྐོར་ལ་གསུངས་ས། བཅའ་ཁྲིམས་དང་འདི་སྐོར་ལ། སྔོན་མ་སྐུ་ངོ་ཕལ་ཆེར་2011་རེད་བ། དེ་དུས་བཅའ་ཁྲིམས་ཟིན་བྲིས་དེ་འདྲ་བསྐྱར་ཞིབ་ ལགས་རེད། ཚོགས་ཆུང་རེད་བ། བཅའ་ཁྲིམས་བསྐྱར་བཅོས་25་པ་འདི་གི་ཟིན་བྲིས་ཚོགས་ཆུང་ནང་ཡོད་རེད། ལགས་རེད། འོ་འདི་སྐོར་ལ་ཅིག་གསུངས་གནང་ན། ལགས་སོ་ལགས་སོ། ད་འདི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཤོར་ཡའི་དུས་ཚོད་འདི་རེད། འདི་སྔོན་ལ་སྔོན་མ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དབུ་བརྙེས་ནས་ལོ་50་འཁོར་བ་དང་འདི་གའི་བྱས་ནས་མ་གིའི་སྦེལ་ཀོབ་ལ་2011་རེད་བ། 14་རེད། 10་རེད། གཅིག་ལ་ང་ཚོ་ད་མཛད་སྒོ་ཚོགས་ཚོགས་འདུ་ཚོགས་མང་པོ་ཞིག་གནང་ཡིན་པ། འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཅིག་བཀའ་གནང་རེད། ངའི་མིང་བོས་ནས་པད་མ་འབྱུང་གནས་ག་པར་འདུག་གསུང་ཡས་བྱོས་པ། འོ་ད་འདི་སྔོན་ལ་ང་སྐབས་13་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ། འདིའི་སྐབས་ལ་བཀའ་བློན་ཁྲི་པ་དེ་ཟམ་གདོང་རིན་པོ་ཆེ་རེད། ཁྲིམས་ཞིབ་པ་ཆེ་ཡ་དེ་རྣམ་རྒྱལ་ཚེ་རིང་ལགས་རེད། ཨ་ནི་ང་སྐབས་13་ཚོགས་གཙོ་རེད། གློ་བུར་ཅིག་བཀའ་འགུག་གནང་སོང་ཨ། ད་འདི་ང་ཚོ་ཞེ་པོ་གས་ཧ་གོ་བ་མ་རེད། ག་རེ་འདྲ་བྱེད་འགྲོ་བསམ་ནས། ཨ་ནི་དེ་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ མར་ང་ཚོ་བཀའ་སློབ་ཕེབས་ཡ་ལ་བྱས་པ་ཡིན་ན། ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་གི་ཅིག་ཁྲིམས་ཞིབ་པ་བྱས་ཡ་དང་ཁྲིམས་ཞིབ་པ་གཞན་དང་ཨ་ནི་རང་དབང་ཅན་གྱི་སྡེ་ཚན་ལ་སོགས་པ་འདི་ཚོའི་གི་འོས་མི་དང་ཨ་ནི་ཐད་བསྐོས་སྤྱི་འཐུས་གནང་ཡ་ལ་སོགས་པ་དང་ཨ་ནི་ཅིག་གྲོས་ཆོད་དང་སྒྲིག་གཞི་ཁག་ལ་ཆོག་མཆན་མཚན་རྟགས་གནང་ཡ་ལ་སོགས་པ་འདི་ཚོའི་གྲས་འདི་ཏག་ཏག་ཞིག་ཡོང་གི་མི་འདུག་འདི་འདྲ་ཡིན་ཙང་འདི་ད་རྒྱལ་བ་རིན་པོ་ཆེ་གནང་མི་དགོས་པ་བྱས་ན། འོ་འདི་འདྲ་ཞིག་བཀའ་སློབ་ཕེབས་སོང་ཨ། དེ་དུས་ཙམ་པ་ང་ཚོ་གསུམ་ནང་ནས་ཡར་ཞུ་མཁན་ང་ཡིན། ངས་ཀྱི་དེ་དུས་ག་རེ་ཞུས་པ་ཡིན་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་བཀའ་སློབ་ག་རེ་ཕེབས་ཀྱི་ཡོད་པ་དེ་ང་ཚོ་ཤེས་ཐུབ་ཀྱི་འདུག་དེ་འདྲ་ཅིག་མང་གཙོ་ཚད་དང་ལྡན་པ་ཡོང་ཡ་ཅིག་གི་ཆེད་དུ་བཀའ་སློབ་ཕེབས་ཀྱི་ཡོད་རེད། ཧ་གོ་གི་འདུག་ད་ཡིན་ནའི་ང་ཚོའི་གི་འཐབ་རྩོད་ཀྱི་མ་རྩ་ཟེར་ནའི་རེད། འདི་གཞིས་ལ་ཡོད་པའི་བོད་མི་འདི་གས་དེ་རེད། གཞིས་ལ་ཡོད་པའི་བོད་མི་འདི་གས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་དབང་ཤོར་ཤག་ཟེར་ཡ་ལ་སྐུ་དབང་ཉུང་རུ་ཕྱིན་ཤག་ཟེར་ཡ་ལ་སོགས་པ་འདི་འདྲའི་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་དཔེ་དེ་ད་ཁོང་ཚོ་སེམས་ཤུགས་ཆག་ན་ཨ་ནི་ང་ཚོ་མ་རྩ་ཁོ་རང་མེད་པ་ཆགས་འགྲོ་གི་རེད། དེ་ཙང་གཞིས་ལ་ཡོད་པའི་བོད་མི་འདི་གས་ཀྱིས་དད་པ་བྱེད་ས་གི་རྒྱལ་བ་རིན་པོ་ཆེ་རེད། ཡིད་ཆེས་བྱེད་ས་གི་རྒྱལ་བ་རིན་པོ་ཆེ་ཁོ་ན་རེད་མ་གཏོགས་གཞན་དག་སུ་གང་ཡོད་མ་རེད། དེ་འདྲ་ཡིན་ཙང་འདི་འོ་ད་འདུག་ཞུས་པ་རེད། འདུག་ཞུས་ནས་ཨ་ནི་འདི་ཅིག་རྒྱུ་མཚན་ཞིག་རེད་པ། ད་གནས་སྐབས་རིང་སུ་གང་ལ་བཤད་མི་དགོས་པ་བྱས་འདི་ཚོ་གསུངས་སོང་། ད་འདི་ཡིན་ཙང་ཨ་ནི་སེ་ར་ལ་འདི་བཀའ་ཕེབས་ཡ་འདི་རེད། པད་མ་འབྱུང་གནས། ཨ་ནི་འདི་ནས་ད་འདི་དང་འབྲེལ་ནས་ད་གང་ཅིའི་དོན་དག་ངོ་མ་ད་སྐུ་དབང་ཅིག་གནང་ཡ་འདི་རེད། ཨ་ནི་སྐུ་དབང་ད་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཁག་ལ་ཨ་ནི་སྐུ་དབང་རྩིས་སྤྲོད་གནང་ཡ་འདི་ད་ལས་རིམ་འགོ་བཙུགས་ཀྱི་ཡོད་རེད། ད་ང་ཚོ་གསུང་འཕྲིན་ཕེབས། གསུང་འཕྲིན་ཕེབས་ནས་ང་ཚོས་ཡར་གྲོས་ཆོད་བཞག་ནས་ད་གསུང་འཕྲིན་འདི་འདྲ་མ་གནང་རོགས། ཡར་གྲོས་ཆོད་བཞག་ནས་ཕུལ་བ་རེད་དེ། གྲོས་ཆོད་ཡར་བཞེས་དགོས་ན་ཡོད་མ་རེད། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཡིན་ན་ངས་ཐག་བཅད་ཚར་བ་ཡིན། ངས་ལེན་གྱི་མེད། ད་ང་ཚོ་སྤྱི་འཐུས་ཚོ་ཚོར་བ་དྲག་པོ་ཞེ་དྲག་ཡོད་རེད། ད་འདི་ག་ལ་ད་ཡར་ཕུལ་ན་ནི་ཕུལ་ས་ཡོད་མ་རེད། ད་སྐུ་དབང་འདི་ནི་ང་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་དགོས་ཀྱི་ཡོད་རེད། དོན་དག་ངོ་མ་དྲང་པོ་བཤད་ན་རེད་བ། ང་ད་ལྟ་ཡང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་སྐུ་དབང་ཕྱག་ལས་ཞེ་དྲག་མ་གནང་ཚེ་སྐུ་དབང་མཚན་གནས་ཡོད་པ་ཙམ་གྱིས་སྐུ་ལ་གཟུངས་གཞུག་ཡོད་རེད། ད་ང་ཚོ་ད་ལྟ་འདི་ང་ནི་སྐུ་ལ་གཟུངས་གཞུག་མེད་པ་འདྲ་སྐབས་སྐབས་ཚོར་གྱི་འདུག་དེ་ཡིན་ཙང་ཨ་ནི་དེ་དུས་ཙམ་པ་ང་ཚོས་འདི་བྱས་པ་དེ་བྱུང་ཡོད་མ་རེད། མ་བྱུང་ཡིན་དུས་ཙམ་པ་ད་བཀའ་དགོངས་གཞིར་བཟུང་ཅིག་ང་ཚོས་མ་བྱས་ཀ་མེད་ཆགས་པ་རེད། དེ་འདྲ་ཡིན་ཙང་ད་འདི་བྱས་པ་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ་ཨ་ནི་དེའི་སྐབས་ཀྱི་ཚོགས་གཙོ་སྦྲེལ་པོ་གིས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་བྱས། ཨ་ནི་ཚོགས་གཙོ་བགྲེས་གཞོན་གཉིས་སྤེན་པ་ཚེ་རིང་ལགས་དང་རྒྱ་རི་སྒྲོལ་མ་ལགས་བྱས། ཨ་ནི་ཆོས་རིག་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་བྱས། ཨ་ནི་ཚོགས་གཙོ་ཟུར་པ་ད་ང་ཚོགས་གཙོ་ཟུར་པ་འདྲ་བོ་ཞིག་རེད་བ། འདི་སྐབས་ལ་པད་མ་འབྱུང་གནས་བྱས། ང་ཚོ་ལྔ་འདི་ད་བཅའ་ཁྲིམས་བསྐྱར་བཅོས་25པའི་ཟིན་བྲིས་ཚོགས་ཆུང་ནང་ལ་བསྐོ་བཞག་བྱས་པ་རེད། ཨ་ནི་ཟིན་བྲིས་ད་ལྟ་ང་ཚོ་ད་ལྟ་ལག་བསྟར་བྱས་ཞེས་པ་འདི་ད་དྲང་པོ་བཤད་ན་ད་རིན་པོ་ཆེ་རང་གིས་བཟོས་གནང་རྒྱུ་ཅིག་རེད། ངས་ད་ཟིན་བྲིས་ཚོགས་ཆུང་གི་ནང་ལ་ཅིག་མིང་ཅིག་ཡོད་དུས་ཙམ་པ་ཨ་ནི་ངས་གས་ཅིག་བཟོས་པ་རེད། ཡིན་ནའི་ངས་འདི་བཟོས་པའི་སྐབས་ལ་ཚོགས་ཆུང་ཕལ་ཆེར་ཚོགས་ཆུང་མི་གཞན་དག་ཚོས་ཀློག་ཁོ་རང་མ་སོང་བསམས་སོང་། ད་དེའི་སྐབས་ལ་རྒྱ་རི་སྒྲོལ་མ་ལགས་དེས་ཀློག་པ་འདྲ་བོ་བྱས་པ་འདྲ་བོ་ཞིག་མ་གཏོགས་སུ་གང་ཀློག་ཁོ་རང་མ་སོང་། ཁྱད་པར་གཙོ་བོ་ག་རེ་ཡོད་ན་དེ་བར་ལ། ད་འདི་ངས་བྱས་ལ། ཨ་ནི་ངས་དེ་དཀའ་ལས་ཤིག་བརྒྱབ་པ་རེད། ཁོ་དུས་ཚོད་ཞིག་བཏང་བ་རེད། དེ་ཅིག་ག་རེ་མཐོང་ཆུང་འདྲ་བོ་ཞིག་བྱས་བསམ་པའི་ཚོར་སྣང་བྱུང་། ད་ངས་ཀྱི་དཀའ་ལས་ཤིག་བརྒྱབ་དུས་ཚོད་ཞིག་བཏང་ཡ་ད་རྣམ་པ་ཚོ་རྒྱབ་སྐྱོར་གནང་ཡ་ད་མ་གནང་ནའི་ཁྱད་པར་མི་འདུག་ཅིག་ཀློག་ཙམ་གནང་གི་མི་འདུག་ཨ། འདི་བྱས་ན་ཡང་སྐད་ཆ་ལྷག་གི་ད་ང་འདི་རེད་ལབ་ཡིན། ཨ་ནི་འདི་རྗེས་ལ་ད་ཟིན་བྲིས་གཉིས་ཡོད་པ་བཟོས། ཟིན་བྲིས་ངས་དེ་ཟིན་བྲིས་ནང་ལ་ཚུད་ཡིན་ནའི་གཙོ་བོ་འདི་ཨ་ནི་ཟིན་བྲིས་ངས་མ་ཡིན་པ་དེ་བཟོས། ཨ་འདུག་བྱས་པ་རེད། ད་ངའི་ཟིན་བྲིས་འདི་ལ་ཁྱད་པར་ག་རེ་ཟེར་ན། ད་ལྟ་ང་ཚོ་འགྲོ་བཞིན་པ་འདི་ལ་the head of the state ཟེར་ཡ་དེ་རྒྱལ་ཁབ་ཀྱི་དབུ་ཁྲིད། ད་ལྟ་འདི་ལ་ཡོད་མ་རེད། ད་ལྟ་འདི་ལ་གཞུང་གི་དབུ་ཁྲིད་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་25མ་གནང་གི་གོང་ལ་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་དབུ་ཁྲིད་གཉིས་ཆ་ཡིན་པའི་ཆ་ནས་ཁོ་རང་སྐུ་དབང་མ་འདྲ་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་གྲོས་ཚོགས་ཡོངས་རྫོགས་ཕྱིར་བསྡུ་གནང་ཡོད་རེད། བཀའ་ཤག་ཡོངས་རྫོགས་ཕྱིར་བསྡུ་གནང་ཡོད་རེད། གྲོས་ཚོགས་ཀྱིས་ཐག་གཅོད་གནང་བཞག་རྒྱུ་ཅིག་ སླར་ཡང་བསམ་གཞིག་བྱས་མར་བཀའ་ཕེབས་ཡ་རེད། བཀའ་ཕེབས་ནས་ད་རུང་གི་གྲོས་ཚོགས་ཀྱི་དཔེ་མཁྲེགས་པོ་འདྲ་བོ་བྱས་ནས་འགྱུར་བ་མ་བཏང་བ་ཡིན་ན་མང་མོས་ཐག་གཅོད་འོས་བསྡུ་བཏང་ཡ་གི་འདི་ཡོད་རེད། དེ་ནས་འདི་ནང་བཞིན་བྱས་ནས་ཨ་ནི་གྲོས་ཚོགས་ཀྱི་ཐག་གཅོད་བྱེད་ཤེས་རྒྱུ་དེ་ལས་ཉིན་14་ནང་ལ་མ་སླེབས་ནས་ཡང་གོ་གཅིག་ཡོད་རེད། ད་ཁོ་རང་མ་འདྲ་ཡ་འདི་ག་ཚང་མ་བཏོན་ཚར། ད་གང་ཡིན་ཟེར་ན་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད་ད། ངེད་ཀྱི་ཟིན་བྲིས་ནང་འདི་གའི་ཚང་མ་ཡོད་རེད། འདི་བྱེད་དུས་ཙམ་པ་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གང་ཅི་ཡ་གི་གང་དེ་Head of the State ཟེར་ནས་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ངོ་བོ་ཞིག་ཡོད་པ་ཡིན་ཙང་ག་རེ་ཡིན་ནའི་དཀའ་ངལ་སེལ་ཡག་གི་ལམ་ཁ་ཅིག་ཡོད་རེད། ད་ད་ལྟ་འདི་མེད་པ་ཡིན་ཙང་དཀའ་ངལ་འདི་འཕྲད་དུས་ཙམ་པ་ག་གེ་བྱས་མི་སྐྱོ་ལྷག་འགྲོ་གི་འདུག་བ། འོ་འདི་རེད། ད་ཡིན་ནའི་ད་འདིའི་སྐབས་ལ་གཅིག་པད་མ་འབྱུང་གནས་ཀྱི་འདི་ཡིན་ཙང་ད་ཁོ་བདག་པོ་རྒྱག་མཁན་མ་རག་རེད། གལ་སྲིད་འདི་བདག་པོ་རྒྱག་ཡོད་པ་ཡིན་ན་ད་དཀའ་ངལ་འཕྲད་རྒྱུ་འདི་འདྲ་མང་པོ་ཅིག་མེད་པ་ཆགས་སྲིད་ཀྱི་རེད། འདི་འདྲ་རེད། ལའོ། འདི་ནི་འཕྲོས་ནས་ད་2011་ལ་རྒྱལ་བ་རིན་པོ་ཆེ་པད་མ་འབྱུང་གནས་ག་པར་འདུག་གསུང་ཡས་བྱོས་ར། དེ་ནང་བཞིན་སྐུ་ངོ་སྔོན་མ་ཚོགས་གཙོ་2011་གོང་ལ་ད་ཚོགས་གཙོ་གནང་བ། རེད་རེད། སྤྱི་འཐུས་ཚོགས་གཙོ། རེད་རེད། དེ་འདྲའི་ཐོག་ནས་རྒྱལ་བ་རིན་པོ་ཆེ་མཉམ་དུ་ཐད་ཀར་ཡང་བཀའ་མོལ་ཞུ་ཡས་དང་དེ་འདྲའི་གྲོས་བསྡུར་གནང་ཡས་དེ་འདྲའི་གོ་སྐབས་ཏན་ཏན་བྱུང་ཡོད་རེད་བསམ། དེ་ལྟར་བྱུང་དེ་འདྲའི་གི་ཅིག་རྒྱལ་བ་རིན་པོ་ཆེ་མཉམ་ཐད་ཀར་མཉམ་དུ་དེ་འདྲའི་གྲོས་བསྡུར་གནང་ཡས་དང་དེ་འདྲའི་གི་ཉམས་མྱོང་དམིགས་བསལ་དེ་འདྲའི་ག་རེ་བྱུང་ཡོད། དེ་འདྲའི་སྐོར་ཅིག་གསུངས་ན། ད་དེ་འདྲའི་ད་མང་ག་རེ་ཅིག་ཡོང་གི་རེད། ད་དེ་ཚང་མ་ད་ལབ་ཡ་མ་རེད། དེ་ནང་ལ་གསུང་ཆོག་ག་ཤེས། ད་སྤྱིར་བཏང་དེ་འདྲ་རེད། དེ་ད་གས་ཞུ་མི་དགོས་བྱས་ཟིན་ན། ལའོ་ལའོ། སྐྱབས་རྗེ་རྒྱལ་བ་རིན་པོ་ཆེ་དཀོན་མཆོག་དགོངས་པའི་རེད། དེ་ད་འདི་མཉམ་དུ་ཞུ་ཞིག་འདི་བྱས་ན་ཡག་པོ་མེད་རེད། ལའོ། ད་གི་སྐུ་ངོས་གསུང་གི་འདུག་ཡ་ཡ་ཞུ་མ་ཕོད་མཚམས་མཚམས་མ་དཔེ་དཀྱིལ་མ་དེ་ལ་ཁ་བདེ་རུ་འབྱོན་གི་ཡོད་ར་བསམ་བསམ། དེ་འདྲའི་གི་ཐོག་ནས་ད། སྤྱི་འཐུས་ཀྱི་ངོས་ལ་སོ་སོ་ད་མི་སྦྱིན་པའི་ཆ་ནས་ད་སོ་སོ་ལ་སེམས་ནང་ལོགས་ལ་སོ་སོའི་གི་དགོངས་པ་ཡོད་རེད། ཡང་མི་མང་གི་བསམ་ཚུལ་མང་པོ་ཡོད། དེ་འདྲའི་གི་ཐོག་ནས་མཚམས་མཚམས་སོ་སོ་ནང་ལོགས་ལ་ད་ཐག་གཅོད་བྱེད་སྟངས་ད་དེ་འདྲའི་གི་ཐོག་ནས་སེམས་ལ་དཀའ་ངལ་མང་པོ་ཡོད་ར། རེད་རེད། དེ་འདྲའི་གི་ཐོག་ནས་སྐུ་ངོ་སོ་སོ་ཉམས་མྱོང་དེ་འདྲ་ག་ དེ་ནས་ང་འདྲ་བོ་ཞིག་ན་ང་རང་བསམ་པ་དེ་བྱེད་བཞག་གི་ཡོད། དམིགས་བསལ་གྱི་གནོན་ཤུགས་སྤྲད་ན་ང་ཁྱོན་ནས་གཅིག་མེད། ལྡོག་ཕྱོགས་གཅིག་ཡོད་དེ་ནས། དེ་འདྲའི་དཔེ་མཚོན་ཁ་ཤས་གསུངས་ན། ད་དེ་ལས་དེ་མ་ཤེས། ཁྱེད་རང་ད་མི་ཚོ་ཧ་གོ་གི་རེད། ང་ག་འདྲ་ཡིན་མེད་དེ། མི་དེ་འདྲའི་སྔོན་མ་ལབ་ཡོད་རེད། པད་མ་འབྱུང་གནས་ལབ་ས་ཡོད་མ་རེད་ད། ང་རང་གི་བདེན་པ་མཐོང་བ་དེ་ངས་བདེན་པ་རང་བྱས་ནས་ངས་བརྟན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། མི་ཡིས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ག་རེ་མོ་བསད་ཀྱི་ཡིན་ལབ་ནས་ངས་ཉན་གྱི་མ་རེད། ང་རང་བདེན་པ་མཐོང་བ་དེ་ངས་བྱས་པ་རེད། དེ་མེད་ན་སོ་སོ་རང་དབང་ཡོད་མ་རེད། རང་དབང་ཡོད་མ་རེད། ད་ཡིན་ནའི་བདེན་པ་མཐོང་ཟེར་དེ་གནས་ཚུལ་ཕྱོགས་ཚང་མ་ལ་ལྟ་དགོས་རེད་མ་གཏོགས་པའི་རང་བཞིན་གྱི་བདེན་པ་ཡོང་ཤེས་ཀྱི་ཡོད་མ་རེད། མི་མང་གིས་བཤད་པ་དེ་ག་འདྲ་རེད་འདུག་སོ་སོའི་གི་བསམ་པ་དེ་ག་རེ་རེད་འདུག་སྐབས་རེ་མི་མང་གིས་བཤད་པ་འདིའི་ཐོག་ལ་འགྲོ་དགོས་ཡ་བྱེད་ཀྱི་རེད། སྐབས་རེ་སོ་སོའི་བསམ་པ་འདི་མི་མང་གིས་བཤད་པ་འདི་ད་ལྟའི་དུས་ཚོད་ལ་ཏག་ཏག་མེད་པ་བྱས་ན་ཡང་རྗེས་མ་ཅིག་ཡོད་ཟེར་ཡ་བྱེད་རེད། འདི་ད་ལྟར་འདི་བྱས་ན་ཡག་ག་འདུག་བསམ་ཡ་འདི་འདྲ་ཡོང་གི་རེད། འདི་འདྲ་མང་པོ་ཡོང་གི་རེད། དེ་ཙང་ལྟ་རྒྱུ་ཕྱོགས་ཚང་མར་ལྟ་དགོས་རེད། ཉན་རྒྱུ་ཕྱོགས་ཚང་མ་ནས་ཉན་དགོས་རེད། ཡིན་ནའི་བྱས། ཐག་གཅོད་དེ་སོ་སོས་བྱེད་དགོས་རེད། ཨ་ནི་དེའི་ཐོག་བརྟན་པོ་བྱས་ནས་བསྡད་དགོས་རེད། རེད། འདི་གསུང་དུས་དེ་འདྲ་སྐུ་ངོ་ཚོགས་གཙོ་སྐབས་གཉིས་པ་གནང་བའི་སྐབས་སུ་ད་སྤྱི་ཚོགས་དེ་འདྲ་འདི་ནང་ལོགས་ང་ཚོ་ཀོ་བིད་སྐབས་སུ་རེད་བ། དེ་དུས་དཀའ་ངལ་མང་པོ་བྱུང་བ་རེད་བ། སོ་སོ་སྒེར་ལ་ཡིན་པ་ཡིན་ནའི་རེད། ད་སྤྱི་ཚོགས་ནང་ལོགས་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་བ་རེད་བ། རེད་རེད་རེད། དེ་འདྲ་འདི་མ་ཕྱི་བལྟས་བྱས་པ་ཡིན་ན་སྐུ་ངོ་གིས་འདི་ལ་གཟིགས་སྟངས་ག་འདྲ་ཡོད་ན། ཆབ་སྲིད་རེད། ད་འདི་དྲང་པོ་ཞུས་ན། འདིའི་སྐབས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ཅིག་གི་ཐོག་ནས་འགྲོ་བ་རེད། དངོས་ཡོད་གནས་ཚུལ་ཐོག་ནས་ད་ལྟ་ཅིག་ལབ་བསྡད་ཚུལ་ཚང་མ་རེད། དྲང་པོ་བཤད་ན། ཡིན་ནའི་ངས་ཀྱི་སྔོན་མ་གསལ་བཤད་ཅིག་ནང་ལབ་ཡོད། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཉི་མ་གཅིག་བདེན་པ་འདི་མཐོང་ཡོང་གི་རེད་བསམ་གྱི་འདུག་ད་ལྟ་སྤྱི་ཚོགས་ཀྱི་ལྷག་པ་འགྱུར་འགྲོས་དང་ཅིག་བྱེད་ལུགས་བྱེད་སྟངས་ཅིག་གི་ཐོག་ནས་ཡོད་རེད་བ། དེ་འདྲ་ཆགས་འགྲོ་གི་རེད། ག་ལེ་ག་ལེ་བདེན་པ་འདི་གསལ་འགྲོ་གི་རེད་བསམ་གྱི་འདུག་དེ་ཙང་གང་ཅི། དེའི་སྐབས་ཀྱི་དངོས་ཡོད་གནས་ཚུལ་དང་པོ་དེ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད། ད་ལྟ་ག་རེ་འདུག་འདི་བསམ་བློ་བཏང་ཡ་མ་རེད། གནས་ཚུལ་འདི་བྱུང་ནས་ད་ཟླ་བ་མང་པོ་ཕྱིན་ཚར་བའི་རྗེས་ལ་ད་ལྟ་ག་རེ་འདུག་འདི་ལྟ་ཡ་མ་རེད། གནས་ཚུལ་འདི་ཡོང་བའི་དུས་ཚོད་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། བསམ་བློ་འདི་བཏང་དགོས་རེད། སྒོ་རྒྱ་བསྡམས་པའི་དུས་ཚོད་རེད། ཡར་འགྲོ་ཆོག་ཆོག་མར་འགྲོ་ཆོག་དཔེ་ནང་བསྡད་བསྡད་ཡ་གི་དུས་ཚོད་རེད། དེ་འདྲའི་དུས་ཚོད་ལ་གྲོས་ཚོགས་ཚོགས་དགོས་རེད་ཟེར་ན། དེ་ལབ་མཁན་དེ་མི་དེ་ག་འདྲ་ཞིག་རེད། ད་བྱེད་དགོས་རེད་ཟེར་མཁན་ཅིག་ཡོད་རེད། དེ་ཐག་གཅོད་བྱེད་མཁན་དེ་གི་བསམ་བློ་དེ་ག་འདྲ་ཅིག་ཡོད་རེད། དེ་ད་དེ་རེད། དེ་ཙང་ཨ་ནི་དེའི་རྗེས་ལ་ཆབ་སྲིད་མང་པོ་སླེབས་པ་རེད། ཨ་ནི་ཆབ་སྲིད་ལས་དུས་ཙམ་པ་ད་འདི་ཚོ་ལ་ངས་གསལ་བཤད་གཅིག་མ་གཏོགས་བྱེད་ཡ་མ་རེད། དེ་ཞུ་རྒྱུ་བྱས་ནས་ཕན་ཐོགས་ཡ་གང་ཡང་མི་འདུག་གང་ཅི། མི་འདྲ་མིན་སྣ་ཚོགས་ཀྱི་ནང་ལ་ཚོན་ཁྲ་བཏང་བཞག་རྒྱུ་འདི་གནས་སྐབས་རིང་བཟོ་ཡས་ཀྱི་ལམ་ཁ་གང་ཡང་མི་འདུག་འདི་ལ་ནི་ཕན་ཐོགས་གང་ཡང་མ། ད་རུང་གང་ཟིང་ཆེར་འགྲོ་ཡས་ཉེན་ཁ་འདུག་འདི་ཙང་ངས་ཀྱི་གེ་མ་ཤེས་ནས་བཞག་པ་རེད་མ་གཏོགས་པའི་ལབ་ཡ་མེད་པ་མ་རེད་ད། ལབ་ཡ་མེད་པ་མ་རེད། ལབ་ཡ་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་རེད། ད་ཡིན་ནའི་ང་ཚོ་གཅིག་ཡོད་རེད། རྒྱུ་མཚན་བརྟག་དཔྱད་བྱ་དགོས་རེད། གང་ཟག་གི་རྗེས་སུ་མ་འབྲངས་པ་བྱས་ནས་ཆོས་ཀྱི་རྗེས་སུ་འབྲངས་པ་ཡིན་ན་ཨ་ནི་ག་རེ་ནས་ཡོང་གི་རེད། དེ་མ་གཏོགས་གཞན་ཁོ་གནས་ཚུལ་འདི་གང་བྱུང་མང་བྱུང་ལ་འགྱུར་འགྲོ་གི་རེད། རེད། དེ་ཡིན་ཙང་ད་གང་ཅི་འདི་ཚོ་ཚང་མ་ལོ་ཆབ་སྲིད་རང་གི་རེད། འདིའི་སྐབས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ཤིག་རེད། ད་ལྟའི་ཆབ་སྲིད་ཀྱི་འགྱུར་འགྲོས་འདི་འདི་འདྲ་ལྷག་དེ་དངོས་ཡོད་བྱས་ན་དངོས་ཡོད་གནས་ཚུལ་ཁྱོན་ནས་མ་ཡིན་པ་འདི་འདྲའི་སྤྱི་ཚོགས་ནང་མང་པོ་བཀྲམ་སོང་། དེ་ཚོ་གྲས་འདི་ད་དཔེར་ན་ག་རེ་ཟ། ད་ལྟ་ཡིག་ཆ་39ལ་སོགས་པ་འདི་ཚོ་ཚང་མ་ལོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཅིག་ལབ་ནས་ཚོགས་གཙོ་གཉིས་ཀྱིས་བྱས་ཟེར། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་བློ་བཟང་སེང་གེ་ཧ་གོ་གི་ཡོད་མ་རེད། འདི་ཚོ་ཐོག་ལ་ང་ཚོ་ཡིག་ཆ་འདི་ཚོ་སྐོར་ལ་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་རེད། བཅའ་ཁྲིམས་ནང་ལ་ཆ་རྐྱེན་གསལ་བོ་ཡོད་རེད། དེ་ཚོ་སྤྲད་དེ་ཁོ་གསལ་བོ་བྱས་པ་ཡིན་ན་རེད་བ། ད་འདི་ཚོ་སྤྲད་དེ་འགྲེལ་བཤད་རྒྱབ་སྟངས་ཅིག་རེད་མ་གཏོགས་པའི་དཔེར་ན། མང་གཙོའི་ཀ་བ་གསུམ་མེད་པ་བཟོས་སོང་ཟེར། ད་རྒྱུ་མཚན་ག་བ་ནས་ག་བ་ལྟ་དགོས་པ་རེད། འདི་དམངས་གཙོའི་ཀ་བ་གསུམ་མེད། དེ་འདྲ་ཡིན་ན་ངས་ཁ་སང་སྔོན་མ་གསལ་བཤད་འདི་ནང་ལ་ཡོད། ཐོག་མར་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ཀ་བ་གསུམ་མེད་པ་བཟོ་ཡ་གི་དམིགས་ཡུལ་བྲིས་ནས་ཟིན་བྲིས་བཟོས་རེད་ཟེར་ལབ་འདི་རེད། གང་ཟེར་འདིའི་སྐབས་ལ་ཁྲིམས་ཞིབ་པ་ཆེ་ཡ་མ་གཏོགས་པའི་ཁྲིམས་ཞིབ་པ་གཞན་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བཏང་ཡོད་རེད། ད་གཅིག་དེ་འཕོ་འགྱུར་བཏང་ན་ཀ་བ་གཅིག་མེད་པ་ཆགས་སོང་ཨ། དེ་དུས་ཆ་རྐྱེན་དེ་ཡོད་རེད་ད། འདིའི་སྐབས་ལ་ཚོགས་གཙོ་ཚོགས་གཞོན་གཉིས་དང་བཀའ་ཤག་གོ་བསྡུར་བྱས་ནས་ཡར་སྐུ་མདུན་སྙན་སེང་ཞུས་ནས་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ཡ་དེ་ཡོད་རེད། ཨ་ནི་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ན་ཀ་བ་གཅིག་མེད་པ་ཆགས་ཀྱི་རེད་བ། ཨ་ནི་དེ་དུས་ཀ་བ་གཅིག་མེད་པ་བཟོ་ཡ་རང་གི་དམིགས་ཡུལ་བྲིས་ནས་བཅའ་ཁྲིམས་ཟིན་བྲིས་བཟོས་རེད་པས། དེ་དེ་བཞིན་བྱས་ནས་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་རེད། ཆ་རྐྱེན་ཡོད་རེད། བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་དམངས་གཙོའི་ཀ་བ་གསུམ་ནང་ནས་གཅིག་རྦད་མེད་པ་བཟོ་ཡ་གི་ཆེད་དུ་ཟིན་བྲིས་བཟོས་རེད་པས། དེ་ཟིན་བྲིས་བཟོས་མིན་ད་ཁྱེད་ཚོར་བ་ནི། ཁོ་མང་གཙོའི་འགྲོ་སྟངས་ཅིག་ཤེས་པའི་ཐོག་ནས་བཤད་པ་ཡིན་ན་ཁོ་མང་གཙོའི་རྒྱལ་ཁབ་ཚང་མ་ལ་དེ་འདྲ་ཡོད་རེད། ཨིམ་པིཆ་མེན་བྱས་ལམ་ཁ་ཡོད་རེད། འདི་གཞི་བཟུང་འགྲོ་གི་ཡོད་རེད། འདི་རྒྱལ་ཁབ་གཞན་དག་ལ་འདི་འདྲ་ཅིག་སླེབས་པ་ཡིན་ན་འདི་ཀ་བ་གཅིག་མེད་པ་བཟོས་སོང་ལབ་ཀྱི་རེད་པས། ད་འདི་ཚོ་ཆབ་སྲིད་ཀྱི་ལྷག་པ་འགྱུར་འགྲོས་ཅིག་དང་ཅིག་བཤད་སྟངས་ཅིག་གི་ཐོག་ནས་ཨ་ནི་གཞན་དག་ཚོ་ཆོས་ལ་མ་ཚོས་རྒྱུགས་ཕྱིན་པ་རེད། གང་ཅི་ཅིག་ཟེར་ཡ་ཅིག་ར་ང་ཚོ་ཁྱི་རྒན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་གཞན་དག་རྒྱུགས་ཟེར་ཡ་ཅིག་རེད། ཁོ་དངོས་ཡོད་གནས་ཚུལ་འདི་གས་མ་གཏོགས་པ་བཤད་ད། འདི་འདི་འདྲ་ཞིག་མེད་འགྲོ་བསམ། འདི་འདི་གི་ལབ་ཡིན་ཚེ་འདི་འདྲ་ཞིག་ཡིན་འགྲོ་བསམ་ནས་འདུག་ཟེར་ནས་ཨ་ནི་འགྲོ་བཞག་པ་ར། ད་འདི་དུས་ཚོད་ལ། འདི་དུས་ཚོད་སྐབས་སུ་སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་མང་པོ་ཆགས། ད་སྐད་ཆ་དངོས་གནས་ཡིན་ནའི་རྫུན་མ་ཡིན་ནའི་མང་པོ་ཡར་མར་དེ་བྱེད་དུས་ད་ང་ཚོ་འགྲོ་ཡིན་པ་ཡིན་ན་མི་དཀྱུས་མ་ཅིག་ལ་ཅིག་གནས་ཚུལ་ཆུང་ཆུང་བྱུང་ནས་སེམས་ནང་ལོགས་ལ་དཀའ་ངལ་ད་ཞུ་ད་ཚོར་གྱི་རེད་བ། ད་སྐུ་ངོ་ཡིན་པ་ཡིན་ན་ད། གཞུང་གཅིག་གིས་དེ་འགན་འཁྱེར་མཁན་ཡིན་དུས་ད་ག་ས་ག་ནས་འགྲིག་ཤག་གསུང་མཁན་འགྲིག་མི་འདུག་གསུང་མཁན་ད་གནོན་ཤུགས་གླེང་ད་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་ཅིག་སྐབས་སུ་སོ་སོ་ད་མི་སྒེར་གཅིག་ལ་ད་སེམས་ནང་ལོགས་ལ་དཀའ་ངལ་སེམས་ཚོར་མང་པོ་ཡོད་དུས་དེ་འདྲའི་ཅིག་ལ་སོ་སོ་གི་གདོང་ལེན་གནང་སྟངས་དེ་ཅིག་ངོ་སྤྲོད་ཞིག་གནང་ན་ག་འདྲ་ཡོད། དང་པོ་དེ་འདི་རེད། ཡིག་ཆ་39འདི་པད་མ་འབྱུང་གནས་ཀྱིས་ཐག་གཅོད་བྱས་བཞག་པ་གང་ཡང་མ་རེད། ཡིག་ཆ་39འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ལས་ལྷག་ག་ཅིག་གིས་ཐག་གཅོད་གནང་བཞག་རྒྱུ་ཞིག་རེད། འདི་ལས་སླ་བོ་མ་རེད། རྩ་འབོར་གྱི་གསུམ་ཆ་གཉིས་ལས་ལྷག་ཟེར་དེ་དཔེ་ཁག་པོ་རེད། དེ་འདྲ་ཅིག་གིས་ཐག་གཅོད་བྱས་བཞག་རྒྱུ་ཞིག་རེད། ད་ལྟ་ཐག་གཅོད་བྱེད་མཁན་ནང་ལ་འདི་འགྲིག་ཡོད་མ་རེད་ལབ་བསྡད་མཁན་དེ་འདུག་ཨ། འདི་སོ་སོས་ཐག་གཅོད་བྱེད་རྒྱུ་རེད། འདི་མ་འགྲིག་ན་སོ་སོས་མ་འགྲིག་རེད། གཅིག་འདི་རེད། གཉིས་པ་འདི་ལ་ད་སྤྱི་ཚོགས་ནང་ན་ཡག་ག་ལབ་ཀྱི་རེད། སྡུག་ག་ལབ་ཀྱི་རེད། འདི་གའི་ཚང་མ་མཉམ་དུ་འགྲན་བསྡད་ན་གལ་ཡོང་ཡ་གལ་ཡོད་མ་རེད། ཡག་ག་ལབ་ནས་ཡག་ག་རེད། སྡུག་ག་ལབ་ནས་སྡུག་ག་རེད། གལ་ཁྱད་པར་གལ་ཡོད་མ་རེད། ཡིན་ནའི། སྐབས་སྐབས་ལ་ཨ་ཙི། དེ་འདྲའི་རང་ད་མ་རེད་བསམ་ཡ་ཡོད་རེད་བ། ད་ཁ་ཤས་ཤིག་ད། འདི་ངས་བཅའ་ཁྲིམས་མཐོང་མྱོང་རྒྱུ་མ་རེད། ད་དེ་རིང་ཁ་སང་བཅའ་ཁྲིམས་འགྲེལ་བཤད་རྒྱག་གི་འདུག་བ། བཙན་བྱོལ་སྤྱི་ཚོགས་ནང་ལ་ངས་སྤོབས་པ་ཆེན་པོའི་ཐོག་ལབ་ཀྱི་ཡོད། བཅའ་ཁྲིམས་འགྲེལ་བཤད་རྒྱག་མཁན་ང་ལས་མང་ང་སུ་གང་བྱུང་བ་མ་རེད། ངས་ གསལ་པོ་ཐོག་ལབ་ཐུབ་ཀྱི་ཡོད། ཟབ་སྦྱོང་ག་འདྲ་ཞིག་ཡིན་པ་ཡིན་ནའི་བཅའ་ཁྲིམས་འགྲེལ་བཤད་རྒྱག་ང་སྐད་བཏང་དགོས་པ་རེད། ད་ང་ལས་ལྷག་ཅིག་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་མཁན་ཕལ་ཆེར་བྱུང་ཡོད་མ་རེད། ད་ངས་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ང་ཡག་ཤོས་ཡིན་ལབ་མེད། ད་ངས་མང་ཤོས་འགྲེལ་བཤད་རྒྱག་ད། དེར་ཁ་སང་ཅིག་འདི་ཚོ་གས་ཅིག་གས་སྐད་མ་ཤེས་མཁན་འདི་ཚོས་བལྟས་ཏེ་ཅིག་ང་ཚོའི་བཅའ་ཁྲིམས་འགྲེལ་བཤད་རྒྱག་སྟངས་ནོར་རེད་འདུག་ཞིག་ད། འདི་ཚོ་ད་སྙིང་རྗེ་རོ། ད་ཡིན་ནའི་སྐབས་འགའ་ལ་ནི་སྙིང་རྗེ་འདུག་དྲང་པོ་བཤད་ན་ཨ་ཁ་དངོས་ཡོད་གནས་ཚུལ་ཤེས་ཀྱི་མི་འདུག་བསམ་ཡ་བྱོས་ར། ཨ་ནི་ཁ་ཤས་ཁ་ཤས་ནི་སྙན་ཆ་གས་གས་ཤེས་ཀྱི་མི་འདུག་ད་སྙིང་རྗེ་འདི་ཚོ་ལ་ལབ་ནས་ག་རེ་ཕན་ཐོགས་ཡོད་རེད། འདི་ལས་ག་ལེ་ཁོ་རང་འདུག་ཡས་བཅུག་ན་ཡག་གི་རེད་བསམ་ཡ་ཅིག་ཡོད་ར། དེ་འདྲ་འདྲ་བྱས་འདུག་བྱས་པ་རེད། ད་ཡིན་ནའི། བདེན་པའི་མཐའ་དེ་བདེན་པའི་ཁོ་ཟེར་གི་རེད། ཡིན་ནའི་འདི་གི་བརྒྱུད་ནས་ད་སྙིང་རྗེ་ད་ཨི་ནོ་སེན་ཟེར་བ་རེད། ག་རེ་ཟེར་བ་རེད། མང་པོ་ཅིག་ཆོ་མི་སྐྱོ་སྡིག་པ་མང་པོ་བསགས་སོང་ཨ། དེ་འདྲ་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་དུ་བཤད། ཨ་ནི་སོ་སོ་གི་ངར་འདྲ་ལངས་པས་གང་བྱུང་མི་བྱེད་འདུག་སྡིག་པ་བསགས་ཀྱི་འདུག་སྙིང་རྗེ་ལུས་ངག་ཡིད་གསུམ་ཆར་གྱི་ཐོག་ནས། དེ་ཚོ་སྙིང་རྗེ་ཟེར་རེད། མྱངས་ནས་སོ་སོ་མྱངས་དགོས་ར། སྤྱིར་བཏང་ཁོང་སོ་སོ་འདི་འདྲའི་ཡང་སྤྱི་ཚོགས་ནང་ལ་འདི་འདྲའི་མང་པོ་བྱུང་བའི་སྐབས་སུ་ཡང་སེམས་པ་ཕུན་སུམ་ཚོགས་པོ་ཆགས་ཡ་དང་འདི་འདྲ་ཡོང་གི་ཡོད་ན། དེ་བསམ་བློ་བཏང་སྟངས་ཅིག་རག་རེད། སོ་སོ་འདི་ཚོ་མཉམ་དུ་རྒྱུགས་ཕྱིན་པས་ན་ཆགས་ཀྱི་རེད་ད། སོ་སོ་སྐྱོན་དང་ནོར་འཁྲུལ་ཡོད་ན་ཁོ་གནས་ཚུལ་གཞན་དག་ཞིག་གང་ཡོད་མ་རེད། ང་གཅིག་གིས་ཐག་གཅོད་བྱེད་རྒྱུ་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་རྒྱུ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་དེ་ནོར་ཡོད་ན་སྤྱི་འཐུས་ལྷན་ཚོགས་ཀྱིས་ནོར་བ་རེད། ང་གཅིག་པུ་གིས་མ་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ནོར་མེད་ན་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ནོར་ཡོད་མ་རེད། ང་གཅིག་གིས་སྡུག་བསྔལ་འཁྱེར་དགོས་ཡ་གང་ཡོད་མ་རེད། འོ་དེ་རེད། དེ་འདྲ་མ་ཕྱི་བལྟས་བྱས་ནས་གཟིགས་པ་ཡིན་ན་དེ་སྐབས་སུ་གནས་ཚུལ་ད་ཆེན་པོ་བྱུང་བ་རེད་བ། དེ་ཚོ་ཡང་སེལ་སྟངས་ཏིས་མ་འདྲ་འགྲོ་ཅིག་དེ་འདྲའི་སེལ་ཡོད་རེད། དེ་འདྲའི་དགོངས་ཀྱི་ཡོད་ན། དེ་ཚོའི་གྲས་དེ་རྙོག་དྲ་ཆེན་པོ་ཡོང་ཡ་གཞི་རྩ་ཁྱོན་ནས་ཡོད་མ་རེད། ཕྱི་ཟླ་3་པའི་ཏ་རིག་16་རེད། 15་རེད། 16་ཡིན་ན་གཅིག་ལ་ཐག་གཅོད་བྱས་རེད། 17་ཡིན་ན་གཅིག་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གྲོས་ཆོད་གཞིར་བཟུང་བྱས་ནས་འགྲོ་བ་རེད། ཐོན་ཕྱིན་འདི་ག་ས་ལས་གནས་བཞག་པ་རེད། ད་རྗེས་ལ་བསམ་སྟངས་དྲན་སྐྱེས་ཀྱི་ཨ་ནི་ཆབ་སྲིད་གསར་པ་སླེབས་ར། དེ་རེད་མ་གཏོགས་གཞན་དག་ག་གེ་མ་རེད། ཨ་ནི་འདིའི་རྗེས་ལ་གཞན་དཔེར་ན་ང་དགོངས་པ་ཞུས་པའི་སྐབས་ལ། ང་དགོངས་པ་ཞུས་པའི་སྐབས་ལ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་དང་བཅས་པ་བཞག་ནས་འགྲོ་ཡིན། གང་ཟེར་འདི་དམིགས་བསལ་གྲོས་ཚོགས་ཚུགས་པའི་སྲོལ་རེད། འདི་བྱས་པ་ཡིན་ན་དམ་བཅའ་ཕུལ་ས་ག་འདྲས་བྱེད་དགོས་རེད། ཚང་མ་ཏག་ཏག་བཟོས་ནས་འགྲོ་ཡིན། དམིགས་བསལ་གྲོས་ཚོགས་འཕར་མ་འདིའི་སྐབས་ལ་དེ་ཚོ་ལག་པ་ཁྱོན་འཆང་མ་སོང་ཨ། ད་ཐོ་རེ་དངོས་གནས་མང་གཙོ་ཀ་བ་གསུམ་ཐོག་ན་འདི་ནས་ཐོག་འགྲོ་བ་རེད། དམ་བཅའ་ཕུལ་ས་ཁྱོན་ནས་མེད་པ་ཁོ་རང་ལམ་ཁ་ཁོ་རང་དེ་ཐོག་འགྲོ་ཡ་བྱས་སོང་ཨ། དངོས་གནས་བྱས་ན་འདིའི་སྐབས་ལ་ང་ཚོས་ཏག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 ་ཟིན་བྲིས་བཟོས་འགྲོ་ཡ། ཟིན་བྲིས་བཟོས་བཞག་བྱས་ཡོད། དེ་ཚོ་ཐོག་ལ་འགྲོ་བ་ཡིན་ན་རྙོག་དྲ་གང་ཡང་ཡོང་ཡ་མ་རེད། དེ་ད་དེ་ཚོ་འཕྲད་དེ་ད་འདི་ང་ལ་འབྲེལ་བ་གང་ཡང་ཡོད་མ་རེད། ང་དེ་དུས་ཙམ་པ་སྤྱི་འཐུས་མ་རེད། ཚོགས་གཙོ་མ་རེད། ག་གེ་མ་རེད། འདིའི་རྗེས་ལ་བྱུང་བཞག་པ་འདི་དེའི་སྐབས་ཀྱི་ཁོང་ཚོས་འགན་འཁྱེར་དགོས་རེད་མ་གཏོགས་ང་ག་གེ་བྱེད་དགོས་ཡ་གང་ཡང་ཡོད་མ་རེད་བ། ཡིན་ནའི་ད་འདི་ཚོ་ནང་ལས་ང་བཅུག་གི་འདུག་ཁོང་ཚོས། ང་འབྲེལ་བ་ག་གེ་ཡོད་མ་རེད། སྤྱི་འཐུས་མ་རེད། ཚོགས་གཙོ་མ་རེད། ག་གེ་མ་རེད། ཕྱི་ཟླ་5་པ་དེར་ང་ཕྱི་ཟླ་4་པ་ནང་ལ་དགོངས་པ་ཞུས་ཚར། ཁོང་ཕྱི་ཟླ་4་པ་ལ་མར་དགོངས་པ་ཞུས་རེད་བ། དེ་ཚོགས་གཙོ་ནས་མར་དགོངས་པ་ཞུས་རེད་བ། སྤྱི་འཐུས་ནས། དེ་གཞུག་གུ་ཡང་བསྐྱར་མ་བཞེངས། ང་བཞེངས་ཀྱི་མེད་ལབ་ཡོད་མ་རེད་ད། ང་ལངས་ཡོད་རེད། ང་འོས་གཞི་ནང་ཡོད་རེད་ད། དཀྲོག་གཏམ་ལངས་ནས། ང་ལངས་ཀྱི་མེད་ལབ་པ་རེད། ད་མི་ཚོས་མི་མང་ཚོས་མཁྱེན་ཚོར་བ། འོས་གཞི་ནང་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ལངས་ཀྱི་མེད་ལབ་ག་འདྲས་ལབ་ཀྱི་རེད། ཀེན་ཌི་ཌེ་ཊི་ནང་ང་ཡོད་རེད་ད། གཅིག་བྱས་ན་དེ་ཚོགས་གཙོ་ནས་མར་དགོངས་པ་ཞུ་ཡ་དེ་ཡང་གོ་ནོར་ཐེབས་པ་དེ་འདྲས། གོ་ནོར་ཐེབས་པ་མ་ཆེད་དུ་གཉེར་ནས་བཟོས། མི་ཁ་ཤས་ཅིག་བཟོས། ཧ་གོ་གི་རེད། འདི་ཚོ་བཟོ་མཁན་ཧ་གོ་གི་ཡོད། འོས་བསྡུ་ལས་ཁང་གིས་ཤེས་ཀྱི་ཡོད་རེད། ཡིན་ནའི་འོས་བསྡུ་ལས་ཁང་མིག་ཆ་ཚང་བཙུམ་ནས་བཞུགས་སོང་། དངོས་གནས་བྱས་ན་འོས་བསྡུའི་སྒྲིག་གཞི་གཞིར་བཟུང་བྱས་ནས་གནང་དགོས་ཡ་ཡོད་རེད། གནང་གི་ཡིན་ན་གནང་མ་སོང་ཨ། ད་ཁོང་མ་འོངས་པ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ལས་གནས་ག་རེ་ག་བ་ཡིན་ནའི་བཞེངས་ཡ་གི་དགོངས་པ་ཡོད་ན། མ་འོངས་པ་ལ་གོ་རིམ་གང་ཡང་ཡོད་མ་རེད། ག་དུས་ག་རེ་བྱེད་ཡོང་ཧ་གོ་ཡ་མ་རེད། གཅིག་བྱས་ན་སང་ཉིན་ཤི་ཡོང་། ལའོ། ད་སྐུ་ངོ་སོ་སོའི་མི་ཚེ་ནང་ལོགས་ནས་ད་གིན་ཁོང་ལ་ངོ་སྤྲོད་ཞུ་བ་ནང་བཞིན། དུས་ཚོད་རྒྱུན་རིང་ཤོས་ཅིག་དང་དུས་ཚོད་གལ་ཆེ་ཤོས་དེ་ད་སྤྱི་པའི་འཐུས་མི་གནང་བྱས་ཕྱག་ལས་གནང་ཡོད་རེད་བ། རེད་རེད། ད་ང་ཚོ་སྲིད་བྱུས་ཐག་གཅོད་བྱེད་མཁན་གྱི་ད་ནང་ད་རྒྱུན་རིང་ཤོས་བསྡད་པ་རེད། ད་སྤྱི་འཐུས་ལྷན་ཚོགས་དེ་སྲིད་བྱུས་གཏན་འབེབས་བྱེད་མཁན་རེད་བ། རེད། ཐོག་མར་འཛུལ་བའི་སྐབས་སུ་སྤྱི་འཐུས་གཞོན་ཤོས་བྱས། ཨ་ནི་མར་ད་ད་ལྟ་ཤ་བ་ཤ་བ་ དོན་དུ་ཚང་ལོ་60་བརྒལ་ཚར། རྒྱུན་རིང་ཤོས་གནང་མཁན་ཆགས་བསྡད་ཀྱི་ཡོད་ར། དེ་གིས་ད་ང་ཚོའི་སྒྲིག་འཛུགས་འདི་ནང་ལོགས་ལ་དངོས་གནས་འགྱུར་བ་གཏང་དགོས་ཡར་རྒྱས་གཏང་དགོས་ཆེ་ཤོས་ག་རེ་གཟིགས་ཀྱི་ཡོད་ན། ད་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་རེད། དམངས་གཙོའི་གི་གོ་རྟོགས་དེ་སྤེལ་ནི་སྤེལ་གི་ཡོད་རེད་དེ་ཡར་རྒྱས་འགྲོ་གི་མི་འདུག་ད་ཕལ་ཆེར་1991་ནས་ཟབ་སྦྱོང་ད་ཞེ་པོ་ཅིག་སྤྲད་པ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པས་སྤྲད་ཀྱི་ཡོད་རེད། གཞུང་འབྲེལ་གྱིས་སྤྲད་ཀྱི་ཡོད་རེད། ཡིན་ནའི་ཆབ་སྲིད་གོ་རྟོགས་དེ་འཕེལ་ཐུབ་མི་འདུག་འདི་ག་རེ་ཡིན་ཧ་གོ་མི་འདུག་ཆབ་སྲིད་ཀྱི་གོ་རྟོགས་འདི་ཡག་པོ་ཞིག་འཕེལ་ཐུབ་པ་ཡིན་ན་ཨ་ནི་དཀྲོག་རྐྱེན་གྱི་འོག་ལ་མ་འགྲོ་བ་ཞིག་ནས་སོ་སོ་གི་ཐག་གཅོད་བྱས་ནས་སོ་སོ་གི་ཅིག་བྱས་ཆོག་ར། སུ་ག་རེ་ཡག་ག་འདུག་སུ་ག་རེ་སྡུག་ག་འདུག་སུས་ཡག་ག་ལབ་སོང་སུས་སྡུག་ག་ལབ་སོ་སོས་ཀྱི་ཐག་གཅོད་བྱེད་ཐུབ་མཁན་མི་ཞིག་ད་བོད་པ་ཚང་མ་ལོ་དེ་འདྲས་ཆགས་ཐུབ་རོགས་བྱས་ན་ཨ་ནི་ང་ཚོའི་མང་གཙོ་དེ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་མ་གཏོགས་པའི་གཞན་སེལ་རྗེས་འབྲང་གི་ཤ་སྟག་བྱས་ནས་གཞན་གྱི་ལབ་ཀྱོག་ཚང་མ་ལ་འདི་བྱས་ཟེར་ན་འདི་དང་ཨ་ནི་འདི་ཅིག་མང་མང་པོ་བྱས་ནས་འདི་ངའི་པ་ཕའི་ལབ་འདི་ངའི་ཅོ་ཅོ་ལབ་འདི་ངའི་གྲོགས་པོ་ལབ་ཟེར་འདི་འདྲས་ཀྱི་ཨ་ནི་འདི་ཐོག་ནས་འགྲོ་ཤ་ཡལ་སོང་། ད་འདི་གང་ཟག་ཆོས་ལ་མ་བསྟུན་གང་ཟག་ལ་བསྟུན་འགྲོ་བ་རེད་བ། དེ་ནས་མ་ཡིན་པ་བྱས་ནས་སོ་སོ་སོ་ཐག་གཅོད་སོ་སོ་སོ་བྱས། བདེན་པ་དེ་ག་རེད་བདེན་པ་མ་ཡིན་དེ་ག་རེད་སོ་སོ་སོ་གི་རྟོག་ཞིབ་བྱས། དེ་འདྲས་བྱས་ནས་འགྲོ་ཐུབ་པ་ཡིན་ན་མང་གཙོ་ཚད་དང་ལྡན་པ་འགྲོ་གི་རེད་བསམ། དེ་མ་ཡིན་པ་བྱས་ནས་ད་ད་ལྟ་ནང་བཞིན་བྱས་ནས་དཀྲོག་རྐྱེན་གྱི་འོག་ལ་འགྲོ་བསྡད་པ་ཡིན་ན། ཨ་ནི་ཅིག་ཆོ་མི་སྐྱོ། རྒྱུ་མཚན་ཁྱོན་ནས་མེད་དེ་སྐྱོ་ཅིག་ཨ་ར་འུ་རེ་བཤད་དེ་ངས་འདི་ཚོ་གི་རྗེས་སུ་འབྲང་ཡོང་དུས་ཙང་སྐབས་ཁོ་ན་ད་བོད་པའི་སྤྱི་ཚོགས་ད་ག་རེ་ཆགས་ཡོད་ན་ཁྱོན་ནས་ནམ་རྒྱུན་སྤྱི་ཚོགས་ནང་གོ་རྒྱུ་ཚོར་རྒྱུ་མཐོང་རྒྱུ་ཁྱོན་ནས་མེད་དེ་སྐྱོ་དེ་ཚོ་གང་ཆོ་མི་སྐྱོ་ཟ་ར་ཟི་རི་ལབ་དེ་ངས་འདི་ཚོའི་རྗེས་སུ་འགྲོ་དེ་ངས་འགྲོ་ཆེ། འདི་ཉེན་ཁ་འདྲ་ཞིག་མེད་ན་བསམ་གྱི་འདུག་དེ་ཙང་ད་གང་ཅི་དོན་དམ་པའི་ཆབ་སྲིད་ཀྱི་གོ་རྟོགས་ཚད་དང་ལྡན་པ་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ད་སློབ་སྦྱོང་སྤྲད་འགྲིག་གི་ཡོད་རེད། ཨ་ནི་ཁོ་འཇུག་གི་ཡོད་ས་མ་རེད། ད་ཁོ་གང་ཅི་ཅིག་ང་ཚོ་ག་རེ་ཟེར་དགོས་རེད། སྣོད་ཞབས་རྡོལ་ལྟ་བུའི་སྐྱོན་ཟེར་ཡ་ཞོར་སྣོད་ཀྱི་སྐྱོན་གསུམ་སློབ་མའི་གི་སྐྱོན་གསུམ་ནང་ནས་ཁོ་དེ་ནས་བླུག་གི་བླུག་གི་དེ་ནས་བཏོན་ནས་འགྲོ་གི་འགྲོ་དེ་ཅི་ཡིན་ན་ག་རེ་ཡིན་ན། སྣོད་དྲི་མ་ཅན། སྣོད་དྲི་མ་ཅན་དང་ཁ་སྦུབ་དང་ཞབས་རྡོལ་དང་ག་རེ་བྱས་ན་གང་ཅི་ཅིག་གནང་ནི་གནང་བསྡད་ཀྱི་འདུག་ང་རང་རང་གིས་ཟབ་སྦྱོང་མང་པོ་སྤྲད་མྱོང་། ཡིན་ནའི་འཇུག་པ་ཅིག་ཞེ་པོ་ཅིག་མཐོང་གི་མི་འདུག་འདི་ག་རེ་འདྲ་ཅིག་ཡིན་ན། ད་གཅིག་ནི་ཡང་ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་ཁོ་རང་ཁག་ཁག་ཅིག་རེད། ཁོ་རྒྱལ་ཁབ་མེད་པའི་སྤྱི་ཚོགས་ཅིག་རེད། རྒྱལ་ཁབ་རྒྱ་མི་གིས་བཙན་བཟུང་བྱས་བཞག་རྒྱུ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གི་སྤྱི་ཚོགས་འདིའི་ནང་ལས་ང་ཚོའི་དགྲ་བོའི་གི་ཤུགས་རྐྱེན་དེ་མང་པོ་ཅིག་སླེབས་ཀྱི་མེད་ན་བསམ་ཚོར་སྣང་ཡོང་གི་འདུག་ད་འདི་ཚོའི་གྲས་དེ་ཤུགས་རྐྱེན་སྤྲད་མཁན་འདི་གས་དེ་ང་ཡིན་ཟེར་གྱི་མ་རེད་ད། མེད་འདི་ཚོ་ཤེས་ནས་ངས་སྔོན་མ་མི་མང་ལ་སྐད་བཤད་ཀྱི་ཡོད། ཤིང་འདི་འདྲའི་ནང་ལ་འབུ་འཛུལ་ནས་ཁོག་པའི་ནང་ལ་ཟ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 ་ཨང་ག་རོ་བཞིན་ཤིང་དེ་དཔེ་འཕྲོ་བརླག་བཏང་འདུག་ཅོག་ཙེ་འདི་ཚོའི་ནང་ལ། དེ་ནང་བཞིན་བྱས་ནས་དེ་ཚོའི་རིགས་འདི་ཁ་ཤས་ཆོལ་ཁའི་ནང་ལ་འཛུལ་ནས་ཆོལ་ཁའི་ཞེན་ཁོག་ཞུ་ཡི་ཡོད་འདུག་ཁ་ཤས་ཆོས་ལུགས་ནང་ལ་འཛུལ། ཁ་ཤས་ག་རེ་སྡེ་ཚན་ད་ང་ཚོ་ཡང་སྒྲིག་འཛུགས་མང་པོ་ཡོད་རེད་བ། དེ་ཚོའི་ནང་ལ་ཞུགས་ནས་སེམས་ཤུགས་ཞུ་ཡི་ཡོད་ཚུལ་ཨ་ནི་དཀྲུགས་ནས་སྐད་ཆ་སྙན་པོ་འདྲ་བཤད་ནས། འདི་འདྲའི་བྱས་ནས་མང་པོ་ཞིག་དཀྲུག་གི་མེད་ན་བསམ་ཉེན་ཁ་ཞིག་མཐོང་གི་འདུག་ད་དེ་ཚོ་གཟབ་དགོས་པ་རེད། ང་ཚོ་ཚང་མ་དོན་ངོ་མ་སུས་དཀྲུག་གི་འདུག་སུས་བྱེད་ཀྱི་འདུག་ང་ཚོ་མ་དཀྲུག་མཁན་འདི་ལ་དཀྲུག་མཁན་རེད་ལབ་ཀྱི་འདུག་དཀྲུག་མཁན་འདི་ལ་དཀྲུག་མཁན་རེད་ལབ་ཀྱི་མི་འདུག་ད་གང་ཅི་ལྡོག་ཕྱོགས་ཤིག་འགྲོ་བསྡད་ཀྱི་འདུག་འདི་འགྲོ་བསྡད་དུས་ཙམ་པ་འདིའི་རྒྱབ་ལ་ཤུགས་རྐྱེན་ཆེན་པོ་ཞིག་མེད་ན་མ་གཏོགས་འགྲོ་ཐུབ་ཀྱི་མ་རེད། དེ་ཚོ་དེ་སྐབས་སྐབས་ལ་ང་བསམ་གྱི་འདུག་དེ་ང་ཚོ་གནས་ཚང་ད་ང་ཚོ་རྒྱ་གར་འགྲོ་ཕྱིན་ནས་དེ་ཚོ་གི་གསང་བའི་ལས་བྱེད་ཚོ་དཔེ་གཟབ་གཟབ་ཞེ་པོ་གནང་དགོས་ཡ་ཆེ། ང་ཚོའི་སྒྲིག་འཛུགས་འདི་ལ་དོ་ཕོག་བྱུང་ན་ཁོང་ཚོ་ལས་མཉམ་དུ་ཡོང་འགྲོ་གི་རེད་བ། དེ་ཚོ་འདི་ཚོ་ཚང་མ་དཔེ་ཞེ་པོ་གཟབ་དགོས་ཡ་ཆེ། འོ་འདི་འདྲ་ཞིག་མཐོང་གི་འདུག་དེ་དང་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཡང་ཅིག་དམིགས་བསལ་བསྒྱུར་བཅོས་ལེགས་བཅོས་གཏང་དགོས་ཡ་དེ་འདྲ་ག་རེ་ཟེར་གྱི་ཡོད་ན། དམངས་གཙོའི་ཀ་བ་གསུམ་ནང་ནས་ང་ཚོས་ལག་ལེན་བསྟར་ཐུབ་པ་ཡིན་ན། ད་ལྟའི་ཆ་ལ་བཅའ་ཁྲིམས་འདི་མགོ་མཇུག་བར་གསུམ་ག་པར་གཟིགས་ཀྱི་ཡིན་ནའི། སྤྱི་འཐུས་ལ་དབང་ཆ་ཅིག་ཡོད་མ་རེད། བཅའ་ཁྲིམས་འདི་ནང་ལ། ག་རེ་ཡིན་ནའི་ཐོག་ཏུ་ཚང་མ་སྤྱི་འཐུས་ཀྱི་བརྒྱུད་ནས་མ་གཏོགས་འགྲོ་ས་མེད་རྒྱུ་ཞིག་བཟོས་བཞག་འདི་དམངས་གཙོ་ཡག་པོ་རེད་གསུངས་འདུག་གང་ཡིན་ཟེར་ན་མི་མང་གིས་འོས་འདེམས་བྱས་བཞག་རྒྱུ་མང་ང་འདི་སྤྱི་འཐུས་ནང་ལ་ཡོད་རེད། མེད་ང་ཟེར་ན་ཚང་མ་སྤྱི་འཐུས་རེད། གྲངས་ཀ་མང་ཤོས་རེད། སྲིད་སྐྱོང་གཅིག་རེད། རེད་བ། བཀའ་བློན་འདི་མི་མང་གི་བརྒྱུད་ནས་རེད། སྤྱི་འཐུས་ཀྱི་འོས་ཤོག་འདི་འགོ་གཅིག་གོ་རེད། དེང་སང་སྤྱི་འཐུས་ཀྱིས་ རང་དབང་ཅན་གྱི་སྡེ་ཚན་གསུམ་འཕོ་འགྱུར་བཏང་ཆོག་གི་ཡོད་རེད། ག་རེ་ཟ། སྲིད་སྐྱོང་དབུས་པའི་བཀའ་བློན་ཡོངས་རྫོགས་འཕོ་འགྱུར་བཏང་ཐུབ་ཀྱི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་ཡོངས་རྫོགས་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་བཅའ་ཁྲིམས་ཀྱིས་སྤྲད་ཡོད་རེད་ད། བཅའ་ཁྲིམས་ཀྱིས་སྤྲད་ཡོད་རེད། ཡིན་ནའི། སྤྱི་འཐུས་བྱེ་བྲག་ཅིག་འཕོ་འགྱུར་བཏང་ཡག་ལ་སྤྱི་འཐུས་ལ་སྤྲད་ཡོད་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་ག་བ་ལ་ཡོད་མ་རེད། ད་འདི་བཅའ་ཁྲིམས་སྔོན་མ་ཡོད་རེད་ད། བཅའ་ཁྲིམས་བསྐྱར་བཅོས་25འི་གོང་ལ་ཡོད་རེད། ཡིན་ནའི་བཅའ་ཁྲིམས་བསྐྱར་བཅོས་25བྱས་པའི་སྐབས་ལ་འདི་མེད་པ་ཆགས་པ་རེད། ད་ཡིན་ན་འདི་བཟོ་དགོས་ཀྱི་རེད་བསམ་གྱི་ཡོད་རེད་ངས། སྐུ་ངོ་སོ་སོའི་སྔོན་མ་དེ་འདྲ་ཟིན་བྲིས་བཟོས། ཟིན་བྲིས་ཅིག་བཟོས་གསུང་ཡ་འདི་ན་ཡོད་རེད་པ། འདི་ན་ཡོད་རེད། འདི་ན་མ་དགོས་གཞན་དག་འདི་ནང་ལ་ཡོད་རེད། ཡིན་ནའི། བཅའ་ཁྲིམས་བསྐྱར་བཅོས་བྱས་ལ་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་ཙང་འདི་མ་རག་རེད་ད་ལྟ་འདི། ད་འདི་ཁྱད་མཚར་པོ་ཞིག་ཡོད་རེད། སྤྱི་འཐུས་ཀྱིས་གཏན་འབེབས་བྱེད་བསྐྱར་བཅོས་བྱེད་དགོས་རེད། སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་མེད་པ་བཟོས་ཤག་འདི་འགྲོ་སྟངས་ཀྱི་ཕྱོགས་ནས་སྙིང་རྗེ་པོ་མ་རེད། ཡིན་ནའི་ད་ད་ལྟའི་མེད་པ་རང་རེད། འདི་འགྱུར་བ་བཏང་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ཁ་སང་ཉི་མ་དེ་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཁོང་ཚོས་སྐད་ང་ཚོ་ཅིག་སྐད་བཏང་སོང་། དེ་དུས་ཙམ་པ་འདི་འདྲ་ལབ་རྒྱུ་བྱུང་། ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ན་དེ་འདྲ་2022ལ་གོང་ལ་གནས་ཆུང་གི་ཕྱག་བྲིས་ཅིག་ཕེབས་ཡོད་གསུང་གི་འདུག་ནི་རེད་རེད། དེ་ཅིག་ངོ་སྤྲོད་གནང་འགྲིག་ལ། ད་དེ་ཡི་གེ་འདི་གནས་ཆུང་སྐུ་ཕེབས་སྐབས་རེད། ཨ་ནི། དེ་དོན་དག་ངོ་མ་དེ་དོན་དག་འགྲོ་ཤེས་ན། ཁྱེད་རང་གིས་སྔ་ཕྱི་བར་གསུམ་དུ། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་ཟེར་དོན་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱས་ནས་ལས་ཀ་བྱས་སོང་། དེ་ཡིན་ཙང་ཁྱེད་རང་ལ་གྲོགས་དང་འཕྲིན་ལས་ཡོད་ཟེར། ཡི་གེ་འདི་ངས་རྗེས་ལ་ཁྱེད་ལ་ལའང་གཅིག་བཏང་། འདི་བྱའོ། ལའང་འོ་འདུག་སེ་ཡོད་རེད། དེ་གི་ཁོང་སོ་སོ་ལ་ཡང་དེ་ག་ལབ་དགོས་རེད། ཚོར་སྣང་འདྲ་དང་དེ་ཅིག་དེ་ཚོར་སྣང་ཡག་པོ་བྱུང་། ད་ང་ཚོ་མི་རེད། གང་ཟག་གི་ཆོས་འདི་གང་ཟག་གིས་དཔག་ཐུབ་ཡ་ཁག་པོ་རེད། ཁོང་རྣམ་པ་ཡེ་ཤེས་ཀྱི་སྤྱན་ཡོད་རྒྱུ་རེད། ཡེ་ཤེས་ཀྱི་སྤྱན་ཡོད་རྒྱུ་གིས་ད་དངོས་ཡོད་གནས་ཚུལ་འདི་མཁྱེན་པའི་ཐོག་ནས་གསུང་གི་ཡོད་རེད་བ། དགའ་པོ་བྱུང་། རེད། ང་རང་བྱས་པ་དེ་ལ་དངོས་གནས་ཕྱག་འཁྱེར་ཡག་པོ་ཞིག་གནང་སོང་བསམས་སོང་། ལྷ་དགེ། འདི་སྐུ་ངོས་མ་འོངས་པ་ག་རེ་བྱུང་དེ་བཤད་ཚོད་ཐིག་མ་རེད་གསུང་གི་འདུག་དེ་རེད། བྱས་ནས་ད་དེ་འདྲ་སྐུ་གཟུགས་གསལ་ཐང་རེད། རིག་པ་གཏོང་ནས་དྭངས་གསལ་རེད། དེ་འདྲས་ཡང་ད་ང་ཚོ་འོས་བསྡུ་ཆེན་མོ་སླེབས་རོགས་ཡོད་ར། རེད་རེད། དེ་འདྲས་ལ་ཡང་སྐུ་ངོ་སོ་སོ་བཞེངས་ཡས་ཀྱི་དེ་འདྲས་དགོངས་པ་བཞེས་ཀྱི་ཡོད་ན། ང་ག་དུས་ནས་ལངས་ཡོད་མ་རེད་ད་ལྟ་བར་དུ། མི་མང་གིས་བླངས། བླངས་པ་ཡིན་ཟེར་ན། བླངས་ནས་ག་གེ་སུ་འདུག་ལྟ་ཡ་རེད། རེད་བ། ད་མི་མང་དཔེ་ཤུགས་ཆེན་པོ་ཞུས་བྱས་ན་ཁོ་གནས་ཚུལ་གཞན་དག་རེད། མ་འདོད་པ་ཡིན་ནའི། ད་དེ་འདྲའི་ཞིག་མེད་ན་བསམ་གྱི་འདུག་ཡང་ང་ཅིག་དུས་ཚོད་གཞན་དག་ལས་བཏང་དགོས་རེད་བ། རེད་རེད། ཁོ་མོ་དེ་འདྲ་སོ་སོ། ད་ཅིག་འགྲུབ་ཡོད་ནའི་རེད་མེད་ནའི་རེད། གང་ཅི་ཅི་བོད་སྤྱི་པའི་དོན་དག་ལོ་40ལས་ཉེ་ཅིག་ངས་འདི་བྱས་ཡོད་ད། ད་འདི་ཚོའི་གྲས་དེ་ཡང་སྤྱི་པའི་ཟེར་ཡ་འདི་འདིར་ད་ཡང་དངོས་སུ་རང་ལ་ཁེ་ཕན་གང་ཡང་མེད་པ་དང་། ད་ཡང་ཁེ་ཕན་ཡོད་དེ་རྒྱུ་དེ་འདྲ་ཡིན་ན་ཡང་སྤྱི་པའི་དོན་དག་ང་ལབ་ཤེས་ས་མ་རེད། ད་ང་ཚོ་འདྲ་བོ་ཞིག་ན་གེ་ཁེ་ཕན་ཡོད་མ་རེད། སྤྱི་འཐུས་ག་ཚོད་ཅི་མོ་ག་ཚོད་བྱས་ནས་ཟུར་ཕོགས་ཡོད་ག་ས་ཟུར་ཕོགས་མ་བགྲེས་ཕོགས་ཡོད་མ་རེད། ཁང་པ་སྡོད་ཡོད་མ་རེད། གེ་ཡོད་མ་རེད། ང་འདྲ་བོ་ཞིག་ན་ཕལ་ཆེར་ད་བཙན་བྱོལ་ནང་ལ་གང་ཡང་མ་ལེན་མཁན་གྲས་འདི་ཡིན་བསམ་གྱི་འདུག་གཞིས་ཆགས་ཐོབ་ཐང་རག་མ་མྱོང་ད། ང་གཞིས་ཆགས་ཐོབ་ཐང་ས་བ་འདི་གང་མེད། དེ་ཙང་གེ་མ་རག་མཁན་དེ་ཡིན། ཡིན་ནའི་སྤྱི་ཚོགས་ཞབས་ཞུ་ད་རྒྱུན་རིང་པོ་ཞུས་ཡོད། སྤྱི་འཐུས་ཡིན་པ་ཡིན་ཟེར་ན་མ་འོངས་པ་རྒན་ཕོགས་དེ་ཚོ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རྒན་ཕོགས་ཡོད་མ་རེད། གེ་ཡོད་མ་རེད། ཡིན་ནའི་རྒྱ་གར་དང་དེ་ཚོ་ལ་ཡོད་རེད་ད། ང་ཚོས་འདི་བྱས་པ་རེད། ད་ངས་ཡང་བཅའ་ཁྲིམས་བསྐྱར་བཅོས་25པའི་སྐབས་ལ། ང་ཚོའི་གི་བཅའ་ཁྲིམས་ནང་ལ་སྤྱི་འཐུས་ལ་མཚན་མཐོང་དོད་དང་ལས་དོད་ཟེར་ཡ་ཅིག་ཡོད་རེད། ད་འདི་ཐོག་མར་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་1991ལ་གཏན་འབེབས་གནང་བའི་སྐབས་ལ་དེའི་སྐབས་ཀྱི་ཚོགས་གཙོའི་ལས་ཚབ་ཟམ་གདོང་རིན་པོ་ཆེ་གིས་ག་རེ་བཀའ་ཕེབས་པ་རེད་ཞུས་པ་ཡིན་ན། མི་མང་གིས་བདམས་བཞག་པའི་སྤྱི་འཐུས་ལ་ཕོགས་ཡོད་མ་རེད། སེ་ལ་རི་ཟེར་མཁན་དེ་ཡོད་མ་རེད། འདི་ལབ་དུས་ཙམ་པ་ཨ་ནི་ང་ཚོ་སྤྱི་འཐུས་ནང་ལ་གོ་བསྡུར་ག་རེ་བྱུང་ཟེར་ན། ད་སྤྱི་འཐུས་རྒྱུན་ལས་འདི་གས་འདི་ལོ་འཁོར་མ་ད་ལས་བྱེད་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ཁོང་ཚོ་ལ་ཅིག་ཕོགས་འདྲ་བོ་ཞིག་མ་བརྒྱབ་པ་ཡིན་ན་རྩ་བ་ཉིད་ནས་ཁུངས་འཁྱོལ་ཡ་ཡོད་མ་རེད། ལབ་ཙམ་པ་ཨ་ནི་ག་རེ་བྱས་ཟེར་ན་མཚན་མཐོང་དོད་ཨོ་ན་རེ་རི་ཡམ་ཟེར་མཁན་ཞིག་དང་ཨ་ནི་ལས་དོད་ཟེར་ལས་ཀ་བྱེད་པའི་དོད་ཞིག་དེ་འདྲ་བཟོས་པ་རེད། ད་རྗེས་ལ་དེ་དུས་ཙམ་ང་ཚོ་ཚང་མ་གིས་ཧ་གོ་ཡོད་མ་རེད། རྗེས་ལ་ང་ཚོ་ད་ཚགས་པར་དང་གློག་ཅིག་གསར་འགྱུར་དེ་ཚོ་བལྟས་དེ་བྱེད་དུས་ཙམ་པ། ཨ་ནི་ ཧི་མ་ཅལ་གྱི་ལེ་ཇི་སི་ལེ་ཊིབ་འདི་གའི་སེ་ལ་རི་འདི་འདྲ་ཞིག་སྤར་རེད། ཡང་ག་འདྲ་མང་པོ་མཐོང་ཡོང་འདུག་དེ་ཚོ་ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་25ཟིན་བྲིས་བཟོ་བའི་སྐབས་ལ་ངས་ཀྱི་དེ་དུས་ཙམ་པ་མི་མང་གིས་འོས་འདེམས་བྱས་བཞག་པའི་འཐུས་མི་ཁག་ལ་ཕོགས་འདུག་ད་རྒྱ་གར་འགྲོ་བཞིན་འདུག་འདི་བྱས་པ་རེད། འདི་བྱས་པའི་སྐབས་ལ་ད་འདི་ཡོད་མ་རེད་གསུངས་སོང་རིན་པོ་ཆེ་གིས། ཨ་ནི་ཡིན་ནའི་ང་ཚོས་འདི་དུས་ཙམ་པ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གིས་ད་ག་རེ་ཟ་ང་ཚོས་ཌོག་ཊར་སུ་བྷཱས་ཀ་ཤི་ཡབ་རྒྱ་གར་གྱི་ལོག་སི་བྷ་གི་དྲུང་ཆེ་གནང་བ་རེད། ད་རྒྱ་གར་གྱི་རྩ་ཁྲིམས་ཀྱི་ཁྱད་མཁས་པ་རེད། ཨ་ནི་མང་གཙོའི་སྐོར་ལ་དེབ་མང་པོ་བྲིས་ཡོད་རེད། ང་ཚོ་བཙན་བྱོལ་གྱི་མང་གཙོའི་སྐོར་ལ་བྲིས་ཡོད་རེད། ཁོ་རང་ང་ཚོའི་ལམ་ཆེད་དུ་གཉེར་ནས་ལམ་སྟོན་ཆེད་དུ་བཀའ་སློབ་ཞུ་ཡ་ཆེད་དུ་གདན་འདྲེན་ཞུས་ཡོད་རེད། ཨ་ནི་མའི་ཀལ་འདི་ག་ལ་ཁོ་རང་ཕེབས་པའི་དུས་ཚོད་འཁེལ་བ་རེད། ང་ཚོ་Status of Tibet འབྲི་མཁན་ཞུ་བ། བོད་ཀྱི་གནས་བབ་འབྲི་མཁན། མའི་ཀལ་ཏེང་ཤན་གཉིས་དེ་དེ་དུས་ཕེབས་དེ་དུས་ཙམ་པ་ཁོང་གཉིས་ཀྱིས་ང་ཚོ་ད་ལྟ་བཅའ་ཁྲིམས་ཀྱི་ཡི་གེ་ག་རེ་ཟེར་རེད། སྔོན་གླེང་འདི་མཐུན་འགྱུར་མང་པོ་གནང་ཡོད་རེད། ད་ཌོག་ཊར་སུ་བྷཱས་ཀ་ཤི་ཡབ་ཡར་ཕེབས་དུས་ཙམ་པ་ཨ་ནི་ང་ཚོ་སྐད་ཆ་དྲི་ཡ་བྱས་པ་རེད། དེ་ཙང་ཌོག་ཊར་སུ་བྷཱས་ཀ་ཤི་ཡབ་ཀྱིས་ད་ལྟ་ཞོར་དུ་ཞུས་པས་ན་ད་གིན་ང་ཚོ་བཅའ་ཁྲིམས་ཟིན་བྲིས་གཉིས་ཡོད་རེད་ཟེར་ཡ་འདི་ཌོག་ཊར་སུ་བྷཱས་ཀ་ཤི་ཡབ་ཀྱིས་ངེད་ཀྱི་ཟིན་བྲིས་བཟོས་བཞག་པ་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་བྱས། སྔ་ཕྱི་མ་གཏོགས་ཁྱེད་རང་ཚོས་འདི་རི་པབ་ལིག་ནང་ལ་འགྲོ་དགོས་ཡ་ཆགས་ཀྱི་རེད། དེ་ཙང་ད་ལྟ་ནས་ཁོས་ཀྱི་ཟིན་བྲིས་འདི་ཤུགས་ཆེན་གོམ་པ་རྒྱབ་ཐུབ་ན་ཡག་པོ་ཡོད་རེད་ད་གསུངས་སོང་སྟེ། བྱུང་ཡོད་མ་རེད། དེ་ནས་སེ་ལ་རི་དེ་ཁོ་རང་གིས་ག་ལབ་ཟེར་ན་རྒྱ་གར་གྱི་སེ་ལ་རི་བེད་སྤྱོད་བཏང་གི་རེད། མཚན་ག་ས་ཕོགས་བེད་སྤྱོད་བཏང་གི་རེད། ཡིན་ནའི་ཁྱེད་རང་ཚོ་འདི་ནང་བཞིན་མ་བྱེད་ཨ། ཁོས་དཔེ་བཞག་རེད། རྒྱ་གར་གྱི་MLAཡིན་ནའི་རེད། MPཡིན་ནའི་རེད། འདི་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་གར་གྱི་IPS། ད་སྐོར་སྲུང་བའི་གི་དཔོན་པོ་ཟེར་བ་རེད་བ། སློབ་སྦྱོང་བྱས་བྱ་རྒྱུ་དང་ལས་ཀ་བྱས་དེ་དང་IAS། ད་ང་ཚོ་སྤྱི་ཚོགས་ཞི་བའི་གི་འདི་བྱེད་མཁན་ཡོད་ར། དེ་གིས་འདི་མི་ཚེ་འཁོར་མ་ཞབས་ཕྱི་ཞུས་པ་ཡིན་ནའི་ཁོང་ཚོ་མ་གཏོགས་པའི་གྲལ་ག་སོགས་རེད། གྲལ་ཕོགས་དང་དེ་ཚོ་རག་གི་མ་རེད། MLAདང་MPའདི་གས་འདི་དེ་རིང་MPགི་དམ་བཅའ་ཕུལ་སང་ཉིན་འཁྱུར་བས་ན། ཁོང་ཚོ་ལ་གྲལ་ཕོགས་རག་གི་རེད། ད་འདི་འདྲ་ཞིག་ཡོད་མ་རེད་ཟེར། ང་ཚོ་ད་འདི་འདྲ་ད་ག་བ་ཤ་ཅི་ད་ཡི་ཡོད་མ་རེད། འོ་དེ་རེད། དེ་ཚ་ད་ད་ལྟའི་ང་ཚོ་མཚན་མཐོང་དོད་ད་ལས་དོད་ཧྲག་དེ་ཡོད་རེད། ཡིན་ན་གཞན་དག་གི་སེ་ལ་རི་བེད་སྤྱོད་གཏོང་དགོས་ད་ཐ་སྙད་དེ་དེ་རེད། ད་འདི་ཡང་འདི་ནང་ལོགས་ལ་སྐུ་ངོ་གིས་ཡང་མ་འོངས་པ་འདི་འདྲའི་ཡོང་ན་ཡག་པོ་རེད་དགོངས་ཀྱི་ཡོད་ན། ག་འདྲས། དཔེར་ན་ཆ་བཞག་ན་ད་ལྟ་རྒྱ་གར་ཡིན་པ་ཡིན་ན་སྤྱི་འཐུས་སོ་སོ་སོ་ལ་ཡང་ལས་བྱེད་བྱས། ཡང་སོ་སོའི་གི་ལས་འཆར་འདི་འདྲ་སྒྲིག་ཡ་ཡོད་རེད་བ། འདི་འདྲའི་དེ་ན་ང་ཚོ་ལ་དམིགས་བསལ་མཐུན་རྐྱེན་འདི་འདྲ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། འདི་འདྲའི་འདི་མ་འོངས་པ་ག་རེ་གཟིགས་ཡོད་ན། ད་ཡིན་ནའི་ང་ཚོ་ད་ལྟ་སྐྱབས་བཅོལ་བ། བཙན་བྱོལ་བ་ཡིན་དུས་ཙམ་པ། རང་བཙན་ཡོད་པའི་རྒྱལ་ཁབ་ཅིག་གིས་ག་རེ་བྱེད་ཀྱི་ཡོད་ཚང་མ་ད་ང་ཚོ་བྱེད་ཐུབ་ཀྱི་མ་རེད་བ། དཔལ་འབྱོར་གནས་བབ་ལ་སོགས་པ་མང་པོ་ཞིག་གཟིགས་དགོས་རེད་བ། རེད། ད་འདི་འདྲའི་དཀའ་ངལ་མེད་ན་ད་དགོས་ཀྱི་རེད་བ། སྤྱི་འཐུས་སོ་སོས་ཀྱི་ད་ལྟ་དཔལ་འབྱོར་འདི་འདྲའི་ཐབས་ཤེས་གནང་བྱས་འདི་འདྲའི་བྱས་ན་ཡང་རྙོག་དྲ་ཚ་འགྲོ་གི་ཡོད་རེད་བ། དེ་ཡང་གཞན་དག་ཆགས་ཀྱི་རེད་ཡང་ཁོ། ལའོ་ལའོ། དེ་ཙང་འདི་ད་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། དཔེ་བཀབ་རྒྱུ་ཡོད་མ་རེད། དཔེ་བཀབ་ན་ཨ་ནི་ལྕམ་སྐུ་ཞབས་ཀྱི་འགྲོ་སྟངས་དེ་མ་ཤེས་སོ་སོའི་འགྲོ་སྟངས་དེ་བརླག་ཟེར་ཆགས་ཀྱི་རེད། ལའོ་ལའོ། དེ་ཙང་ང་རང་ཚོ་གི་གནས་བབ་ལ་ཤེས་པའི་གོམ་པ་བརྒྱབ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ལའོ། དེ་ནི་འཕྲོས་ཅིག་བྱས་ན་ད་ལྟ་སྤྱི་འཐུས་ཀྱི་གྲངས་འབོར་དང་སྤྱི་འཐུས་བདམས་སྟངས་དེ་ཚོ་ཉི་མ་འགྱུར་བ་ག་ལང་ཙམ་ཕྱིན་འདུག་དེ་ནི་འཕྲོས་ཅིག་བྱས། སྔོན་མ་ད་ལྟ་དང་པོ་ཡུ་རོབ་ཁུལ་ལ་མི་མང་ང་ཡོད་དུས་ཡུ་རོབ་གཉིས་གཉིས་བྱས་བྱང་ང་རེ་ནས་གཅིག་ད་ཕྱིས་སུ་གཅིག་པ་གཅིག་པ་ཆགས་རོ། ད་དེང་སང་ཕྱིས་སུ་ཡང་ཕྱི་རྒྱལ་དམིགས་བསལ་གྱི་བྱང་ཨ་རི་དང་དེ་གཡས་གཡོན་ལ་བོད་པ་ད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རོ། དེ་འདྲས་ཀྱི་ཐོག་ནས་ཡང་སྤྱི་འཐུས་ནང་ལོགས་ལ་གྲངས་འབོར་སྤར་ཡ་དང་དེ་འདྲས་སྒང་ལ་ཅིག་དམིགས་བསལ་གཟིགས་ཡོད་ན། ད་འདི་གནས་སྟངས་གཟིགས་ཡ་རེད། དང་པོ་འདི་ཡིན་ན་སྔོན་མ་བརྩིས་ན་འགྱུར་བ་ཞེ་དྲག་ཐེབས་པ་རེད། ཐོག་མར་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་བཟོས་པའི་སྐབས་ལ། བྱང་ཨ་རིའི་སྤྱི་འཐུས་གཅིག་ཡུ་རོབ་སྤྱི་འཐུས་གཉིས་ཡོད་པའི་དུས་ཚོད་ལ། འདི་ཚོའི་གྲས་འདི་གྲོས་ཚོགས་ཐེངས་གཅིག་ལ་ཡོང་ཐེངས་གཅིག་ལ་མ་ཡོང་འདི་འདྲ་བྱེད་ཀྱི་རེད་ད། ད་རྗེས་ལ་ཨ་ནི་ས་གནས་མི་མང་ཚོས་ཀྱི་ད་ ད་སྤྱི་འཐུས་བྱས་ནས་ཚོགས་འདུ་གཉིས་དེ་ཕེབས་ཐུབ་ཀྱི་མི་འདུག་ཟེར་དུས་ཙམ་པ་ཨ་ནི་དེ་འདྲས་བྱས་ནས་ཨ་ནི་ཚོགས་འདུ་ཏག་ཏག་ཕེབས་ཡ་འདྲ་ཆགས་སོང་ཨ། དེ་ན་དེ་འདྲས་ཡིན་དུས་ཙམ་པ་ད་ང་ཚོ་སྤྱི་འཐུས་ཀྱི་གྲངས་འབོར་དེ་འདྲ་མཉམ་གྱིས་བཟོས་པ་ཡིན་ན། དེ་ནང་བཞིན་ཨ་ནི་རྡ་རམ་ས་ལ་ད་བསྟི་གནས་དེ་ནི་རྡ་རམ་ས་ལ་རེད་བ། ཨ་ནི་དེའི་བཞུགས་དུས་ཚོད་ཚང་མ་བཏང་ཐུབ་ཀྱི་རེད་པས། དཔེར་ན་རྒྱུན་ལས་ཡིན་ན་ད་སྤར་དགོས་ཆགས་ཀྱི་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱུན་ལས་ཡོང་དགོས་ཀྱི་རེད། དེ་ནང་བཞིན་གཅིག་ཡོང་རེད་བ། དེ་མ་ཡིན་པའི་ཚོགས་ཆུང་མང་པོ་ཞིག་རེད། ད་ལྟ་དཔེར་ན་ང་ཚོ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལ་ཚོགས་ཆུང་འདྲ་མིན་སྣ་ཚོགས་བཙུགས་ཡ་ཅིག་ཡོད་རེད། སྔོན་མ་ཞིག་ལ་ཚོགས་ཆུང་བཙུགས་དགོས་ཀྱི་འདུག་ཞེ་པོ་ཞིག་ད་སྒྲིག་གཞིའི་ནང་ཡོད་པ་ནང་བཞིན་དགོས་ཀྱི་འདུག་ཟེར་ལབ་རེད། ཡིན་ནའི་ཚོགས་ཆུང་བཙུགས་ཡོང་དུས་ཙམ་པ་ཚོགས་ཆུང་འདིའི་ནང་ལ་ལས་ཀ་ཏག་ཏག་ཅིག་བྱེད་ཐུབ་ཀྱི་མེད་པ་དེ་ང་ཚོ་མཐོང་བ་རེད། གྲོས་ཚོགས་ཚོགས་པའི་སྐབས་ལ་ཞར་དང་ཞོར་ལ་དུས་ཚོད་ཏོག་ཙམ་བཏང་ནས་མ་གཏོགས་པའི་དེ་མ་ཡིན་པའི་ཨ་ནི་སོ་སོའི་གི་འདི་གཙོ་བོ་དང་ཨ་ནི་ཞོར་དུ་ཆགས་ཡོང་དུས་ཙམ་པ་ཚོགས་ཆུང་གི་ལས་ཀ་གང་ཡོང་གི་མ་རེད། ད་དངོས་གནས་བྱས་ན་གྲོས་ཚོགས་ལས་ལྷག་ཚོགས་ཆུང་འདི་གས་འདི་བརྩི་གི་འདུག་ཨ། གྲོས་ཚོགས་གཞན་དག་ཡིན་ན་ཚོགས་ཆུང་ནང་ལས་ཀ་དཔེ་མང་པོ་འགྲོ་གི་འདུག་ཨ། ང་ཚོ་ཚོགས་ཆུང་འདི་ཞར་དང་ཞོར་ལ་ཆགས་འགྲོ་གི་ར། ཨ་འདི་རེད། ད་ད་ལྟ་ཚོགས་ཆུང་སྐོར་དུས་ཚོད་བཏང་བསྡད་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་ཟེར་ད་འདི་གཅིག་ཆགས་འགྲོ་གི་ར། ད་འདི་གཅིག་སྐོར་ལོ་ཁོ་རང་བཏང་ཡ་ཅིག་ཡོད་ར། ལགས། ང་དེ་ནས་འཕྲོས་ནས་འདི་གཅིག་འདྲི་ཞུ་བསམ་སོང་། ང་ཚོའི་སྤྱི་ཚོགས་ནང་ལ་ཡང་བསམ་ཚུལ་གཅིག་འདི་གསུང་གི་འདུག་ད་ལྟ་ང་ཚོ་ཆོས་དང་སྲིད་ཁག་ཁག་བྱེད་དགོས་རེད་ཟེར་བྱས། འདི་འདྲས་ཀྱི་ཐོག་ནས་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་རེད་དགོས་མ་རེད་འདི་འདྲས་གསུང་མཁན་བགྲོ་གླེང་ཁྱུགས་སུ་ཁྱུགས་སུ་ཡོང་གི་འདུག་འདི་འདྲས་སྒང་ལ་སྐུ་ངོའི་ངོས་ནས་དགོངས་ཚུལ་ག་རེ་ཡིན། ཆོས་དང་སྲིད་ཁག་ཁག་ད་ལྟ་རེད། ང་ཚོ་ཡང་ཁ་ཤས་ཅིག་གིས་ཆོས་སྲིད་ཟུང་འབྲེལ་འདི་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་འདི་ལབ་ཀྱི་འདུག་ཆོས་སྲིད་ཟུང་འབྲེལ་ཡོད་པ་ཡིན་ཙང་ཨ་ནི་ཆོས་ལུགས་སྤྱི་འཐུས་སླེབས་ཟེར་འདི་མ་རེད་ད། འདི་རྩ་བ་ཉིད་ནས་མ་རེད། ཆོས་སྲིད་ཟུང་འབྲེལ་འདི་ང་ཚོས་འགྲེལ་བཤད་རྒྱག་བཅའ་ཁྲིམས་འདི་ཐོག་མར་གཏན་འབེབས་གནང་ནས་བཟུང་སྟེ་ང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཆོས་ཀྱི་ཆབ་སྲིད་ཀྱི་ལས་དོན་ག་འདྲ་བྱེད་པ་ཡིན་ནའི་ཆོས་ཀྱི་བསླབ་བྱ་དང་མ་འགལ་བ་བྱེད་ཀྱི་ཡིན། ཆོས་འདི་བསླབ་བྱ་ལེན་སའི་གཞི། མ་གཏོགས་པའི་གང་ཟག་ཡོང་ཡ་དང་འདི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་ཡོང་མ་བྱུང་ཟེར་འདི་ཆོས་སྲིད་ཟུང་འབྲེལ་རང་ད་ག་རང་བཞག་བཅའ་ཁྲིམས་འདི་ག་རེ་ཟ། དོན་ཚན་37ཡིན་རེད། གཅིག་ཡིན་པས། 37འདི་ནང་ནས་ཆོས་བརྒྱུད་སྤྱི་འཐུས་འདི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ནས་སྤྱི་འཐུས་གཉིས་རེད་ཟེར་འདི་བཏོན་བཞག་ན་ད་རེད། ཆོས་སྲིད་ཟུང་འབྲེལ་དང་འབྲེལ་བ་ག་གེ་ཡོད་མ་རེད། དེ་ཙང་ཆོས་དང་སྲིད་གཉིས་དེ་ཁག་ཁག་རེད་དེ་ཡོད་རེད། ད་ལྟ། བྱས་ནས་དེ་འདྲ་ཆོས་བརྒྱུད་ཀྱི་སྤྱི་འཐུས་བཞེངས་ཡ་དེ་ལ་གལ་དམིགས་བསལ། ཆོས་བརྒྱུད་སྤྱི་འཐུས་བཞེངས་བཅའ་ཁྲིམས་དོན་ཚན་37འགྱུར་བ་བཏང་མ་བཏང་ཞིག་རེད་མ་གཏོགས་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད། ད་ད་ལྟ་ང་ཚོ་ག་རེ་ཟེར་ན་པར་ཊི་སིས་ཊེམ་ཡོད་མ་རེད་བ། དེ་ཙང་དོན་ངོ་མ་ཚང་མ་གི་ཅིག་ཆ་ཤས་ལེན་ཡ་ཆེད་དུ་ཆོལ་ཁ་གསུམ་སོ་སོ་གི་ཆ་ཤས་ལེན་ཡ་རྒྱུ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ལ་སོགས་པ་ང་ཚོ་ཆོས་བརྒྱུད་ཚང་མ་ལོ་མཉམ་དུ་སྐྱེ་ཡ་རྒྱུ། གང་ཅི་ང་ཚོའི་གི་སྒྲིག་འཛུགས་འདི་ཚང་མའི་གི་ཆ་ཤས་ཡོད་དེ་རྒྱུ་ཆེ། དེ་གནད་འགག་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་གནད་འགག་འདི་ཐོག་མ་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་སྲོལ་གཏོད་པའི་སྐབས་ནས་འདི་གནང་བ་ར། སྔ་དྲོའི་རིང་འདི་ཆོས་བརྒྱུད་ཆེན་པོ་བཞི་དང་ཆོས་བརྒྱུད་ཆེན་པོ་བཞི། ཆོལ་ཁ་གསུམ་སོ་སོ་དང་ཆོས་བརྒྱུད་ཆེན་པོ་བཞི་ནས་སུ་སོང་བ་ར། བོན་པོའི་སྤྱི་འཐུས་རྗེས་སླེབས་ར། འདི་རེད། ད་འདི་གི་དོན་དག་ངོ་མ་འདི་རེད་བསམ་འདུག་ད་གང་ཅི་ཆ་ཚང་ཞིག་གི་ཆ་ཤས་ཡོང་ཡ་ཆེད་དུ། གང་ཟེར་ན་ལུང་པ་ནི་ཡོད་མ་རེད། ལུང་པ་ཡོད་ན་ལུང་པ་འདི་ནས་ཨ་ནི་གྲངས་ད་ག་སེ། ལུང་པ་ཕ་ནས་གྲངས་ད་ག་སེ་ལ་ཡོད་རེད་བ། རེད། དེ་ནི་ཡོད་མ་རེད། འདི་མེད་དུས་ཙམ་པ་ཨ་ནི་འདི་འདྲ་ཞིག་ད་གང་ཅི་ཆ་མ་ཚང་བ་མེད་པ་ཅིག་འདི་དགོངས་པ་བཞེས་རེད་བསམ་གྱི་འདུག་ད་ཡིན་ནའི་སྐབས་འགའ་ལ་ངས་ལབ་ཀྱི་ཡོད། སྔོན་མ་ཡང་འདྲ་པོ་བྱས་ན་ངས་ཇི་སྲིད་བོད་རང་དབང་སླར་གསོ་མ་བྱུང་བ་དེ་སྲིད་དུ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་ག་ས་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཡོང་དགོས་ཀྱི་རེད་ཟེར་ང་ལབ་ཀྱི་ཡོད། ད་བར་ལམ་ཅིག་ནས་འདི་ཡི་ཉེན་ཁ་ཚ་པོ་ཆགས་ཡོང་གི་འདུག་ང་ཚོ་རྒྱ་མིའི་མཉམ་དུ་སྐད་ཆ་བཤད་ལ་ང་ཚོ་བཤད་ཡོད་ནས་མེད་ནས་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་ཡིན། སྡུག་ན་སྡུག་མཉམ་ཡིན། འདི་ཁ་འབྲལ་ཐབས་མེད་པ་ཡིན་ཟེར་ཏེ་ང་ཚོ་ལབ་ཀྱི་ཡོད་རེད་ད། ད་ང་ཚོ་ཕར་འདི་ལབ་ཀྱི་ཡོད་རེད་ད། ང་ཚོ་ནང་ཁུལ་གྱི་འདི་འདྲའི་གི་བརྒྱུད་ནས་འཐོར་ཡོང་གི་འདུག་འདི་འདྲའི་གི་བརྒྱུད་ནས་གཏོར་ཡོང་གི་འདུག་འདི་བྱེད་དུས་ཙམ་པ་ང་ཚོ་གི་རྩ་བའི་གི་དམ་བཅའ་འདི་ནས་ཨ་ནི་འགལ་ཟླ་བཟོ་ཡ་གི་ཉེན་ཁ་ཅིག་མཐོང་ཡོང་དུས་ཙམ་པ་ད་ངས་གི་ལབ་ཡོད། ཨོ་དེ་ནས་ད་ཆབ་སྲིད་ཚོགས་པ་ཡོད། པར་ཊི་སིས་ཊེམ་བྱས་པ་ན་ཆོལ་ཁ་ཆོས་ལུགས་དེ་དོ་ཁོ་གང་ཡོང་གི་མི་འདུག་ཁོ་གང་ཟག་ཁོ་སུ་སུ་ཁོ་པར་ཊི་གཅིག་ནང་ལ་ཆོལ་ཁ་འདྲ་མིན་སྣ་ཚོགས་ཡོང་ཆོག་ཆོས་བརྒྱུད་འདྲ་མིན་སྣ་ཚོགས་ཡོང་ཆོག་གི་རེད། ག་རེ་ནས་ཡོང་གི་རེད་བ། སྐབས་འགའ་རེ་ངས་འདིར་ལབ་ཀྱི་ཡོད། རེད། གང་ཅི་ཆོལ་ཁ་གསུམ་འདི་ལ་རྨ་ཁ་མེད་པ་ཅིག་བཟོ་དགོས་དཔེ་གལ་ཆེན་པོ་རེད། ད་ལྟ་འདི་ད་ལྟ་ང་ཚོ་བར་ལམ་ཕྱིན་ནས་ད་2016འདི་རེད་ཕྱིན་ད་འདི་ཞེ་པོ་ཆེན་པོ་ཆགས་སོང་ཨ། ཆོལ་ཁ་འདི་རེད་བ། ཆོལ་ཁ་གི་འདི་དཔེ་རྨ་ཁ་ཆེན་པོ་ཆགས་སོང་ཨ། འདི་ང་ཚོ་སུ་གང་ལ་ཕན་ཐོགས་ཡ་མེད་རྒྱུ་རེད། སྐུ་ངོ་འདི་ བོད་པ་ཚོ་ང་བོད་པ་ཡིན་ཟེར་ཡ་ཅིག་བཟོ་ཐུབ་ན་ཡག་པོ་རེད། འདི་ཤུགས་ཆེན་པོ་ཡོད་འགྲོ། སྐུ་ངོ་སུ་དེ་འདྲས་གཟིགས་ཀྱི་ཡོད་ན། བཟོས་ཡོང་གི་འདུག་བ། བཟོ་གི་འདུག་འགྲོ་གི་འདུག་བྱེད་ཀྱི་འདུག་ད་མཐོང་གི་འདུག་འདི་ང་ཚོ་མི་ལ་ལབ་ཀྱི་འདུག་བྱེད་ཀྱི་ཡོད་མ་རེད་འདུག་སོ་སོ་བྱེད་ཀྱི་འདུག་ང་རང་གི་དེ་འདྲ་གཅིག་ནི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས་ཡིན་འགྲོ་ར། ངས་ནི་འདི་གལ་ཆེན་པོ་གོ་བ་མ་ཤེས། ངས་དངོས་གནས་དེང་གི་ཆོལ་ཁ་ཆོས་ལུགས་འདི་ཤུགས་ཆེན་པོ་འདི་ཧམ་ཡོད་རེད། ད་བར་ལམ་ཅིག་ནས་ཤུགས་ཆེན་པོ་བཟོས་སོང་། ཉི་མ་དེ་འདྲས་བྱས་ན་ཡང་དེ་འདྲས་རང་བསྡད་ཡོད་མ་རེད། ད་བར་ལམ་ཅིག་ནས་དཔེ་དེ་ག་རེ་ཟེར་དགོས་རེད། ང་ཚོ་དགྲ་ངོ་མ་འདི་འདི་ནང་ལོགས་འདི་འདྲ་ཅིག་ལ་ཡོད་པ་ནང་བཞིན་བྱས། ཕར་ཕྱོགས་ཀྱི་རྒྱ་མི་འདི་ཡིན་པ་ནང་བཞིན་བྱས། རྒྱ་ནག་གཞུང་འདི་ང་ཚོའི་དགྲ་ངོ་མ་མིན་པ་ནང་བཞིན་དཔེ་དེ་འདི་བྱེད་རུག་འདུག་ང་ཚོ། དངོས་གནས་བྱས་ན་འདིར་ས་འདི་ཕར་སྟེར་དགོས་ར། ང་ཚོ་ནང་འདི་ནང་རེད། ཁོ་ཁྱིམ་ཚང་གཅིག་རེད། ཁྱིམ་ཚང་གཅིག་ནང་ལ་སྐབས་རེ་ཐོག་སུ་མ་སུ་ཡོང་གི་རེད། ད་ཡིན་ནའི་ཁོ་ཁྱིམ་ཚང་འདི་ཁྱིམ་ཚང་རང་བྱས་གནས་དགོས་ར། འདི་བསམ་བློ་བཏང་མི་འདུག་ཁྱིམ་ཚང་ཁོ་རང་འཐོར་བཤིག་བྱས་ན་ག་རེ་བྱས་ཡོད་རེད། ག་རེ་རག་ཡོད་རེད། རེད། པར་ཊི་སིས་ཊེམ་འདྲ་བྱས་པ་ཡིན་ན་བགྲོ་གླེང་བྱས་ཡོད་རེད་བ། བགྲོ་གླེང་བྱས་ཡོད་རེད་བ། པར་ཊི་སིས་ཊེམ་ཟེར་ ཨ་ནི་མི་འདི་ཆོལ་ཁ་འདི་རེད། ཆོས་བརྒྱུད་འདི་རེད་ཟེར་ལབ་ཀྱི་མ་རེད་བ། ཡང་པར་ཊི་སིས་ཊེམ་ཟེར་བ་ཡིན་ཟེར་ན་ཁོ་ཆོལ་ཁ་གི་ངོ་ཐོག་ནས་སླེབས་ཀྱི་རེད། སླེབས་མ་རེད། སླེབས་ཀྱི་མ་རེད་བ། དེ་པར་ཊི་འདིའི་ནང་ལ་ཆོལ་ཁ་འདྲ་མིན་སྣ་ཚོགས་ཡོང་སྲིད་ཀྱི་རེད་བ། ཡིན་ནའི་དཔེར་ན་བཤད་ན་ཨ་རི་ལ་ཡིན་པ་ཡིན་ནའི་ལས་པར་ཊི་དེ་འདྲ་ཤུགས་ཆེ་གཉིས་ཡོད་རེད་བ། ཡིན་ནའི་སླེབས་སྟངས་འདི་ཁོ་ས་ཆ་འདི་རྟག་པར་ད་འདི་རང་པར་ཊི་ད་རང་རེད་ཟེར་འདུག་ཨ། ད་ང་ཚོའི་གི་འདི་བྱས་རེད། གལ་སྲིད་ད་ངས་འདི་པར་ཊི་སིས་ཊེམ་ཆགས་ཀྱི་ཡོད་མེད་ཧ་མ་གོ་ད། གལ་སྲིད་བཟོ་གི་ཡོད་ན་འདི་འདྲ་ཧོལ་རྒྱུག་གནང་ཡོད་མ་རེད། ད་ལྟ་ཡོད་བསྡད་པའི་མང་གཙོའི་རྒྱལ་ཁབ་འདི་ཚོའི་ནང་ལ་སྐྱོན་གནད་ག་རེ་ག་རེ་འདུག་འདི་པར་ཊི་སིས་ཊེམ་གྱི་སྐྱོན་གནད་འདི་གི་ཚང་མ་མེད་པ་ཞིག་བཟོ་དགོས་རེད། ང་ཚོ་ལེགས་ཆ་ལེན་ཡས་ཀྱི་ང་ཚོ་ལ་གོ་སྐབས་ཡོད་རེད་ད་ལྟ། ད་ལྟ་སྐྱོན་གནད་ཡོད་པ་འདི་གཞི་བཟུང་བྱས་ནས་འགྲོ་ན་ཨ་ནི་ད་ག་རང་རེད། ད་ལྟ་ག་བ་ག་བ་ལ་པར་ཊི་སིས་ཊེམ་ཡོད་བསྡད་རྒྱུ་ཚང་མ་ལ་སྐྱོན་གནད་ག་རེ་ག་རེ་འདུག་སྐྱོན་གནད་འདི་གིས་སྤྱི་ཚོགས་ལ་ག་རེ་སྤྲད་ཀྱི་འདུག་ཤུགས་རྐྱེན། སྐྱོན་གནད་འདི་མེད་པ་བཟོ་ཡ་ལ་པར་ཊི་སིས་ཊེམ་ཡིན་པ་གང་ཞིག་ལ་ག་རེ་བྱས་འདུག་ང་ཚོས་ལབ་དགོས་ར། ད་ནམ་རྒྱུན་ཅིག་ཆབ་སྲིད་ཐད་སྐད་བཤད་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལམ་ལུགས་མང་པོ་ཅིག་ཡོད་པའི་ནང་ཆབ་སྲིད་ཀྱི་ལམ་ལུགས་མང་པོ་ཅིག་ཡོད་པའི་ནང་ནས་ད་ཡག་ཤོས་འདི་མང་གཙོ་རེད་ཟེར་གོ་ར། མང་གཙོའི་ལམ་ལུགས་ཡིན་ནའི་མང་གཙོའི་ལམ་ལུགས་འདི་ཚད་དང་ལྡན་པ་གང་མ་རེད། འདི་ལས་སྐྱོན་གནད་མང་པོ་ཡོད་རེད་ཟེར་གོ་ར། དེ་ཙང་ད་ང་ཚོ་མང་གཙོ་གསར་ཤོས་རེད་བ། གསར་ཤོས་འདི་མང་པོ་ཅིག་ལེགས་ཆ་ལེན་ཡ་ཡོང་གི་རེད། ད་ངས་ནི་གཅིག་སྒྲུབ་བསྡད་རྒྱུ་བྱོས་ར། འདི་ཡང་ཁོ་འགྱུར་བ་བཏང་ཡ་ཁག་པོ་ཞིག་འདུག་བ། དེ་ཙང་ང་ཚོ་ད་ལྟ་ཁོ་སྒྲུབ་ཚར་རྒྱུ་འདི་ད་འགྱུར་བ་བཏང་ཡ་འདི་ཁག་པོ་ཁག་པོ་ཡོང་གི་རེད། ཡང་གསར་བ་ལེགས་ཆ་ལེན་ཡ་འདི་ང་ཚོ་ཡོང་གི་རེད་བ། ལའོ། དེ་ནི་ང་ཚོ་ཏན་ཏན་འདི་ནང་ལོགས་ལ་ཡར་མར་ཁྲིད་བྱས་བྱས་བཀའ་མོལ་མང་པོ་བྱུང་ཟེར་བ། སྐུ་ངོ་སོ་སོ་ད་ལྟ་ཕྱག་ལས་མང་པོ་གནང་བའི་བརྒྱུད་རིམ་ནང་ལོགས་ནས་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་མ་འོངས་པ་བོད་པའི་བསྟན་པ་ཆབ་སྲིད་རེད། རྩ་དོན་གྱི་ཆེད་དུ་ཡང་སྐུ་ངོ་སོ་སོའི་གི་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་མ་འོངས་པར་རེ་བ་འདྲ་བོ་ག་འདྲ་བྱེད་ཀྱི་ཡོད་ན། གཞོན་སྐྱེས་ཚོ་རེ་བ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་མ་འོངས་པ་ཁོང་ཚོ་རེད། ཁོང་ཚོ་ལ་ང་ཚོ་རེ་བ་མ་བཅོལ་བའི་ནས་འགྲོ་སའི་ལམ་ཁ་ཡོད་མ་རེད། ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་བྱས་དོན་དུ་ཡོང་མི་ཚང་མ་འགྲོ་མི་རེད། དེ་ཙང་ཁོང་ཚོ་འདི་གས་འདི་ད་ང་ཚོས་རེ་བ་བཅོལ་ས་ཁོང་ཚོ་རེད། རེ་བ་བྱེད་དགོས་ཀྱི་རེད། ཡིན་ནའི་རེ་བ་བྱས་པ་ནང་བཞིན་ཅིག་ཡོང་བ་བཟོ་ཡ་འདི་ད་རྒན་པ་ཚོའི་གི་ལས་འགན་རེད་བ། ག་འདྲས་བཟོ་དགོས་འདུག་ད་ལྟ་སྐྱོན་གནད་ག་པར་འགྲོ་གི་འདུག་ད་ལྟ་དཔེར་ན་ང་ཚོའི་གི་ང་ཉེན་ཁ་ཚ་ཤོས་འདི་སྐད་འདི་མཐོང་གི་འདུག་བོད་པའི་སྐད་འདི། སྐད་འདི་ཡི་གེ་འདི། ད་ཕྱི་རྒྱལ་ལ་ཡོང་ཡ་འདི་མང་རུ་མང་རུ་མང་རུ་འདུག་ཟེར་དུས་ཙམ་པ། ཡོང་མཁན་འདི་གི་སྤུ་གུ་འདི་གས་འདི་སློབ་གྲྭ་ག་པར་འགྲིམ་དགོས་རེད། ཁོར་ཡུག་འདི་གི་ད་རོ་ཨ་རི་ཡིན་ན་ཨ་རིའི་སློབ་གྲྭ་གཅིག་ནང་འགྲོ་དགོས་རེད། ཁེ་ན་ཌ་ཡིན་ན་ཁེ་ན་ཌ་སློབ་གྲྭ་གཅིག་ནང་འགྲོ་དགོས་རེད། དེ་མ་ཡིན་པའི་ཧྥ་རན་སི་ཡིན་ན་ཧྥ་རན་སི་སློབ་གྲྭ་གཅིག་ལ་འགྲོ་དགོས་རེད། ཨ་ནི་དེ་དང་འདི་གི་སྐད་འདི་གཙོ་བོ་ཆགས་འགྲོ་གི་རེད། བོད་པའི་སྐད་དཔེ་དེ་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་འདི་བསྒྱུར་ཐུབ་ཡ་ཡོད་རྒྱུ་སྐད་འདི་ཉམས་འགྲོ་ཡ་ཉེན་ཁ་ཡོད་རེད། དེང་སང་གང་ཅི་ཕ་ཆོས་འདི་བཤད་པའི་མཉམ་དུ་ལ་འདི་ཆོས་འདི་མ་བརླག་པ་བྱེད་དགོས་དཔེ་གལ་ཆེན་པོ་རེད། ད་འདི་བརླག་པ་ཡིན་ན་དེ་ནི་ང་ཚོ་དཔེ་དེ་ཞེ་པོ་ཅིག་བརླག་པ། ད་བོད་ཀྱི་སྐད་དེ་ཡི་གེ་འདི་བརླག་ན། ཨ་ནི་མཇུག་མ་ང་ཚོས་ཡང་བསྐྱར་གསོ་ཐུབ་ཡ་དེ་ཡང་ལོ་མང་པོ་འགོར་ཡ་རེད། ཐུབ་ཀྱི་ཡོད་མེད་གང་ཤེས། ད་ཐུབ་པ་ཡིན་ནའི་དཔེ་ལོ་མང་པོ་འགོར་ཡ་ཆགས་ཀྱི་རེད། དེང་སང་འདི་འདྲའི་ཅིག་མ་ཡོང་བ་བཟོ་ཡ་དེ་ད་ད་ལྟ་ང་ཚོས་དོགས་ཟོན་བྱེད་དགོས་ཡ་དེ་དཔེ་ག་རེ་བྱེད་དགོས་འདུག་ད་འདི་མ་བརླག་ཡ་ཆེད་དུ་ང་ཚོ་གཙོ་བོ་འདི་ད་ང་ཚོ་འགན་འཁྲི་ས་དེ་ད་ཤེས་རིག་ལས་ཁུངས་ལ་ཁག་ཅིག་རེད་བ། ད་ཤེས་རིག་ལས་ཁུངས་གཅིག་པོ་གིས་ཡོང་མ་རེད་བ། ད་ཅིག་ང་རང་ཚོ་སྤྱི་ཚོགས་ཁོ་རང་གི་ནང་ད་ཤེས་ཡོན་སྡེ་ཚན་ག་ཚོད་ཡོད་རེད། དེ་ཚོས་གིས་ག་རེ་བྱེད་དགོས་རེད། ཕ་མ་ཚོས་ག་རེ་བྱེད་དགོས་རེད་ལ་སོགས་པ། འདི་མ་བྱས་པ་ཡིན་ན་ད་ང་ཚོ་ད་ལྟ་ ད་ད་ལྟ་མཐོང་ཡོང་འདུག་ང་རང་ཚོ། དཔེར་ན་མཛད་སྒོ་ཅིག་ཚུགས་པ་ཡིན་ནའི་གཞོན་སྐྱེས་དེ་ཚོའི་ནང་ལ་བོད་སྐད་ཏག་ཏག་རྒྱབ་ཐུབ་མཁན་ག་ཚོད་ཞིག་འདུག་བོད་སྐད་མ་ཡིན་པ་ད་ལྟ་སོ་སོའི་གནས་སའི་རྒྱལ་ཁབ་འདི་གི་སྐད་རྒྱག་མཁན་འདི་ག་ཚོད་ཡོང་གི་འདུག་རེད་བ། དེ་ནས་ང་ཚོ་རྩིས་ཅིག་ད་ལྟ་སྐོར་ཐུབ་ཡ་འགྲོ་ཤོག་རེད། དེ་ཚོ་ད་འདི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ད་གཙོ་བོ་ད་སྐད་དེ་ཡི་གེ་ཨ་ནི་ཆོས་རིག་གཞུང་ད་ཟས་སྦྱོར་བ་དེ་ཚོ་ད་གོ་ཡོང་དགོས་ར་མཉམ་དུ། ང་ཚོའི་དེ་འདྲ་ཁོང་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་ལེ་ཚན་བྱོས་ར། དེའི་མིང་ལ་དེ་འདྲ་aha moment ཟེར་གྱི། ང་ཚོ་སོ་སོའི་མི་ཚེ་ནང་ལོགས་ལ་ད་སོ་སོ་དངོས་གནས་དགའ་བ་སྐྱེ་དགོས་སྤོབས་པ་བྱེད་དགོས་དེ་འདྲའི་གནས་ཚུལ་སུ་དང་སུ་ཡིན་དེ་མི་ཚེ་ནང་ལ་ཡོང་གི་ཡོད་རེད་བ། སྐུ་ངོ་སོ་སོའི་མི་ཚེ་ནང་ལོགས་ལ་ད་ཉམས་མྱོང་མང་པོ་བསགས་ཡ་དེ་འདྲའི་གི་ཐོག་ནས་ཡང་སོ་སོ་ལ་སྒེར་གྱི་aha moment འདྲ་ག་རེ་བརྩིས་གནང་གི་ཡོད། ང་སྐབས་10པའི་སྤྱི་འཐུས་བྱས་པའི་སྐབས་ལ་ལྷ་ས་ལ་དྲག་པོའི་ཁྲིམས་གཞི་བཏང་ཡོད་རེད། མར་ཤལ་ལོ་བཏང་ཡོད་རེད། དེ་དུས་ང་ཚོ་ཕལ་ཆེར་ཟླ་བ་གཉིས་དང་ཕྱེད་ཀ་རེ་ག་རེ་ཅིག་ལྡི་ལི་ལ་ལས་འགུལ་བརྩམས་པ་རེད། ཟས་བཅད་ངོ་རྒོལ་རྒྱུན་མཐུད་ནས། དེ་འདྲའི་ལས་འགུལ་བརྩམས་བསྡད་པའི་དུས་ཚོད་ལ། ཨ་ནི་དགོང་དག་དོན་གཅོད་ལོག་ཡོང་དུས་ཙམ་པ་གསར་འགོད་པ་མང་པོ་ཞེ་པོ་ཅིག་དཔེ་དེ་བྲིས་ཏེ་བཤད། འདི་སྔོན་ལ་འདི་འདྲའི་གསར་འགོད་པ་ང་ཚོ་བོད་པའི་ཐོག་ལ་འདི་འདྲ་ཡོད་མ་རེད། དེང་སང་ད་ག་རུ་འདུག་ཨ། སྔོན་མ་འདི་འདྲ་ཡོད་མ་རེད། གསར་འགོད་པ་འདི་འདྲ་ཡོང་གི་མ་རེད། གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཏེ་ཤག་ག་རེ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་རག་རེད། ད་འདི་ང་ཚོ་འདི་སྔོན་ལ་ངས་ཧ་གོ་མེད། ནོ་བེལ་ཞི་བདེ། འདིའི་སྐབས་ལ་ང་ཚོ་ཧ་མ་གོ་མཁན་མང་པོ་ཡིན་ས་རེད། དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་ལ་ད་མཛད་སྒོ་ཚོགས་པའི་སྐབས་ལ་དག་ཆ་འདྲ་མིན་སྣ་ཚོགས་འབྲི་མཁན་འདུག་ཨ་ནི་འདི་ནས་འདི་འདྲ་ཞིག་རག་ཡོང་དུས་ད་ཅིག་མི་ཚོ་གསར་འགོད་པ་ཚོས་ཅིག་ལབ་ཡོང་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ཅིག་ཧ་གོ་གི་འདུག་ཨོ་ད་འདི་ཨ་ནི་དམིགས་བསལ་གྱི་ཚོར་བ་མ་འདྲ་ཞིག་ཨ་ནི་འདི་ནས་ང་ཚོ་རྦད་དེ་ཅིག་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་འགྱུར་བ་ཞེ་པོ་ཅིག་ཐེབས་སོང་བསམ་གྱི་འདུག་ཨ་ནི་སྤྱི་ཡོངས་ཁོ་རང་གི་ན་འདིའི་སྐབས་ལ་ད་ང་ཚོ་རྡ་རམ་ས་ལ་ལ་མཛད་སྒོ་དཔེ་རབ་དང་རིམ་པ་ཞུ་གནང་རེད། སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་དཔེ་སྐྱེ་སྒོ་མང་པོ་བཙུགས་ཡ་གཞིས་ཆགས་ཁག་ནས་སྐུ་ཚབ་ཕེབས་ཡ་ལ་སོགས་མང་པོ་ཞིག་བྱུང་བ་རེད། གང་ཅི་འདིའི་སྐབས་ལ་ཅིག་འདིའི་སྔོན་ལ་ང་ཚོས་ལས་འགུལ་བརྩམས་པའི་སྐབས་ཀྱི་བྱེད་སྟངས་བྱུང་བ་ད་འདིའི་སྐབས་ལ་ཚོར་བ་བྱུང་བ་མ་འདྲ་བྱུང་། དེ་ང་ཚོ་སྐབས་འགའ་ལ་ང་ཚོས་ལས་འགུལ་ཁྱད་མཚར་པོ་དེ་རེད་ཡ། ད་འདི་ཅིག་མི་གཅིག་སླེབས་ནས་ཨ་ནི་ཁོ་ལ་དངུལ་སྤྲད་ནས་ཁོས་མི་སྐོང་བཅུག་ཡ་སོགས་དེ་འདྲ་བྱེད་མྱོང་དང་། ལས་འགུལ་དེ་འདྲ་བྱེད་མྱོང་རེད། དེ་འདྲའི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལ་ཡང་བསྟན་བཤིག་ཚ་བོ་དེ་འདྲའི་ཏན་ཏན་མང་པོ་བྱུང་ཡོད་བསམ་གྱི་འདུག་ཨོ་བསྟན་ཚ་བོ་དེ་མང་པོ་བྱུང་ཡོད་རེད། དེ་འདྲའི་ཡང་དཔེ་མཚོན་དང་སྦྲགས་ཏེ་གཅིག་གཉིས་གསུངས་ན། ད་དེ་འདྲའི་ང་ཚོ་དེའི་སྐབས་ལ་ད་ང་ཚོ་འདི་རུ་བོད་དོན་ཐོག་ལ་ཞེ་པོ་ཅིག་དོ་སྣང་བྱེད་མཁན་ཉུང་ཉུང་རེད། ད་སྐུ་མདུན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་མ་གནང་གི་སྔོན་ལ་ང་ཚོ་ཞེ་པོ་ཅིག་འདི་གནང་མི་འདི་ཅིག་གསར་འགོད་པ་ཡིན་ནའི་རེད། ཚང་མས་ཞེ་པོ་ཅིག་འདི་མི་འདུག་ཨ། ཨ་ནི་ཅིག་ལས་འགུལ་ཅིག་བརྩམས་པ་ཡིན་ནའི་ཅིག་ད་ཆོས་ལུགས་ཀྱི་མཐུན་འབྲེལ་ཟེར་ཡང་ཅིག་ལས་ཀ་འགྲོ་ས་འདུག་འདྲ་བོ་ཁྱད་མཚར་པོ་དེ་འདྲ་ལས་ཡང་ཅིག་ཁྱད་མཚར་པོ་དེ་འདྲ་ཡོད། ད་ཅིག་འདྲ་མིན་སྣ་ཚོགས་ཐུག་གི་རེད། མི་ཁྱད་མཚར་པོ་དེ་འདྲ་ཐུག་གི་རེད། དེ་འདྲ་དེ་འདྲ་ཡོང་གི་རེད། ཨ་ནི་ཡང་ཅིག་གསར་འགོད་པ་དེ་ཚོ་སྤྲད་དེ་ཡང་མི་གཅིག་ལ་ཅིག་དངུལ་འདྲ་བོ་སྤྲད་ནས་ཁོས་ཀྱི་བརྒྱུད་ནས་བྱེད་དགོས། ཨ་ནི་ཅིག་ལག་པ་དེ་ལག་པ་བརྐྱངས་ཟེར་དང་དེ་འདྲའི་གཏམ་བརྗོད་འཁྲབ་དགོས་ཡ་ལ་སོགས་པ་ཅིག་པར་ཚགས་པར་ནང་པར་ཞིག་སྟོན་དགོས་ར། དེ་འདྲ་ཡོང་གི་འདུག་ད་འདི་འདྲ་བོ་དེ་འདྲ་མང་པོ་ཡོང་གི་རེད་ད། ཡང་ད་དེ་རིང་ཁ་སང་འདྲ་བོ་བྱས་ན་ཡང་ཅིག་བརྒྱུད་ལམ་དེ་ཚོའི་ཐོག་དཀའ་ངལ་གང་ཡོང་གི་མི་འདུག་ད་ཡིན་ནའི་ང་ཚོ་འདོན་དགོས་དེ་དཔེ་གལ་ཆེན་པོ་ཞིག་ད་ང་ཚོ་སྤྱི་འཐུས་ད་བར་ལམ་ཅིག་ནས་ང་ཚོ་ཞུ་གཏུག་ལས་འགུལ་ཅིག་བྱེད་དགོས་དེ་ཚོ་གནད་འགག་ཆེན་པོ་ཞིག་གང་ཡིན་ཟེར་ན། རྒྱ་གར་གྱི་ཆབ་སྲིད་ད་ས་གནས་སོ་སོའི་གི་ཆབ་སྲིད་པ་མང་པོ་ང་ཚོ་རྒྱ་གར་བསྡད་བསྡད་ར། བོད་པའི་གི་གནས་ཚུལ་དེ་ཤེས་མཁན་མ་ཤེས་མཁན་མང་པོ་འདུག་ད། རེད། ཨོ། ཅིག་མི་ནི་སི་ཊར་ཡིན་ནའི་ད་ཅིག་བློན་ཆེན་འདྲ་པོ་དེ་འདྲ་ཡིན་ནའི་དེ་འདྲ་ཤེས་ཀྱི་མི་འདུག་དང་པོ་ང་ཚོས་ད་དཔེར་ན་ང་འདྲ་བོ་བྱས་ན་སྐབས་འགར་ཚོགས་གཙོ་ཡིན་ཟེར་འགྲོ་བ་རེད། སྐབས་འགར་ཚོགས་གཙོ་ཟུར་པ་ཡིན་ཟེར་འགྲོ་བ་རེད། དེ་ཚོ་དང་པོ་ཤོག་སྤེལ་ལམ་སང་ཐུག་བཅུག་དཔེ་འཇིགས་ཀྱི་འདུག་ཨ་ནི་དགའ་རོགས་བྱས་ནས་བོད་ནང་གི་དཀའ་ངལ་དེ་ཤེས་དུས་ཙམ་པ་ཨ་ནི་ཁོང་ཚོས་ཡ་ཁྱེད་རང་དཔེ་དེ་ད་ཡིན་པའི་ཚོགས་གཙོ་ཟུར་པ་ཡིན་ཟེར་གྱི་འདུག་ཚོགས་གཙོ་ཡིན་ལབ་དུས་ད་ལྟ་བོད་ནང་དཀའ་ངལ་དེ་ཨ་ནི་ཁྱེད་རང་ག་འདྲས་སླེབས་ཟེར། ད་མགོ་ནས་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་ལ་འགྲེལ་བཤད་རྒྱག་པར་དེ་འདྲས་ང་ཚོ་རྒྱ་མིས་ཀྱི་བོད་འདི་དཔེ་ཁྲིམས་འགལ་གྱི་བཙན་བཟུང་བྱས་པ་ང་ཚོའི་གཞུང་འདི་འདྲས་ཅིག་ཡོད་པ་ལ་སོགས་པ་འདི་ད་འདི་གོ་འདུག་འདི་འགྲེལ་བཤད་རྒྱག་མཁན་འདི་ཅིག་ཚང་མའི་གི་ཨམ་ཅོག་ནང་སླེབས་པ་བཟོ་དགོས་འདུག་འདི་ངས་ཀྱི་ནམ་རྒྱུན་ལབ་ཀྱི་ཡོད། ད་སྤྱི་འཐུས་ལྷན་ཚོགས་འདྲ་བོ་བྱས་ན་ཁོ་ཅིག་མངའ་སྡེའི་གི་གྲོས་ཚོགས་རེད། མངའ་སྡེའི་བློན་པོ་རེད། མངའ་སྡེ་དབུས་ཀྱི་གྲོས་ཚོགས་མངའ་སྡེ་ཚོ་དང་ཡང་སྲིད་ཐུག་དགོས། ཨ་ནི་གཞོན་ནུ་ལྷན་ཚོགས་འདྲ་བོ་བྱས་ན་ངས་འདྲ་བོ་བྱས་ན་འདི་བསམ་གྱི་ཡོད། ཀོ་ལེཇ་ཡོངས་རྫོགས་ལ། ཀོ་ལེཇ་ནང་གི་སློབ་ཕྲུག་འདི་གས་འདི་མ་འོངས་པའི་དཔོན་པོ་རེད་ཁོང་ཚོ། གང་ཅི་འདི་ནང་ཚང་མ་དཔོན་པོ་ཆགས་ཀྱི་མ་རེད། གང་ཅི་རྒྱ་གར་གྱི་མ་འོངས་པའི་དཔོན་པོ་དེ་ཚོ་འདི་ནས་ཡོང་ཡ་རེད། ད་ལྟ་ཁོང་ཚོས་སློབ་སྦྱོང་བྱས་པའི་དུས་ཚོད་ནས་ཁོང་ཚོའི་ཨམ་ཅོག་ནང་བླུགས་ནས་འདི་བྱས་པས་ན་མ་འོངས་པ་ལ་འགྲེལ་བཤད་གསར་པ་རྒྱབ་དགོས་ཡ་གང་ཡང་ཡོད་མ་རེད། དེ་ཚོ་འོ་འདི་མཐོང་གི་ཡོད། འདི་ཚོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ནའོ། ནའོ། འདུག་སེ་བྱས་ང་ཚོ་འདི་ནང་ལོགས་ལ་ཚུད་པ་དང་མ་ཚུད་པ་མང་པོ་བྱུང་སོང་ར། ང་ཚོའི་གི་ཨ་ཧ་མོ་མེན་ཊི་འདི་གི་འོག་ལ་ཚིག་གསུམ་བརྗོད་རེད། རྨི་ལམ་རེ་བ་འཆར་སྣང་ཟེར་བྱས། Dream, Hope, Ideas ཟེར་བྱས། སྐུ་ངོ་སོ་སོའི་གི་ཡང་ཅིག་ད་རྨི་ལམ་འདྲ་ཅིག་ད་ལྟ་ལྷག་བསྡད་པ་རེ་བ་བྱས། དེ་འདྲའི་ག་རེ་ཡིན་ན། ད་རྨི་ལམ་ཟེར་ནའི་རེད། རེ་བ་ཟེར་ནའི་རེད། འཆར་སྣང་ཟེར་ནའི་རེད། འདི་གཞིས་བྱེས་མཉམ་འཛོམས་ཡོང་ཡས། བོད་རྒྱལ་ཁབ་དེ་བོད་མིས་ཀྱི་འཛིན་སྐྱོང་བྱས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ལ་སོགས་པ་འདི་གས་དེ་བོད་མི་རང་ལ་དབང་ཆ་ཡོད་པའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡས་བྱུང་ན་འདི་མཐའ་མ་རེད་གསུངས་འདུག་ད་ག་རང་། དེ་ལྷག་ཅིག་ཡོད་མ་རེད་གསུངས་འདུག་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། སོ་སོ་སྒེར་གྱི་ཐོག་ནས། སྒེར་གྱི་ཐོག་ནས་ད་ལོ་ཡར་སླེབས་དུས་ཆོས་ར་བྱས་དེ་ནས་དེ་ཡག་གི་རེད་གསུངས་འདུག་རེད། དེ་གི་མཐའ་མ་ཡང་ང་ཚོ་གསན་གཟིགས་གནང་མཁན་ཚོ་ལ་སྐུ་ངོའི་ངོས་ནས་ཡང་མཐའ་མ་གཅིག་གསུང་ཡ་ཡོད་ན། ད་གསན་གཟིགས་གནང་མཁན་ཚང་མ་གིས་དོན་ངོ་མའི་ཐོག་ནས་ང་ཚོ་ད་ལས་ཀྱི་དབང་གིས་ཟེར་ནས་རེད། བོད་མི་རིགས་ལ་སྐྱེས་བསྡད་ཡོད་རེད། ད་ང་ཚོ་བོད་པ་ལྟ་མཁན་ད་གཟིགས་མཁན་བོད་པ་ཚོ་ཡིན་ན་ད་ཡང་འདི་མ་ཡིན་པ་ཡོད་རྒྱུ་རེད་པ། དེང་སང་བོད་རྒྱལ་ཁབ་དང་བོད་མི་རིགས་འདི་ད་ཡག་པོ་བྱུང་བས། བོད་མི་རིགས་ཀྱི་འཐབ་རྩོད་འདི་ཚད་དང་ལྡན་པ་ནུས་ཤུགས་ཡོད་བསྡད་པ་ཅིག་བཟོ་ཡས་ཀྱི་ཆེད་དུ་ང་ཚོ་དུས་ཚོད་བཏང་དགོས་ཀྱི་འདུག་སོ་སོ་གི་ད་ནུས་པ་ག་རེ་བཏོན་ནས་བཏོན་ཡས་དུས་ལ་བབ་ཤག་བསམ་གྱི་འདུག་མ་གཏོགས་པའི་ཅིག་ཁོ་གཅིག་རེད། མོ་གཅིག་རེད། གཉིས་གསུམ་རེད། འདི་ལབ་ནས་དུས་ཚོད་བསྐྱལ་བས་ན་རང་གི་དུས་ཚོད་འཕྲོ་བརླག་བཏང་དགོས་རེད། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་དུས་ཚོད་འདི་འཕྲོ་བརླག་བཏང་དགོས་རེད། ཚང་མ་འཕྲོ་བརླག་བཏང་དགོས་རེད། དེང་སང་དུས་ཚོད་ཆུད་ཟོས་མ་བཏང་བྱས་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རླབས་ཆེན་གྱི་བྱ་བ་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་དང་དེ་ཚོའི་ཐོག་ལ་ལས་ཀ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས། ལགས་སོ། ཐུགས་རྗེ་གནང་། དེ་རིང་སྤྱིར་བཏང་ཕྱི་ལོགས་ལ་གངས་བབས། ཐག་རིང་པོ་ཞིག་ཁྲིད་དགོས་བྱུང་སོང་། དེ་འདྲའི་གི་ཐོག་ནས་འདི་གཟབ་རྒྱས་བཟོས་ཏེ་བྱས་ནས་ཁོང་དུས་ཚོད་བཏང་གནང་ང་ཚོ་མཉམ་དུ་འདུག་སེ་བྱས། སེམས་སེམས་ལ་བཀའ་མོལ་ལྷུག་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། ཐུགས་རྗེ་ཆེ། ས་ཆ་གསར་པ་ཞིག་སླེབས་སོང་། ལག་པ་སྟོང་པ་མིན་ཟེར་འདི་ཅི་ཡོད་རོ། ཨ་ལས་འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ང་ཚོ་འདུག་སེ་བསམ་བཞག་ན་མ་རེད། འོ་ཡ་ཡ། ལགས་སོ། ལྷག་པ་དེ་འདྲ་བྱུང་མ་ས། གཞན་དག་ལྷག་པ་ད་མང་པོ་ཡོད། ད་མི་གཅིག་ད་ཡིན་ནའི་འདི་འདྲ་རེད། སྐུ་ངོ་ཡང་མང་པོ་གསུང་གི་འདུག་འདི་ནང་ལོགས་ལ། མང་པོ་ཅིག་བརྗེད་འགྲོ་རེད། དྲི་བ་སླེབས་ན་ཨ་ལན་ཡོང་གི་འདུག་ཨ། རེད། མང་པོ་ཅིག